དེ་རེད་དེ་ད་ཅི་རོ་ངས་ད་ཅི་འདུག་བྱས་དེ་རྒྱུ་མཚན་ག་ལབ་ན་སྐུ་མདུན་སྐུ་པར་ཅིག་མ་མཐོང་ན་འགྲོ་བསམ་རེད་ད། འདི་འགྲོ་འདུག་ད་ག་རེ་བོད་ལ་ཝི་ཅེཊ་བརྒྱུད་ནས་སྐད་ཆ་བཤད་ཡོད་འགྲོ་འདུག་ད། ང་ནམ་རྒྱུན་ད་ག་རང་རེད་ད་ང་ད་ལྟ་དེ་སུཊ་དང་འདུག་ལ་དེ་གར་གྱི་ཡོད་རོ་སྐུ་མདུན་ག་ཅི་དང་ད་ཝི་ཅེཊ་ན་སྐད་ཆ་བཤད་རོ། ཝི་ཅེཊ་ན་སྐད་ཆ་བཤད་དེ་ཐོབ་ཐོབ་དྲན་པ་བརྗེད་འགྲོ་འདི་འདུག་ཁོ་ཚོ་སྙིང་རྗེ་ང་ཚོ་ལ་གལ་མ་ར་ཁོ་ཚོ་དཀའ་ངལ་འཕྲད་རོ། རྒྱུན་དུ་ཨ་མ་སླེབས་ཀྱི་ཡོད་རེད་དེ་ཨ་མ་ལག་པ་འཇུས་དེ་འདྲ་བྱེད་ཡོད་མ་ཡིན་ནའི་འདི་ཉིན་མོ་དེ་ལ་ངས་ཀྱི་ཨ་མ་གི་ལག་པ་ཞུ་འཇུས་ལ་དམ་པོ་བྱས་ནས་འཇུས་དེ་ལ་བློས་བཏང་གི་མི་འདུག་ལ་སོ། ཨ་ནི་ཨ་ཁུ་གི་ཁ་ཆེ་རེད་ང་དང་ཨ་མ་ང་ཚོ་ཕ་གིའི་རྩེད་མོ་རྩེ་ས་དེ་འདུག་རྩེད་མོ་རྩེ་གི་དེ་རྩེད་ཆས་དེ་འདྲ་འདུག་དེ་འདྲ་ཉོ་ས་ཡོད། ཊོའི་ཤོབ་དེ་འདྲ་འགྲོ་འགྲོ། ཨ་ནི་ད་ཨ་ཁུ་གི་ཕ་གི་དགོས་ཕ་གི་དགོས་ལ་དེ་ད་ང་ཐོབ་དེ་རོ། ཕ་གི་དགོས་ཐོབ་དེ་དེའི་བར་ལ་ཨ་ནི་ཨ་ཁུ་གི་ཨ་མ་ལ་ཡང་ད་རྒྱུག་རྒྱུག་ལ་འདུག་ཨ། དུས་ད་དེ་ཨ་མ་འགྲོ་ཚར་བ། ད་ང་ཕར་འགྲོ་ནས་ནི་ཕ་གི་ལ་ད་ཁ་ལོག་རེད་ང་ཚོ་གི་ཨི་ལེག་ཊྲིག་པོལ་ཡོད་གློག་དེ་འདྲའི་ཤིང་ག་ཅིག་བཟོ་རྒྱུ་ཞིག་ཡོད་ས་རེད་རེད་བ། འདི་ག་ལ་ང་དུ་ཟ་བྱས་ནི་ཨ་མ་ཨ་མ་ལ་ནི་སྐད་ཞུ་རྒྱར་ད། ད་འོ་དེ་རེད་བ། ཨ་ཁུ་ཡིས་ང་དེ་སྒྲུང་འདི་ག་དུས་བཤད་ན་རེད་བ་ང་ངུ་ཡོད། དགོང་དག་མ་འདུག་ཉལ་དུས་བསམ་པ་སེམས་ནང་ག་རེ་ཚོར་ཨོ་ད་གལ་སྲིད་ང་དེ་འདྲ་ཅིག་ལངས་བ་ཡིན་ན་ད། བོད་ལ་འགྲོ་ཡ་རྨི་ལམ་འཆར་བ། ད་བློས་བཏང་མང་པོ་བྱས་བ་རེད་བ། ནམ་རྒྱུན་ནས་ཅིག་ཏིས་ཏིས་ཡོད་རེད་ད་ངས་དེ་ནི་མ་གསལ་བོ་གསལ་བོ་བཤད་ན་ཡག་པོ་མི་འདུག་རེད་བ། ཡིན་ནའི་ད་སོ་སོ་ལ་དཀའ་ངལ་དེ་འདྲ་མང་པོ་ཅིག་ཡོད་བསྡད་པ་རེད། དེ་ནི་ད་དེ་འདྲ་ཅིག་ལ་ལངས་དུས་བསམ་པ་ད་དེ་ལས་དཀའ་ལས་མང་བ་ཆགས་འགྲོ་གི་ཡོད་རེད་བ། དེ་ནི་ད་དེ་འདྲ་གི་བསམ་བློ་མང་པོ་བཏང་། དེ་ནས་སང་ཉིན་དེ་ལ་ནི་ཨ་ཁུ་མཉམ་སྐད་བཤད་དུས་བསམ་པ་ཨ་ཁུ་ག་ལ་རེད། ད་ཁྱེད་རང་ཆེན་པོ་བྱེད་ཀྱི་ཡོད་རེད་ལས་ཀ་ཆེན་པོ། བོད་རྒྱལ་ཁབ་དང་མི་རིགས་དང་དེ་འདྲ་གི་བསམ་བློ་བཏང་གི་ཡོད་རེད། ད་དེ་ནི་ཆུང་ཙག་ཆུང་ཙག་དེ་འདྲ་གི་རིགས་དེ་ཚོ་བློས་བཏང་བྱས་རེད། དེ་ནི་ད་སོ་སོ་གི་ཅིག་ག་ཚོད་གཟུགས་པོ། ད་མགོ་སྐྲ་ནས་ཕྱིན་ནས་རྐང་པ་སེན་མོ་བར་དུ་བོད་ཁྱིམ་དང་དེ་སྐུ་མདུན་གྱི་བཀའ་དྲིན་ལ་བརྟེན་ནས་འཚར་ལོངས་བྱུང་ཡོད་རེད། ད་བཀའ་དྲིན་ཆེ་གི་སོ་སོ་གི་ཅིག་ག་ཚོད་རེད་ད་དུས་ལ་བབ་ཤག་འགྲོ། ང་གདེང་ཚོད་ག་རེ་ཡོད་ལབ་ན་རེད་བ་ངས་ཕན་མ་ཐོགས་ན་གནོད་ཀྱི་མ་རེད། རེད་བ། ཨ་ནི་ཅིག་གལ་སྲིད་ཁེ་སོང་ན་རེད་བ་སེམས་པ་རྣམ་དག་ཐོག་ནས་ལས་ཀ་བྱེད་ཀྱི་རེད། ད་ལྟ་བར་དུ་བྱས་ཡིན། རེད་བ། དེ་ནི་བསམ་པ་སེམས་པ་རྣམ་དག་ཐོག་ནས་ལས་ཀ་བྱེད་ཀྱི་རེད། ཐོབ་མ་ཐོབ་ལབ་དོ་སྐད་ཆ་གཉིས་པ་ར་བྱེད་ནས་ལས་འདི་འདི་ན་འཛུལ་ཞུགས་བྱས་པ་ཙམ་གྱིས་གཞོན་སྐྱེས་ནང་ལོགས་དོ་སྣང་མ་བྱུང་བ་ཡིན་དེ་ཡོང་གི་ཡོད་ར། ཁོ་ཚོ་ལ་དོ་སྣང་ཆགས་འགྲོ་ད་དེ། ང་རྒྱབ་སྐྱོར་དང་ངེད་རང་འོས་བླུག་གི་ཡིན་ད་ལབ་ཀྱི་ར། ད་ངས་ལབ་ཀྱི་རང་འོས་བླུག་ག་ཡིན་ཐོབ་ཐང་ཡོད་མ་རེད་ལབ་ཡིན་ནའི་རྒྱབ་སྐྱོར་བྱེད་པ་ཐུགས་རྗེ་ཆེ་ལབ་ཡོད། འདི་ལས་བླུག་ཡ་ཡོད་མ་རེད་ཁ་ཅིག་བླུག་ཡ་ཡོད་མ་རེད་ཨ་ནི་ཕར་འགྲེལ་བཤད་འགྲོ་རྒྱ་ནས་འོ་གནས་སྟངས་དེ་འདྲ་དེ་རེད་སྒྲོམ་གཞི་དེ་འདྲ་རེད་ལབ་འགྲེལ་བཤད་རྒྱག་ད་དེ་ཡག་པོ་འདུག་ཅེས་དང་ག་བ་འགྲོ་ན་རེད་ད་ག་བ་འགྲོ་ན་མི་མཉམ་དུ་བདེ་པོ་འགྲོ་བྱས་དེ་དགའ་པོ་འགྲོ་ཡོད་རེད་ད། ད་དེ་རང་བཞིན་གྱིས་ཨ་འདྲ་མ་རེད་ད་འཆར་གཞི་བསྒྲིགས་ནས་འོ་ད་ངས་མི་འདི་ད་འགྲོ་ནས་ངས་འདི་བོད་དོན་སྒང་སྐད་ཆ་བཤད་དགོས་ལབ་ནས་འཆར་གཞི་དེ་འདྲ་ཡོད་མ་རེད་ད། ད་ཕར་ཅིག་འགྲོ་དཔེར་ན་གནམ་ཐང་ཡིན་ན་རེད་མེ་འཁོར་འབབ་ཚུགས་ཡིན་ན་རེད་ད་སྐད་ཆ་བཤད་ཤེས་ལ་ཨ་ནི་ངའི་མིང་འདི་ཡིན་ཨ་ནི་ང་འདི་ནས་བོད་ནས་སླེབས་ཡིན་ལབ་རེད་བ། ད་བོད་ནས་སླེབས་ཡིན་ལབ་དུས་ད་ག་ཅི་ནས་བོད་ནས་སླེབས་ཡིན་ད་དེ་ག་ད་བཤད་བ་ཁོར་ཡུག་དེ་སྔོན་མ་ཆུང་ཆུང་སྐབས་དུས་ནས་དཔེ་ཆབ་སྲིད་དང་དེ་འདྲ་སྒང་ལ་ཅིག་ག་ཚོད་རེད་སྐད་ཆ་བཤད་མཁན་དེ་འདྲ་འདི་འདུག་ང་ཆུང་ཆུང་སྐབས་དུས་ཡིན་པ་ཡིན་ན་ཅིག་རྒན་པ་རེད་འདུག་ཆབ་སྲིད་སྒང་བཤད་བསམ་པ་ཟུར་དུ་བ་ལ་ཨམ་ཅོག་འགྲོ་ཉིན་རེ་འབྱོར་བ། ད་དེ་འདྲ་ལྷ་མོ་སྐྱབས་སོ་སོ་མཐོ་སློབ་ཀྱི་སློབ་དཔོན་ཅིག་གནང་གིན་གནང་གིན་ཡང་དེ་འདྲ་ང་རང་ཚོའི་སྤྱི་ཚོགས་ནང་ལོགས་འགན་བཞེས་ཏེ་རྒྱལ་སྤྱིའི་དབུ་མའི་ལམ་ལས་འགུལ་བསྟི་གནས་ཁང་དེའི་ནང་ལོགས་ལ་ཡང་འགན་བཞེས་བསྡད་ཡོད་ར། དེ་ལོ་ག་ཚོད་སོང་ལྷ་མོ་སྐྱབས་ཨོ་རྒྱུན་རིང་པོ་གནང་སོང་། ལོ་གསུམ་ཚར་རེད་ད་ཁ་སང་ཁ་སང་འདི་སྔོན་རྡ་རམ་ས་ལ་འགྲོ་ནས་ཡང་བསྐྱར་ལོ་གསུམ། དྲང་པོ་ཞུས་ན་ངས་ལས་ཀ་བྱེད་རྒྱུ་དེ་ཚོ་ཅིག་ཞུ་ཞུ་ངས་མ་ལབ་ན་འགྲོ། ཅིག་སོ་སོའི་ངོས་ནས་གང་ཐུབ་ཐུབ་འདི་བྱེད་ཀྱི་ཡོད། གང་ཟེར་ན་འདི་ལས་ཀ་བྱེད་རྒྱུ་གང་ཟེར་ཧ་ལམ་མ་སོང་སོ་སོ་མ་འོངས་པ་སྤྱི་འཐུས་བྱེད་ཆེད་དུ་བྱེད་རྒྱུ་འགྲོ་ཆགས་འདུག་བ། དེ་ཡང་ཡག་པོ་མི་འདུག་ཁོ་ཚོ་སོང་འདུག་བ། འདི་དྲང་པོ་ཤོད་ར་ང་རང་གདེང་ཚོད་ག་རེ་ཡོད་ལབ་ན་ད་ལྟ་བར་དུ་ཅིག་འདུག་བ། དེ་འདྲ་དམིགས་བསལ་གལ་ཆེ་ཡོད་མ་རེད་ད། ད་ལབ་ཡ་འགྲོ་དམིགས་བསལ་ལྷག་ཡོད་མ་རེད་ད། རེད་བ། ལྷག་ཡོད་མ་རེད་ད་ལབ་ས་ཡིན་ནའི་ད་ང་ཡང་མི་གཅིག་པའི་ཆ་ནས་ཅིག་བོད་ནས་དང་པོ་ལས་ཆུང་ཆུང་སྐབས་དུས་འདི་འཚར་ལོངས་བྱུང་ཡོད་དུས་བསམ་པ་ཡང་མ་འདང་བ་དེ་འདྲ་ཡོད་སྲིད་རེད་ད་བརྒྱ་ཆ་100་ནས་100། ད་ལོའི་དམིགས་བསལ་གྱི་ད་ལོའི་སྤྱི་འཐུས་ཀྱི་འོས་མི་ནང་ལ་གཞོན་སྐྱེས་བཞེངས་མཁན་མང་པོ་འདུག་འདི་གནད་འགག་ཆེན་པོ་རེད་ཤག་ག་རེ་གཅིག་ནི་ད་དུས་ཚོད་ཀྱི་ཆ་ནས་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཕྱོགས་གཞན་གཅིག་ནས་འདིར་དང་ང་ཚོ་དེ་འདྲ་ཕྱི་རྒྱལ་ལ་ཡིན་པ་ཡིན་ནའི་རེད། གཞོན་སྐྱེས་མང་པོ་ཅིག་རྒྱལ་བ་རིན་པོ་ཆེ་ལ་དད་པ་གི་ཐོག་ནས་ཐག་ཉེ་བོ་ཡོད་པ་གང་ཞིག་ལ་བོད་མིའི་སྒྲིག་འཛུགས་དང་ཉི་མ་ཉི་མ་བྱ་གཞག་ནང་ལ་འབྲེལ་བ་གང་མེད་དུས་ཁོ་ཐག་རིང་རིང་རིང་འགྲོ་ཡ་གི་ཉེན་ཁ་ཞིག་འདུག་དེ་གིས་མང་པོ་ཅིག་བོད་མིའི་སྒྲིག་འཛུགས་ཡོད་པ་ཅིག་ཤེས་ཀྱི་ཡོད་ས་རེད། བྱས་ནའི་ལས་འདི་ནང་ལོགས་ལ་ཕྱག་ལས་གནང་སྟངས་འགྲོ་སྟངས་མང་པོ་ཅིག་མཁྱེན་གྱི་མི་འདུག་དེ་འདྲའི་ཐོག་ནས་ཡང་དོ་སྣང་བྱེད་གཞོན་སྐྱེས་ཚོ་བཞེངས་པའི་སྐབས་སུ་ཡང་དོ་སྣང་ཅིག་ཡོང་བསྡད་ཀྱི་འདུག་རང་བཞིན་གྱིས། ཁོ་རང་ཚོས་དོ་སྣང་བྱེད་པ་ཙམ་མ་རེད། ཁོ་རང་ཚོ་འབྲེལ་བ་ཚོར་རེད་བ། བར་དུ་ལ་ཅིག་བག་ཆགས་བཞག་ཐུབ་ས་རེད་བ། དེ་གི་བརྒྱུད་ནས་ལྷ་མོ་སྐྱབས་ཉི་མ་འདི་དེ་འདྲ་འདི་རང་ཚོ་ཡོད་པས་ན་བི་ཅིག་ཡོད་པ། ད་ན་བི་དེ་འཇུ་རྒྱ་ཡིན་ད། ད་ཀ་བ་ས་ཀྱི་བྱིན་གྱི་ཡིན། ད་དེ་ལོ་བདུན་བཏང་ལོ་བདུན། ལོ་བདུན་བཏང་རེད་ད། ད་དེ་བཏང་ནས་སྦེང་ལོར་ནས་ཕར་མའི་སུར་བར་དུ་དཔེ་མང་པོ་འགྲོ་རེད། ད་རོགས་པ་དེ་ཚོ་ཁ་ལོག་རེད། སྐྱབས་ད་སོ་སོ་སྙིང་མ་རྗེ་ན་སྦག་སྦག་སྙིང་རྗེ་མི་འདུག་ལབ་པ་རེད། འོས་བསྡུ་ནང་མཉམ་ཞུགས་བྱེད་རོགས་གནང་། དེ་ནི་སོ་སོ་ཅིག་དམངས་གཙོའི་རྒྱལ་ཁབ་ནང་ལ་ཡོད་ཀྱི་ད་འགན་འདྲ་བོ་ཅིག་རེད། ཐོབ་ཐང་ཅིག་རེད། ཨ་ནི་མཉམ་ཞུགས་གང་མང་མང་བྱེད་རོགས་གནང་ཞུ་ཡོད། ཡོད་རེད་བ་ཀ་ཏྲ། བཀྲ་ཤིས་བདེ་ལེགས་ལྷ་མོ་སྐྱབས། བཀྲ་ཤིས་བདེ་ལེགས། ད་དེ་སྐོར་ཆུ་ཚོད་ཏག་ཏག་རེ་ཞིག་ཀུན་ཅི་སོང་། ལྷ་མོ་སྐྱབས། ངས་ད་ཅི་ཝ་ཙེབ་ལ། དེ་ཁ་པར་དེ་འདུག་སེ་བྱས་ན་ག་འདྲ་ཡོད་ཟེར། དེ་འདྲ་འདི་བྱེད་དགོས་ཁེལ་ཟེར་བ། ཁ་ཤས་ཀྱིས་འདི་རྙོག་དྲ་བརྩི་གི་འདུག་ར། ང་ཞེ་པོ་རྙོག་དྲ་ཆེན་པོ་ད་མཐོང་མི་འདུག་བྱས་ནས་དེ་འདྲ་འོས་བསྡུའི་སྒྲིག་གཞི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་སྐུ་པར་དང་འབྲེལ་བ་ཡོད་པ་དང་དེ་འདྲས་གསུང་གི་འདུག་དེ་འདྲས་མཐོང་དེ་རེད་དེ་རེད་དེ། དེ་རེད་དེ། ད་ཅི་རོ་ངས་ད་ཅི་འདུག་བྱས་དེ་རྒྱུ་མཚན་ག་ལབ་ན་སྐུ་མདུན་སྐུ་པར་ཅིག་མ་མཐོང་ན་འགྲོ་བསམ་རེད་ད། དེ་ཅི་རེད། ད་ཡང་ཁ་ཤས་རྙོག་དྲ་བཟོ་དགོས་མེད་ནས་བཟོས་སྲིད་ར་ཡ། དེ་རེད་དེ་ད་ག་རང་རེད་མ་དེ་ཡང་ང་ཚོ་ཁྲིམས་དང་སྒྲིག་གཞི་ད་གཞི་བཟུང་བྱེད་འོ་ར་ད། རེད། ཚེ་འདི་ར་ཡ་ཚེ་འདི་ར། རེད། ད་ངས་དེ་ནམ་རྒྱུན་དེ་བཞག་བཞག་བར་ད་ད་ཅི་ངས་རྐང་དེ་འདི་མ་མཐོང་ཡ་ཆེད་དུ་ཕ་གི་དེ་བྱས་ཆེད་དུ་ར། ད་འདི་བྱས་བྱས། ད་འདི་གི་འདི་འགྲོ་འདུག་ད་ག་རེ་བོད་ལ་ཝི་ཅེཊ་བརྒྱུད་ནས་སྐད་ཆ་བཤད་ཡོད་འགྲོ་འདུག་ད། ང་ནམ་རྒྱུན་ད་ག་རང་རེད་ད་དོ་ང་དོ་ད་ལྟ་འདི་སུཊ་དང་དོ་ལ་འདི་གར་གྱི་ཡོད་ར་སྐུ་མདུན་ག་ཅི་དང་བོད་རྒྱལ་དར་འགྲོ་མཐོ་སློབ་ལ་འགྲོ་འདི་གར་གྱི་ཡོད་ར་མཚམས་མཚམས་ཨ་ནི་ད་དོ་ལ་ནང་ལ་མཚམས་མཚམས་སྐད་ཆ་བཤད་དུས་ཚོད་རེད་མི་འདུག་མཐོ་སློབ་ལ་དཀྱིལ་མ་དཀྱིལ་མ་ལ་ད་ཚོགས་ཐེངས་མེད་དེ་འདྲ་ག་དུས་ལྷོད་ལྷོད་བསྡད་བསྡད་རོ་ཨ་ནི་ད་ཝི་ཅེཊ་ནང་སྐད་ཆ་བཤད་རོ། ཝི་ཅེཊ་ནང་སྐད་ཆ་བཤད་དུས་ཐོབ་ཐོབ་དྲན་པ་བརྗེད་ཡ་ཅོ་འདི་འདུག་ཁོ་ཚོ་སྙིང་རྗེ་ང་ཚོ་ད་གལ་ཡོད་མ་ར་ཁོ་ཚོ་དཀའ་ངལ་ཁྲིད་རོ། རེད་རེད་རེད། སྒང་གི་སྐུ་པར་འདི་སྒང་གི་སྐུ་པར་འདི་གལ་འབྲེལ་བ་ཡོད་གལ་ཡོད་མ་ར། ཡོད་མ་རེད་ཡོད་མ་རེད་སྒང་འདི་རེད་བ་སྒང་འདི་འདི་རེད་ང་འདི་ཁྲའིསི་གི་གྷི་རེ་ཇུ་ཨེ་ཤན་རེད། ཨ་ལེ་ལེ། ཨ་ལེ། རེད་ད་ལྷ་མོ་སྐྱབས་ལྷ་མོ་སྐྱབས་ང་གཉིས་ལ་འདི་མང་པོ་འདུག་ད། སུ་ཇཱ་བྱས་ཁྱིམ་ཚང་རྔ་བ་བྱས་ཁྲའིསི་བྱས་ར། རེད་ད་དེ་འདྲའི་དུས་ཚོད་ལ་དེ་འདྲ་ག་པར་ཡོད། ད་ང་སྦེང་ལོར་རེད། སྦེང་ལོར་ད་ལྟ་དེ་MVJ College of Science and Commerce ལ་ད་ལྟ་ཕོ་རེན་སིག་བསླབ་བསྡད་ཡོད་རེད་བ། ད་དེ་རིང་ང་གཉིས་ཡོད་བ་དེ་འདྲ་བྱས་ན་ཡག་པོ་འདུག་སྤྱིར་བཏང་ད་ད་ལྟ་འོས་བསྡུ་གི་འོས་མི་ཅིག་ཆགས་དུས་ཙམ་པ་ནི་རང་ང་དེ་འབྲེལ་བ་འདྲ་བོ་བྱས་རེད་ཡོད་བ། ཡིན་ནའི་ངས་ག་རེ་བསམ་སོང་ན་དེ་རིང་དེ་གཅིག་པོ་མ་ཡིན་པ་སྤྱིར་བཏང་ནས་ངེད་ཀྱི་སློབ་ཚན་འདྲ་བོ་དང་ཡོད་རེད་བ། ད་ག་རེ་ཡིན་ན་ད་དེ་ག་ལ་ང་རང་གཉིས་ཆུང་ཆུང་སྒང་དུས་ནས་གཅིག་པ་རེད། ཁྱིམ་ཚང་གཅིག་པ་རེད། དེ་ཡིན་དུས། འདི་གི་ཅིག་ཡང་གནས་ཚུལ་འདྲ་བོ་དང་འདི་འདྲའི་སྒང་ལ་ད་མཚམས་མཚམས་ངས་དྲན་སྲིད་རེད། ཡང་དྲན་མ་སྲིད་རེད། རང་གིས་ཅིག་དྲི་བ་བཏང་ནས་ཡང་ངས་དྲན་སྲིད་པ་རེད། དེ་འདྲ་འདྲ་བོ་ཅིག་བྱས་ཨ་ནི་ངེད་ཀྱི་སློབ་ཚན་དེ་ཅིག་བྱས་ཨ་ནི་ད་ལྟ་འོས་བསྡུ་ད་འོས་མི་ཡིན་དུས་ཙམ་པ་འདི་སྒང་ལ་ཡང་དྲི་བ་འདྲ་བོ་དེ་འདྲ་བསྐུར་ན་ཨ་ནི་ཡང་དེ་ཅིག་ཁ་ལོ་རེད་འདི་ཡག་པོ་འདྲ་བོ་ཅིག་ཆགས་ས་རེད་བསམ་པ་ད་ང་རང་འོ་འདི་འདྲ་བོ་བསམ་གྱི་ཡོད་ད། རེད་ད་རང་ད་རང་། ད་ད་ཅི་ངེད་ཀྱི་དེ་དུག་ལོག་འདྲ་བོ་ཅིག་ནང་ལོགས་ཞེ་པོ་ཅིག་གོན་པ་དེ་སྦེང་ལོར་གནམ་གཤིས་གྲང་མོ་འདུག་ད། གནམ་གཤིས་གྲང་མོ་འདུག་བསྡད་བསྡད་ན་སྣ་ཁུང་དེ་འགག་ལི་འདུག་ཨ། ངས་ད་ཅི་སྦེང་ལོར་གནམ་གཤིས་སྦེང་ལོར་གནམ་གཤིས་སྤྱིར་བཏང་ཡག་པོ་མ་རེད། ཉི་མ་ང་ཚོ་སྦེང་ལོར་གནམ་གཤིས་ཡང་ཅིག་ཡོད་ཨ་ཏག་ཏག་ སྦེང་ལོར་གནམ་གཤིས་རེད་ཏག་ཏག་རེད། སྦེང་ལོར་གནམ་གཤིས་ཡག་པོ་རེད་ནས་དགུན་ཁ་ཐོག་ལ་ཏིག་ཅིག་གྲང་མོ་ཞིག་ཡོད་རེད་ཡ། ད་ལྟ་འདི་འདྲ་བོ་ཅིག་རེད། ང་ཚོ་དེ་ཡིན་ན་གངས་བབས་ཤག་ཨ་ལས། གངས་མཐོང་གི་འདུག་མཐོང་གི་ཡོད་ཀྱི་མ་རེད། གངས་བབས་ཤག་ཁ་སང་གངས་བབས་ས། ཨ་ལས། ཨ་ནི་དེ་འདྲ་ད་ལྷ་མོ་སྐྱབས་ཀྱིས་དེ་འདྲ་སློབ་ཚན་བསླབ་པའི་བྱ་བ་དེ་ཕལ་ཆེར་ང་ཚོ་བོད་པའི་ནང་ལོགས་ལ་ཞེ་པོ་ཅིག་ཉུང་ཉུང་ཡིན་ས་རེད། ད་ཡོད་པ་ཞེ་དྲག་གོ་མ་སོང་ར། ལྷ་མོ་སྐྱབས་དེ་རེད། ཕོ་རེན་སིག་འདི་ནང་ལོགས་གཙོ་བོ་ག་རེ་བསླབ་དགོས་ཀྱི་ཡོད་རེད། ད་སྤྱིར་བཏང་ད་ང་ཚོས་དེ་ཨིན་སྐད་ཐོག་ལ་ད་ལྟ་forensic science ལབ་རེད་བ། ད་བོད་སྐད་ནང་ལ་ཐ་སྙད་དུ་དམིགས་བསལ་ཅིག་འདི་རེད་ལབ་ཡ་ཅིག་ཡོད་མ་རེད། ད་ཡིན་ནའི་ད་ལྟ་ངས་ཚིག་མཛོད་ད་དེ་འདྲ་ལྟ་དུས་ཙམ་པ། མི་གསོད་ཁྲག་སྦྱོར་ར་ལག་དམར་རྩད་གཅོད་ལབ་ཡ་ད་རོགས་ར་ད་ཚན་རིག་གི་ཐོག་ནས་ལག་དམར་རྩད་གཅོད་བཏང་འགྲོ་ལབ་དགོས་ར། ད་ཡང་འདུག་བ་རྒྱ་གར་མི་དེ་ཚོ་forensic ལབ་དུས་ཙམ་པ་ཡང་ཁོ་ཚོ་གི་ལམ་སང་འོ་ར་སེམས་ནང་ལ་ཕུང་པོ་བཤའ་ཡ་གཅིག་པོ་གོ་འདུག་བ། ཕུང་པོ་བཤའ་ཡ་གཅིག་པོ་འདི་འདྲ་གོ་འདུག་ད་དེ་forensic ལབ་དུས་ཕུང་པོ་བཤའ་ཡ་གཅིག་པོ་མ་རེད་ར་བ། དཔེར་ན་བྱས་ན་ང་ཚོ་གི་criminal law དེ་འདྲ་ཡོད་རེད་ར་བ། ཁྲིམས་དང་འབྲེལ་བ་ཡོད་མཁན་དེ་འདྲ། དཔེར་ན་བྱས་ན་སྔོན་མ་ཡིན་ན་རྒྱ་གར་གྱི་ཁྲིམས་དེ་ཚོ་ཡིན་ན་ད་ལྟ་དེ་IPC ལབ་འགྲོ་ད་CrPC IA ལབ་ད་དེ་ཚོ་འགྱུར་བ་བཏང་ར་བ། BNS BNSS BSA ལབ་འགྲོ་ད་དེ་འདྲ་འགྱུར་བ་བཏང་རེད། ཁྲིམས་འབྲེལ་བ་རེད། ད་འདི་གཅིག་བྱས། དེ་ནས་སྤྱི་ཚོགས་ནང་ལོགས་ལ་ཨ་ནི་གཅིག་ཡང་ག་ཚོད་རེད། ནག་ཉེས་ནག་ཅན་པ་ནག་ཉེས་བྱེད་མཁན་དེ་ཚོ་ག་འདྲས་ཆགས་དགོས་ལབ་ཡ་ཅིག་དཔེར་ན་བྱས་ན་ནམ་རྒྱུན་ང་ཚོ་ཅིག་ཇག་པ་རེད་རྐུ་མ་རེད་ཨ་ནི་ཅིག་མི་བསད་མཁན་རེད་ལབ་དུས་ཙམ་པ་ལམ་སང་ཁོ་ར་སྡུག་ག་ཅིག་ལ་ལྟ་གི་རེད་བ། ཅི་ད་སྡུག་ག་འགྲོ་ཅི་ད་རེད་དེ་ང་ཚོས་སྡུག་ག་ལྟ་གི་རེད། ཨ་ནི་ད་criminologist རེད་བ། ང་ཚོ་ནག་ཅན་པ་གི་ཨ་ནི་ཅིག་ལྟ་སྟངས་འདྲ་བོ་དེ་ཡང་ལོགས་ཀ་ལྟ་བ་རེད། དཔེར་ན་བྱས་ན་ཨོ་ད་ཁོ་སྙིང་རྗེ་ཆུང་ཆུང་སྒང་དུས་ཁོ་ལ་ག་རེ་བྱུང་འདུག་གནས་ཚུལ་ག་རེ་བྱུང་ནས་ཁོ་དེ་འདྲ་ཆགས་ཤག་རེད་བ། དེ་འདྲས་དཔེར་ན་བྱས་ན་ཡང་ན་ཁོ་རང་ལ་རང་དབང་མེད་རྒྱུ། དཔེར་ན་བྱས་ན་ཅིག་ཀླད་པ་ད་ཐང་ཐང་མེད་རྒྱུ་ལབ་ན་ཀླད་པ་ལ་ཅིག་རྩ་དང་དེ་འདྲས་ཀྱི་དཀའ་ངལ་འཕྲད་ནས་ཁོ་དེ་འདྲས་ཆགས་འདུག་བས། ཡང་ན་ཆུང་ཆུང་སྒང་དུས་ཨ་ནི་ཅིག་ཕ་མ་གིས་གཅེས་སྐྱོང་ཡག་པོ་བྱས་མི་འདུག་བས། ཆུང་ཆུང་སྒང་དུས་ནས་ཁོར་ཡུག་གི་འཚར་ལོངས་བྱུང་ས་དེ་དཔེ་ཅིག་ག་ཚོད་རེད། ནག་ཅན་པ་དང་དེ་འདྲས་ཀྱི་ཡོད་ས་ཀྱི་ཁོར་ཡུག་ནས་འཚར་ལོངས་བྱུང་འདུག་ལབ་དེ་འདྲས་འགྲོ་ཡོད་རེད་བ། དཔེར་ན་བྱས་ན་criminology ཡོད་རེད། ད་ནང་བཞིན་forensic psychology ཡོད་རེད། Forensic entomology ལབ་ནས་ད་འབུ་སྲིན་དང་དེ་འདྲའི་སྒང་ལ་སློབ་སྦྱོང་དང་སྦྱང་དེ་འདྲ་ཡོད་རེད། ད་ཡང་མི་དེ་འདྲའི་ལབ་ཡོད་རེད་བ། ཁོ་དེ་forensic མི་གསོད་ཁྲག་སྦྱོར་དེ་འདྲའི་སྒང་ལ་འབུ་སྲིན་དེ་འདྲའི་སློབ་སྦྱོང་ག་ཅིག་སྦྱང་དགོས་ལབ་ཡོད་རེད་བ། ད་ང་ཡང་དང་པོ་དེ་འདྲའི་བསམ་སོང་། འབུ་སྲིན་བསླབ་དེ་འདྲ་བྱེད་དུས་ག་ཅིག་ནས་འབུ་དེ་འདྲའི་སྒང་ལ་སློབ་སྦྱོང་ག་ཅིག་སྦྱང་དགོས་ལབ་ཡོད་རེད་བ། ད་ང་ཚོ་forensic medicine ནང་ལ་མི་འདུག་གྲོངས་དུས་ཙམ་པ་ཡང་ང་ཚོ་གཟུགས་པོ་ཕྱི་ལོགས་ལ་རེད་བ་འགྱུར་བ་མང་པོ་ཅིག་ཐེབས་ཀྱི་ཡོད་རེད་བ། དཔེར་ན་བྱས་ན་rigor mortis, pallor mortis ལབ་ནས་ད་འགྱུར་བ་མང་པོ་ཐེབས་ཀྱི་ཡོད་རེད། ད་ཅིག་ཤ་མདོག་འགྱུར་བ་ཐེབས་ཡ་དང་དྲི་མ་ཁ་ཡ་དང་དེ་འདྲ་འགྱུར་བ་ཐེབས་ཀྱི་ཡོད་རེད་བ། དེ་ཡིན་དུས་འདི་ལ་ཡང་ཨ་ནི་འབུ་འཁོར་གྱི་ཡོད་རེད་བ། འབུ་འཁོར་དུས་ཙམ་པ་ད་འབུ་གི་ང་ཚོ་གི་life cycle ལབ་རེད་བ། life ད་དེ་ཁ་པར་ཅིག་སླེབས་འདུག་ད་ང་དེ་པར་ཡང་ངས་ད་ཅི་རོགས་པ་དེ་ཚོ་ལབ་ཡིན་པ། ང་དེ་སྐད་གྲགས་མཉམ་དུ་དེ་ཡོད་ད་དེ་རིང་ང་ཁ་པར་མ་བཏང་ལབ་ཡིན་པ། ད་ད་ལྟའི་པར་བཏང་བསྡད་འདུག་འོ་དེ་རེད་ད། ད་ལྟ་འབུ་མི་གྲོངས་ཚར་བ་དང་འབུ་འདི་འཁོར་གི་རེད་བ། འབུ་འདི་འཁོར་དུས་ཙམ་པ་འབུ་གི་ལའིཕ་སའི་ཀལ་དང་ང་ཚོ་གི་ཅིག་ག་ཚོད་རེད་ལའིཕ་སི་པེན་ཅིག་རེད་བ། མི་ཚེ་གི་ཅིག་ཚེ་ཐག་འདྲ་བོ་ཅིག་རེད་བ། འདི་དཔེ་ཁྱད་པར་ཞིག་ཡོད་རེད་བ། ང་ཚོ་ཡིན་ན་ད་ལོ་80 90 100་འདྲ་བོ་ཅིག་རེད་བ། ཁོང་ཚོ་ཡིན་ན་ད་ཐུང་ཐུང་འདྲ་བོ་ཅིག་མ་གཏོགས་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་ཁོང་ཚོ་གཟུགས་པོ་ལ་འཁོར་ནས་ཕྱིན་ནས་ད་ཨེ་ཌལ་རེད་བ། ཨེ་ཌལ་མ་ཆགས་བར་དུ་རེད་བ། དེའི་གི་ཅིག་ག་ཚོད་རེད་དུས་ཚོད་ངེས་ཅན་ཅིག་ལ་ཡང་ཁོང་ཚོ་འགྱུར་བ་ཐེབས་ཀྱི་ཡོད་རེད། ཁོང་ཚོ་གི་གཟུགས་ཅིག་ཡོད་རེད་བ། སྒོ་ང་ནས་ཕྱིན་ནས་ད་ཅིག་ཨེ་ཌལ་མ་ཆགས་བར་དུ་ཅིག་དུས་ཚོད་ངེས་ཅན་ཅིག་ལ་འགྱུར་བ་ཐེབས་ཀྱི་ཡོད། དེ་ཡིན་དུས་ཙམ་པ་ད་ང་ཚོ་མི་གྲོངས་ཚར་རྒྱུ་ཅིག་ཡིན་དུས་ཙམ་པ་ཕུང་པོ་ལ་དུས་ཞིབ་འཇུག་བྱེད་དུས་ཙམ་པ་ཡ་ཨོ་ད་འདི་ཁོ་ཤི་ནས་འདི་གམ་འགྲོ་ཤག་ལབ་ཡ་ཅིག་རེད་བ། གྲོངས་ནས་འདི་གམ་འགྲོ་ཤག་ལབ་ཡ་གི་ད་ཚོད་དཔག་འདྲ་བོ་ཅིག་རྒྱག time since death ལབ་ཡོད་རེད་བ། ད་ང་ཚོ་ཕོ་རེན་སིག་མེ་ཌི་སིན་ནང་ལོགས་ལ་time since death, cause of death རེད་བ། དེ་ཞིབ་འཇུག་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་འབུ་སྲིན་དང་དེ་འདྲ་སྒང་ལ་སློབ་སྦྱོང་བྱེད་ཀྱི་ཡོད་རེད། ད་ནང་བཞིན་ཕོ་རེན་སིག་བྷེ་ལི་སི་ཊིག་ལབ་ནས་མེ་མདའ་དང་མདེའུ་དང་འབར་རྫས་དང་དེ་འདྲ་སྒང་ལ་བྱེད་ཀྱི་ཡོད་རེད། ཕོ་རེན་སིག་ཊོག་སི་ཀོ་ལོ་ཇི་ལབ་ནས་ད་ལྟ་ནར་ཀོ་ཊིག་སི་རེད་བ། དུག་རྫས་རིགས་དེ་འདྲ་སྒང་ལ་ཞིབ་འཇུག་བྱེད་ཀྱི་ཡོད་རེད། ད་ནང་བཞིན་ཕོ་རེན་སིག་ཕི་ཛིག་སི་ཡོད་རེད། ད་ནང་བཞིན་ཕོ་རེན་སིག་དེ་སྐྱེ་དངོས་ཀྱི་ཕོ་རེན་སིག་ཡོད་རེད། དེའི་ནང་ལོགས་ལ་ང་ཚོས་ག་ཅིག་ལབ་ན་DNA ཨེ་ན་ལི་སིས་རེད་བ། རིགས་རྫས་ཡོད་རེད་བ། རིགས་རྫས་ང་ཚོས་དཔེ་བྱས་ན་ཁྲག་ཅིག་ཡོད་ན་རེད་བ། ཁ་རའིམ་སིན་དོན་རྐྱེན་བྱུང་ས་ལ་ཁྲག་ཅིག་ཡོད་ན་ཁྲག་དེ་ནས་ང་ཚོས་ཀྱི་རིགས་རྫས་འཐེན་སྦྱོར་བྱས་རེད་བ། འདི་ཨ་ནི་ད་སས་པེག་ལབ་ནས་དོགས་པ་ཟ་ས་གི་མི་ཡོད་རེད་བ། འདི་ནས་ཨ་ནི་ང་ཚོས་ཁྲག་དེ་འཐེན་ནས་ཨ་ནི་གཉིས་ཀ་ཕར་ཚུར་རིགས་རྫས་ཨ་ནི་མཐུན་གྱི་འདུག་མི་འདུག་ལྟ་ཡ་ཅིག་ཡོད་རེད་བ། དེ་འདྲ་ཡོད་རེད། ད་ནང་བཞིན་ད་ང་ཚོ་གི་ད་བྷའི་ལོ་ཇི་ཀལ་སེམ་པལ་སི་དེ་སྐྱེ་དངོས་དང་འབྲེལ་བ་ཡོད་རྒྱུ་གི་ད་རྫས་དེ་འདྲ་ཡོད་རེད། དཔེར་ན་བྱས་ན་སེ་མེན་ལབ་ན་རེད་བ། ང་ཚོ་གི་ཕོ་མཚན་དེ་ཡོད་རེད་བ། དེ་ཡོད་རེད། ཁུ་བ་ཡོད་རེད། ད་ནང་བཞིན་ཁྲག་ཡོད་རེད། ད་ནང་བཞིན་ང་ཚོ་གི་ཁྱིམ་དུ་དཔེར་ན་བྱས་ན་ངེད་ཀྱི་དེ་ཕོ་བ་དེ་འདུག་བཏུང་བ་ཡིན་ན་རེད་བ། དེ་ལ་ངེད་ཀྱི་DNA ཡོད་རེད་བ། ད་ནང་བཞིན་ང་ཚོ་གི་ག་རེ་བ་ལག་པ་ག་བ་ལག་པ་འཆང་བ་ཡིན་ན་ཚང་མ་ལ་ང་ཚོ་གི་རིགས་རྫས་དེ་འགྲིག་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་འདིའི་བརྒྱུད་ནས་ནི་ཡང་ཅིག་ང་ཚོ་ནག་ཅན་པ་འཛིན་བཟུང་བྱས་འདུག་དང་ནག་ཅན་པ་རྩད་གཅོད་བྱས་ཡོད་རེད་བ། དེ་ཡོད་རེད། ཕོ་རེན་སིག་ད་འདི་ད་ཅིག་ག་རེ་སློབ་ཚན་ནི་ཨིན་ཊར་ཌི་སི་པི་ལི་ནེ་རི་ལབ་ཡ་ཅིག་རེད་བ། ནང་ལོགས་ལ་ཅིག་སབ་ཇེག་གཅིག་མེད་པ། སབ་ཇེག་ནང་ལ་ཡ་ད་འདྲ་མི་འདྲ་ཡོད་རེད་ལབ་ཡ་ཅིག་རེད་བ། འདི་རེད། ད་ད་ལྟ་ངེད་ཀྱིས་ལབ་ཡ་དེ་ག་ལབ་ཀྱི་ཡོད་ལབ་ན་ཕོ་རེན་སིག་ཁི་རི་མི་ནོ་ལོ་ཇི་ལབ་ཀྱི་ཡོད་རེད། ནག་ཅན་པ་དེ་ག་ཅིག་ལབ་ཀྱི་ཡོད་རེད། ཨིན་སི་ཊུ་མེན་ཊེ་ཤན་ལབ་ནས་ད་ང་ཚོ་གི་རྫས་དང་དེ་འདྲ་ཞིབ་འཇུག་བྱེད་ཡ་གི་ཅིག་ག་ཚོད་འཕྲུལ་ཆས་དེ་འདྲ་ཡོད་རེད་བ། འཕྲུལ་ཆས་དེ་འདྲའི་ནང་ལོགས་ཀྱི་ད་ལས་ཀ་ག་རེ་བྱེད་དགོས་མེད་ལབ་དང་དེ་འདྲ་EMR གི་ལབ་དང་དེ་འདྲ་ཨ་ནི་ཅིག་ང་ཚོ་གི་རྫས་དང་དེ་འདྲའི་ནང་ལོགས་ལ་ག་རེ་འདུག་མི་འདུག་དཔེར་ན་དཀར་པོ་ཅིག་ཡོད་ན་འདི་དཀར་པོ་དེ་ཚྭ་རེད་པས། ཡང་ན་ཀོ་ཀེན་ལབ་ནས་ང་ཚོ་གི་དུག་རྫས་དེ་འདྲ་བས་ལབ་ནས་ཞིབ་འཇུག་བྱེད་དགོས་རེད་བ། ད་འདི་ཡི་ག་ཚོད་རེད། ནང་ལོགས་འཕྲུལ་ཆས་ཀྱི་ལས་ཀ་བྱེད་སྟངས་འདྲ་བོ་དེ་འདྲ་ལབ་ཀྱི་ཡོད་རེད། འོ་དེ་འདྲ་རེད། རེད། འདི་བསླབ་ས་འདི་ཚང་མ་རྒྱ་གར་སློབ་ཕྲུག་རྐྱང་རྐྱང་ཆགས་ཀྱི་ཡོད་ར། རྒྱ་གར་རྐྱང་རྐྱང་རེད། ད་སྤྱིར་བཏང་ང་ཕ་གིའི་མ་སི་ཊར་ད་གཙུག་ལག་རབ་འབྱམས་པ་དེ་ཁྲའིསི་ནས་ཐོན་རེད་བ། ང་གཉིས་གཅིག་པ་རེད་བ། འདི་ཐོན་ནས་ཨ་ནི་ད་སྤྱིར་བཏང་མཐོ་སློབ་ཐོན་མཁན་མང་པོ་རེད། ད་མཐོ་སློབ་ཐོན་ཚར་ནས་ག་རེ་བྱེད་ཡིན་ལབ་དེ་ཅིག་ག་ཚོད་རེད་བསམ་བློ་དེ་སླེབས་ཀྱི་ཡོད་རེད་རེད་བ། དེ་ཡིན་དུས་ད་ང་མཐོ་སློབ་དུ་ཐོན་ཚར་བ་དང་སྤྱིར་བཏང་མཐོ་སློབ་ནས་པི་ལེ་སི་མེན་ཊི་ལ་མཐོ་སློབ་རང་གིས་ཨ་ནི་ཅིག་ལས་ཀ་འཚོལ་ཡ་འདྲ་བོ་དེ་འདྲ་འདྲ་བོ་ཅིག་ཡོད་རེད་རེད་བ། དེ་ང་རང་གིས་ཨ་ནི་ཅིག་ག་ཚོད་རེད་དྲ་ཐོག་ནས་ད་ལྟ་ཅིག་ཕོ་རེན་སིག་དང་འབྲེལ་བ་ཡོད་རྒྱུ་གི་དེ་འདྲའི་ལས་ཀ་འདྲ་བོ་འཚོལ་དེ་འདྲ་བྱེད་དུས་ཙམ་པ་མཐའ་མ་དེ་ལ་ཕ་གིའི་ཀེ་ར་ལ་ཊི་ཝན་ཌྲམ་ཀེ་ར་ལ་གི་རྒྱལ་ས་ཊི་ཝན་ཌྲམ་ནང་ལོགས་ལ་ཡ་མཐོ་སློབ་ཅིག་ཡོད་རེད། MCVT ཀོ་ལེཇ་ལབ་ཅིག་དེ་ལ་ཡ་ལས་ཀ་རག་ཨ་ནི་འདི་ནས་མར་འགྲོ་མི་གེ་ལོ་ཅིག་བསླབ་དེ་འདྲ་བྱས། ཨ་ནི་ཚུར་སྦེང་ལོར་ལ་ཚུར་ཡོང་བྱས། ད་ལྟ་MVJ College of Science and Commerce ལ་རང་འཇགས་ད་ལྟ་སློབ་ཕོ་རེན་སིག་སའེན་སི་སྒང་ལ་ཡ་ཨ་ནི་བསླབ་ཀྱི་ཡོད་རེད། འོ་དེ་འདྲ་རེད། ད་ང་ཚོའི་བོད་པ་རང་རྒྱ་གར་གྱི་མཐོ་སློབ་ཁག་ལ་དེ་འདྲའི་སློབ་དཔོན་བྱས་ནས་བསྡད་མཁན་ཉུང་ཉུང་འདུག་ཨ། དེ་འདྲའི་དམིགས་བསལ་སྦེང་ལོར་ལ་གཞན་པ་ཐུག་སོང་། ཡོད་རེད། སྤྱིར་བཏང་ད་མེད་པ་ད་མ་རེད་དེ། ཡིན་ནའི་ད་ཉུང་ཉུང་རེད། རེད། ཡོད་ཡ་དེ་འདྲའི་ཁ་ཤས་འདུག་དཔེར་ན་ངའི་སློབ་ཚན་ཡིན་ན་སྔོན་མ་དུ་བ་ལ་སྤུ་གུ་དེ་འདྲའི་ངའི་གཙུག་ལག་རབ་འབྱམས་པ་བེ་ཆི་ལར་རེད་བ། བེ་ཆི་ལར་ངའི་སློབ་ཚན་ད་ལྟ་ཕོ་རེན་སིག་རང་ག་བྱེད་མཁན་དེ་འདྲ་འདུག་ཕལ་ཆེར་དེ་འདྲའི་ཁ་ཤས་ཅིག་ཡོད་ས་རེད། རེད་བ། ཁ་ཤས་ང་ལ་འབྲེལ་བ་བྱེད་སླེབས་སོང་། ད་མེད་པ་དེ་འདྲ་མ་རེད་ས། ཡིན་ནའི་ད་དཀོན་པོ་རེད། རེད། ཨ་ནི་ཕ་གིའི་སྤྱིར་བཏང་དགེ་རྒན་བྱས་སློབ་ཚན་བསླབ་དགོས་ཀྱི་ཡོད་རེད། ཡང་ཞར་དང་ཞོར་ལ་སློབ་ཕྲུག་ཚོ་ང་རང་ཚོ་རྒྱ་གར་ཡིན་པ་ཡིན་དུས་ཡང་དེ་འདྲས་ཀྱི་གོ་སྐབས་བརྒྱུད་ནས་ཡང་ང་རང་ཚོའི་བོད་པའི་སྐོར་བཤད་རེད། སོ་སོ་སྒེར་གྱི་ལོ་རྒྱུས་ཀྱི་ཐོག་ནས་ཡང་བོད་པའི་ལོ་རྒྱུས་བཤད་དེ་འདྲས་ཡོང་གི་འདུག་ད་འདི་ད་སེམས་ཁྲལ་བ་བྱེད་འོ་མ་རེད་ད། གང་ཡིན་ཟེར་ན་ང་སྤྱིར་བཏང་ད་ཅིག་ག་པར་འགྲོ་ན་རེད་ད། ག་པར་འགྲོ་ན་མི་མཉམ་དུ་ཅིག་བདེ་པོ་འདྲ་བོ་བྱས་ཏེ་དགའ་པོ་འདྲ་བོ་ཡོད་རེད་ད། ད་དེ་རང་བཞིན་གྱིས་ཨེ་འདྲ་མ་རེད་ད། འཆར་གཞི་བསྒྲིགས་ནས་འོ་ད་ངས་མི་འདི་རྩར་འགྲོ་ནས་ངས་འདི་བོད་དོན་སྒང་སྐད་ཆ་བཤད་དགོས་ལབ་ནས་འཆར་གཞི་དེ་འདྲ་ཡོད་མ་རེད་ད། ད་ཕར་ཅིག་འགྲོ་དཔེར་ན་གནམ་ཐང་ཡིན་ན་རེད། མེ་འཁོར་འབབ་ཚུགས་ཡིན་ན་རེད། ཨ་ནི་ཅིག་ཟ་ཁང་དེ་འདྲ་ཇ་འཐུང་ས་ཡིན་ན་རེད། འདི་འདྲ་ལ་ཡར་མར་འགྲོ་དེ་འདྲ་བྱེད་དུས་ཙམ་པ་ཡ། ཨ་ནི་མི་མཉམ་དུ་ད་ངོ་ཤེས་སྒྲིག་དེ་འདྲ་བྱེད་རོགས་སྐད་ཆ་བཤད་དེ་འདྲ་བྱེད་དུས་ཙམ་པ། ད་སྐད་ཆ་བཤད་བཤད་ལ་ཨ་ནི་ངའི་མིང་འདི་ཡིན། ཨ་ནི་ང་འདི་ནས་བོད་ནས་སླེབས་ཡིན་ལབ་རོགས། ད་བོད་ནས་སླེབས་ཡིན་ལབ་དུས་ད་ག་ཅི་ནས་བོད་ནས་སླེབས་ཡིན། ད་དེ་གང་ལྟར་བཤད་རོགས། ད་ང་ཚོ་གི་མི་ཚེ་འདི་ག་རེ་ཆགས་བསྡད་ཡོད་ལབ་ན། བོད་པའི་གི་ཅིག་ག་ཚོད་རེད་ད། ཅིག་འབྲེལ་བ་དབྱེ་བ་ཕྱེ་མ་ཐུབ་ཡ་དེ་འདྲ་འདྲ་བོ་ཆགས་བསྡད་ཡོད་རེད་ད། བོད་པའི་གི་ད་དཀའ་ངལ་བོད་པའི་གི་ཅིག་ག་ཚོད་རེད་ད་གནས་སྟངས་ཅིག་ཡོད་རེད་བ། འདི་དང་ང་ཚོའི་མི་ཚེ་གི་ད་ལོ་རྒྱུས་འདྲ་བོ་ཅིག་རེད་བ། འདི་འབྲེལ་བ་ཆགས་བསྡད་ཡོད་རེད་བ། དེ་ནས་ནི་ད་བོད་རང་དབང་ཤོར་རྒྱུ་དང་རྒྱ་ནག་གི་ ཨ་ནི་ཅིག་དབང་སྒྱུར་བྱེད་རྒྱུ་ད་དེ་གང་ཚ་ཤེས་ཡོད་རེད། ད་དེ་ནས་ཨ་ནི་ད་བོད་ནང་ལ་དཀའ་ངལ་ག་རེ་ཡོད་མེད། རྒྱ་གར་ནང་ལ་ཡང་ང་ཚོ་དཀའ་ངལ་ག་རེ་ཡོད་མེད་དེ་འདྲའི་སྐད་ཆ་བཤད་ཡོད་རེད། ད་ད་ལྟ་དེ་མཐོ་སློབ་ནང་ལ་སྐད་ཆ་བཤད་ཡོད་འདུག་བ། ད་མཐོ་སློབ་ནང་ལོགས་ལ་མི་གའི་ཀེ་ར་ལ་ནས་ད་ག་རང་རེད། ད་ཀེ་ར་ལ་ང་དང་པོ་མི་གའི་འགྲོ་དུས་ཙམ་པ་ཡ་ཀེ་ར་ལ་ལ་བོད་པ་འདུག་ཡ་འདུག་རེད་བ། དཔེར་ན་བྱས་ན་ཀོ་ཝ་ལམ་ལ་རོ་ད་ཝར་ཀ་ལ་ལ་འགྲོ་ལ་བོད་པ་དེ་འདྲ་འདུག་ད་ང་མི་གའི་ལོ་གཅིག་མི་གའི་བསྡད་དུས་ཙམ་པ་ཡ་གར་འགྲོ་ཚོར་སོང་ལབ་ན། གཅིག་གནམ་གྲུ་ནང་གནམ་གྲུ་སྒང་ནས་མར་གཡུག་རྒྱུ་འགྲོ། ད་བོད་པ་ཅི་ཡང་མེད་ས་དེ་འདྲ་ཡོད། ཨ་ནི་མི་གའི་བསྡད་ནས་ཨ་ནི་ཅིག་ག་ཚོད་རེད། ད་བོད་པ་ནི་ཅི་ཡང་ཡོད་མ་རེད། ད་གཟའ་སྤེན་པ་ཉི་མ་ང་གུང་སེང་རེད། ཨ་ནི་མི་གའི་འཛིན་གྲྭ་ད་ང་ཉམས་མྱོང་ཡོད་མ་དང་པོ་ཞིག་ན་དེ་དུས་ཅིག་དགེ་རྒན་དང་དེ་འདྲ་ཉམས་མྱོང་ཡོད་མ་རེད། ད་ཅིག་སློབ་ཚན་སྒང་ལ་ཅིག་རྒྱུས་མངའ་འགྲོ་དེ་ཟེར་བ་དེ་ཉམས་མྱོང་ཞེ་དྲག་ཡོད་མ་རེད། མི་གའི་འགྲོ་བྱས་ཨ་ནི་འཛིན་གྲྭ་དང་པོ་དེ་ལ་ངས་ཁོང་ཚོ་ག་རེ་ལབ་ཡིན་ལབ་ན། ཨ་ནི་ང་ནང་པ་ཅིག་ཡིན་རེད་བ། སྤྱིར་བཏང་ཆོས་ལབ་ཡ་དེ་པར་སོ་ནལ་རེད། སྒེར་གྱི་ཅིག་དོན་དག་འདྲ་བོ་ཅིག་རེད། ང་ནང་པ་ཅིག་ཡིན། ཨ་ནི་ང་ཚོའི་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་རེད། ཨ་ནི་ད་ཁྱེད་རང་ཚོ་དེ་རིང་ང་འདུག་ཡག་འདུག་གདོང་བལྟ་བྱས། ཨ་ནི་ང་མི་གའི་ཁྱེད་རང་ཚོ་གི་དགེ་རྒན་ཡིན་པ་དེ། ཨ་ནི་ད་སྔོན་མ་སྔོན་མ་སྐྱེ་བ་སྔོན་མ་སྔོན་མ་དུ་ལས་འགྲོ་ཅིག་བསགས་ཡོད་ཀྱི་རེད། དེ་ཡིན་དུས་ཙམ་པ་འདི་ང་ཚོ་ནང་པ་ཅིག་ཡིན་པའི་ཆ་ནས་དཔེ་གལ་ཆེན་པོ་ཅིག་རེད་རེད་བ། དེ་ཡིན་དུས་ཙམ་པ་ངེད་ཀྱི་སེམས་པ་རྣམ་དག་ཐོག་ནས་ལས་ཀ་བྱེད་ཀྱི་ཡིན་ལབ་ཡིན་ད་རེད་བ། སེམས་པ་རྣམ་དག་ཐོག་ནས། དེ་ཡིན་དུས་ཙམ་པ་ང་རང་ཨ་ནི་ལོ་གཅིག་ཚར་ནས་ཕ་ད་སྒྲོལ་དཀར་ལྷ་མོ་དེ་ལ་ད་ཕེར་ཝེལ་འགྲོ་རེད་བ། འདིའི་སྐབས་སུ་ཡ་ཨ་ནི་སྤུ་གུ་འདི་ཚོ་སྙིང་རྗེ་འདི་ན་ཁ་ཤས་འདུག་ད་འདྲ་མི་འདྲ་ནས་ཡོད་རེད་བ། སྤུ་གུ་འདི་འདྲ་ད་ང་ད་ལྟ་ལས་བྱེད་བསྡད་ས་སི་ཊཱཕ་རུམ་རེད་བ། འདི་ན་འདུག་བསྡད་དུས་ཙམ་པ་ཁོ་ཚོ་སླེབས་བྱས་ནི་ང་ལ་ལྟ་འདི་ད་ང་ལ་ལྟ་ཁོ་རང་ཚོ་ད་པར་འདྲ་བོ་ཅིག་སྤྲད་སོང་བ། པར་སྒྲོམ་འདྲ་བོ་ཅིག་སྤྲད་སོང་། ད་འདི་ནང་ལ་ང་ཚོ་ལོ་གཅིག་ནང་ལ་ཚེ་ཅིག་ལས་འགུལ་འདྲ་བོ་དེ་འདྲ་མང་པོ་སྤེལ་ཡོད་རེད་བ། འདི་གང་ཚ་ག་ཅིག་པར་འདྲ་བོ་དེ་འདྲ་འདུག་རེད་བ། ཨ་ནི་སྒྲོལ་དཀར་ལྷ་མོ་དེ་ལ་ད་ལྟ་བུ་བུ་མོ་ཚང་མ་དེ་འདྲ་མང་པོ་ངུ་འདུག་བ། ངུ་དེ་འདྲ་བྱེད་དུས་ང་ཡང་ཨི་མོ་ཤ་ནལ་ཆགས། ད་དྲང་པོ་བཤད་ན་མི་རིགས་ལོགས་ཀ་རེད་བ། མི་རིགས་ལོགས་ཀ་རེད། ང་བོད་པ་རེད། ངེད་ཀྱི་ནི་དེ་རྒྱ་གར་རེད་ལབ་ནས་དེ་འདྲའི་ཅིག་སེམས་ནང་ལ་དབྱེ་བ་འདྲ་བོ་བྱས་དེ་འདྲ་བྱས་ན་དེ་ཡོང་གི་མ་རེད་བ། ཀ་ནེག་ཤན་དེ་ཡོང་གི་མ་རེད་བ། ད་ངའི་སེམས་ནང་ག་རེ་བསམ་རེད། འོ་དགེ་རྒན་དང་སློབ་ཕྲུག་ད་དེ་བར་ཆད་ཞུ་དེ་དེ་པར་ལ་དེ་ཁ་པར་དེ་སླེབས་དེ་དོ། ང་དེ་རིང་ཁ་སང་དཔེ་ཨེ་འདྲ་མང་པོ་འདུག་ཡ། འབྲེལ་བ་བྱེད་མཁན་ཡོད་འདུག་ད་ཞུ་འདུག་ཁོ་ཚོ་པ་ར་པ་ར་དོ་ནི་རོ། འཛིན་གྲྭ་ན་ཅིག་ལབ་ཀི་ལབ་ཀི་ལ་ཡང་ཁ་པར་ལས་ལེབ་ཊོབ་སྒང་ལ་སླེབས་འདུག་བ། དེ་ཁ་པར་ལ་སླེབས་རྒྱུ་ཕ་གིར་སླེབས་འདུག་བ། དེ་ཡོད་ད་བར་ཆད་རོ་མང་པོ་འདུག་ཨོ་ཁེ། ད་ངས་ད་འདི་ག་ལ་སོ། ཕེར་ཝེལ། འོ་དེ་རེད། ད་སྤུ་གུ་འོ་ཕེར་ཝེལ་དེ་སྐབས་སུ་ཡ་སྤུ་གུ་དེ་འདྲ་ངུ་དེ་འདྲ་བྱས་སོ། ཨ་ནི་ད་ང་རང་ཨི་མོ་ཤ་ནལ་འདྲ་བོ་ཆགས། སྤྱིར་བཏང་མི་རིགས་ལོགས་ཀ་རེད། ཡིན་པ་ནི་དང་པོ་ཉིད་ནས་སོ་སོའི་སེམས་ནང་ལ་འོ་དེ་ངའི་སློབ་ཕྲུག་ཡིན་བསམ་ནས་སོ་སོའི་ངོས་ནས་སེམས་པ་རྣམ་དག་ལས་ཀ་བྱེད་ཀྱི་ཡིན་བསམ་ནས་མི་ཚང་མ་གཅིག་པ་རེད་ལབ་ཀྱི་སོ་སོ་གི་འདུ་ཤེས་འདྲ་བོ་ཅིག་རེད་བ། དེ་ཁྱེར་ནས་མི་སྒེར་འགྲོ་དུས་ཙམ་པ་ཡ། ཨ་ནི་སོ་སོ་གི་ད་བརྩེ་བ་གི་ཐོག་ནས་རེད་བ། དཔེ་སེམས་པ་རྣམ་དག་ཐོག་ནས་ལས་ཀ་བྱེད་དེ་འདྲ་བྱེད། མཐའ་མ་དེ་ལ་ཁོ་ཚོ་སྤུ་གུ་དེ་འདྲ་ངུ་དེ་འདྲ་བྱེད་དུས་ཙམ་པ། ངའི་སེམས་ནང་ག་རེ་བསམ་བསམ་ན་ཨོ་ཁེ་ད་ངེད་ཀྱི་ལོ་གཅིག་དེ་ངས་འཕྲོ་བརླག་བཏང་མི་འདུག་ཨ་བསམ་སོང་། ད་མི་སྒེར་ལ་ང་ཅིག་ལོ་གཅིག་བསྡད་དུས་ཙམ་པ་ཁོ་རང་ཚོ་ཀེ་རེ་ལ་གི་ད་ཁ་ལག་ད་འདི་རེད་འདུག་ཨ། ང་ཚོ་བོད་པ་ཁ་ལག་འདྲ་བོ་དམིགས་བསལ་ཡོད་མ་རེད་མི་སྒེར་ལ། ད་ལོ་གཅིག་ཅིག་ད་བློས་བཏང་འདྲ་བོ་མང་པོ་བྱས་རེད་བ། མི་སྒེར་བསྡད་དུས་ཙམ་པ་དཀའ་ལས་མང་པོ་མྱངས་ཡོང་། ད་སྐམ་པོ་འདྲ་བོ་ཅིག་ཆགས་རེད་བ། ཨ་ནི་ཀེ་རེ་ལ་ཁོ་རང་ཚོ་གི་ད་ལྟ་རས་འདྲ་བོ་ཅིག་འདུག་ཨ། དེ་འོག་ལ་བཏིང་ཡས་ཀྱི་རས་འདྲ་བོ་ཅིག་བཏིང་ནས་ཕར་ཉི་གདུགས་འདྲ་བོ་ཅིག་འཁྱེར། ཨ་ནི་མཚམས་མཚམས་ཅིག་རི་འདྲ་བོ་དང་དེ་འདྲ་ག་ལ་གཟའ་སྤེན་པ་ཉི་མ་མཚོ་འདྲ་བོ་དང་རི་འདྲ་བོ་དང་དེ་འདྲ་ག་ལ་ཕ་གིར་ཞིབ་འཇུག་འདྲ་བོ་དང་ད་སོ་སོ་གི་སྔོན་མ་དེ་ཀེ་རེ་ལ་དང་དེ་ཏ་མིལ་ནཱ་ཌུ་ཡིན་དེ་ནང་པའི་ས་ཆ་ལ་ཡོད་འདུག་བ། དེ་འདྲའི་ག་ལ་ཡང་སོ་སོའི་གཟའ་སྤེན་པ་ཉི་མ་འདུག་བ་ལ་སོ་སོའི་ཞིབ་འཇུག་བྱེད་ག་དེ་འདྲའི་འགྲོ་ཡོད་བ། དེ་འདི་ད་ལོ་གཅིག་ངས་འཕྲོ་བརླག་བཏང་མི་འདུག་བསམ་པའི་གི་འདི་ལས་ད་སྒྲོལ་དཀར་ལྷ་མོ་འདི་ལ་རེད་བ། ཨ་ནི་ད་འཛིན་གྲྭ་ནང་ལོགས་ལ་ད་ལྟ་འདི་བོད་དོན་སྒང་ལ་འགྲེལ་བཤད་རྒྱག་ཡོད་ལ་དེ་ད་ག་དུས་ན་རྒྱག་གི་ཡོད། ད་དཔེར་ན་ང་མཚམས་མཚམས་ཆུ་ཚོད་1་ཡོད་ན་རེད་བ། སྐར་མ་45་སློབ་ཚན་བསླབ། ཨ་འདི་པ་ར་སྟོང་པ་དེ་འདྲ་ཡོད་རེད་བ། འདི་སྐབས་སུ་ཡང་ཨ་ནི་ཅིག་བོད་ཀྱི་ས་ཁྲ་བྲིས། རྒྱ་གར་འདི་ཡོད་རེད། སྤྱིར་བཏང་ནས་ང་བཀའ་དྲིན་ལ་ཧ་གོ་ར་ང་ཆུང་ཆུང་སྐབས་དུས་ནས་ཆབ་སྲིད་དང་དེ་འདྲ་ག་ཅིག་དབྱིངས་འགྲོ་ཡོད་རེད་ད། འདི་ག་ལ་སོ་སོ་ཁོར་ཡུག་དེ་སྔོན་མ་ཆུང་ཆུང་སྐབས་དུས་ནས་དཔེ་ཆབ་སྲིད་དང་དེ་འདྲ་ག་ལ་ཅིག་ག་ཚོད་རེད་སྐད་ཆ་བཤད་མཁན་དེ་འདྲ་འདི་འདུག་ང་ཆུང་ཆུང་སྐབས་དུས་ཡིན་པ་ནས་ལ་ཅིག་རྒན་པ་དེ་ཚོ་ཆབ་སྲིད་ག་བཤད་དུས་ཙམ་པ་ཟུར་དུ་བ་ལ་ཨམ་ཅོག་འགྲོ་ཉེ་འདྲ་འབྱོར་བ། ད་དཔེར་ན་འདི་དེ་དུས་སྐབས་སུ་ཁོང་ཚོ་གི་བཤད་ཡ་དེ་མང་ཆེ་འགྲོ་རྒྱ་ནག་གི་རེད་བ། རྒྱ་ནག་དང་དེ་འདྲའི་ག་ལ་དམིགས་བསལ་གྱི་རྒྱ་ནག་གི་ལོ་རྒྱུས་འགྲོ་དེ་འདྲའི་ག་ལ་བཤད་ཀྱི་ཡོད་རེད། དེ་ཡིན་དུས་སོ་སོ་ཡིན་ན་ག་རེ་བསམ་གྱི་ཡོད་ལབ་ན། ད་སོ་སོ་དབྱིངས་དང་དེ་ཚོ་ནོར་བར་དཔེར་ན་ཞིག་ན་ངས་ང་ཅིག་ཕོ་རེན་སིག་སའེན་སི་དེ་ང་རང་གི་དབྱིངས་རེད། ཡིན་པ་ཡིན་ནའི་ཆབ་སྲིད་ལབ་ཡ་དེ་སོ་སོ་གི་ད་འགན་འགྲོ་ཅིག་རེད་བསམ་ཡ་གི་སོ་སོའི་བསམ་བློ་དེ་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ད་རྒྱ་གར་གྱི་མཐོ་སློབ་ནང་འགྲོ་དུས་ཡིན་པ་ཡིན་ནའི་སྐད་ཆ་བཤད་དུས་ཙམ་པ་ཅིག་ཁ་ཐུག་རང་དེ་འདྲས་ཤེས་ཀྱི་ཡོད་མ། གང་ཡིན་ཟེར་ན་མཐོ་སློབ་མང་པོ་ནང་ལོགས་ལ་ཆབ་སྲིད་སྒང་ལ་མང་པོ་བཤད་ཆོག་མ་རེད་བ། འདི་ཧ་གོ་ཡོད་བཀའ་དྲིན་ལགས་ཀྱིས། དེ་ངས་ག་འདྲས་ཤེས་ཀྱི་ལབ་ན་རེད་བ། བཤད་དུས་ཙམ་པ་ཡ་ངེད་ཀྱི་ལོ་རྒྱུས་ཤིག་རེད་བ། ངའི་ལོ་རྒྱུས་བཤད་དུས་འདི་བོད་ཀྱི་གནད་དོན་འདི་གང་ཚ་ཡོང་འགྲོ་གི་ཡོད་རེད་བ། འདི་གཅིག་རེད། གཉིས་པ་དེ་ལ་ངས་ད་ལྟ་གི་མཐོ་སློབ་དེ་ལ་ངས་ག་རེ་ལབ་ཡོད་ལབ་ན་ཁོ་རང་ཚོ་ལ་ད་ལྟ་ངས་འདི་ གནས་ཚུལ་དེ་འདྲ་བོད་དོན་དང་དེ་འདྲ་ག་ཤེས་ཀྱི་འདུག་བ། དེ་ངེད་ཀྱིས་ཁྱེད་རང་ཚོ་ལ་ཡང་པྲོ་པ་གན་ཌ་ཞིག་ཏུ་ཅིག་ཀླད་པ་ནང་བླུག་ཡ་བྷི་རེན་ཝོཤ་བྱས་དེ་འདྲ་རྩ་བ་ཉིད་ནས་མ་རེད། འདིའི་གི་གནས་ཚུལ་དེ་ཚོ་དཔེར་ན་རྒྱ་ནག་ནས་གནས་ཚུལ། བོད་ཀྱི་གནས་ཚུལ། རྒྱ་གར་གནས་ཚུལ་དེ་ཚོ་ད་ལྟ་ཁོ་རང་ཚོ་གི་UPSC་འདུག་བ། རྒྱ་གར་གྱི་ད་ལྟ་དཔོན་པོ་གི་ཡིག་ཚད་ད་ལྟ་དེ་རྫོང་དཔོན་དང་ཉེན་རྟོག་པ་དང་དེ་འདྲ་གི་ཡིག་ཚད་དེ་འདྲ་ཡོད། དེ་ཚོ་ནང་ལོགས་ལ་དྲི་བ་དེ་འདྲ་སླེབས་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་སློབ་སྦྱོང་གི་ཅིག་ཐོག་ནས་ང་རང་གི་མི་ཚེ་གི་ལོ་རྒྱུས་ཐོག་ནས་ནི་བཤད་ན་མ་ཤེས། ད་ག་རང་དམིགས་བསལ་གྱི་ཅིག་ག་ཚོད་རེད། ཆབ་སྲིད་སྒང་ལ་ཐད་ཀར་གྲོས་བསྡུར་བྱས་ཏེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། རེད་རེད་རེད། ད་དེ་འདྲ་ལྷ་མོ་སྐྱབས་སོ་སོ་མཐོ་སློབ་ཀྱི་སློབ་དཔོན་ཅིག་གནང་གིན་གནང་གིན་ཡང་དེ་འདྲ་ང་རང་ཚོའི་སྤྱི་ཚོགས་ནང་ལོགས་འགན་བཞེས་ཏེ་རྒྱལ་སྤྱིའི་དབུ་མའི་ལམ་ར་ལས་འགུལ་བསྟི་གནས་ཁང་དེའི་ནང་ལོགས་ལ་ཡང་འགན་བཞེས་བསྡད་ཡོད་ར། དེ་ལོ་ག་ཚོད་སོང་ལྷ་མོ་སྐྱབས་ཨོ་རྒྱུན་རིང་པོ་གནང་སོང་། ད་ང་ལོ་གསུམ་ཚར་རེད། ད་ཁ་སང་འདི་སྔོན་རྡ་རམ་ས་ལ་འགྲོ་ནས་ཡང་བསྐྱར་ལོ་གསུམ་འགོ་ནས་ཁེལ་རེད་ད། ཡང་བསྐྱར་ད་ལོ་གསུམ་ཆེ་བར་ད་ཁྱོན་བསྡོམས་ད་ལོ་དྲུག་འགྲོ་བྱེད་ཡ་གི་དེ་རེད། ད་རྩིས་འགྲོ་དེ་རེད། ད་འདི་སྔོན་དེ་ཕ་གིར་འགྲོ་ནས་སྤྱིར་བཏང་ང་རང་གི་ཞུ་ཞུ་ཕ་གིར་ཅིག་འཇོན་གྱི་ཡོད་མ་རེད་དེ། གང་ལ་གང་འཚམ་བྱེད་ཀྱི་ཡོད་ད། གང་ལ་གང་འཚམ་གང་ལ་གང་འཚམ་སོ་སོའི་ངོས་ནས་བྱེད་ཀྱི་ཡོད་རེད། དཔེར་ན་བྱས་ན་རྒྱ་གར་སྤྱི་ཚོགས་ནང་བསྡད་དུས་ཙམ་པ་རྒྱ་གར་སྤྱི་ཚོགས་ནང་ལ་གོ་རྟོགས་སྤེལ་ཡ་འགྲོ་དང་དེ་འདྲའི་ཐབས་ཤེས་བྱེད་ཀྱི་ཡོད་རེད། ད་ནང་བཞིན་བོད་པའི་སྤྱི་ཚོགས་ནང་ལ་གཞོན་སྐྱེས་དེ་འདྲ་ཡོད་རེད། དེ་ཚོ་ལ་འགྲོ་བྱས་ནི་ད་ཁོ་ཚོའི་གི་ཅིག་ག་ལབ་རེད། ང་ཚོ་བོད་ནས་ཡོང་རྒྱུ་དང་དཀའ་ལས་མྱངས་རྒྱུ་དང་དེ་ཚོ་ཁོ་ཚོས་ཧ་གོ་མ་རེད་བ། ད་དེ་ཧ་མ་གོ་བ་དེ་ཁོ་ཚོའི་ནོར་འཁྲུལ་མ་རེད་བ། དེ་ཁོར་ཡུག་འགྲོ་དང་དེ་འདྲ་ཅིག་གི་གནས་སྟངས་འགྲོ་དང་ལོ་ཚད་ཅིག་གི་དེ་འདྲའི་གི་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་མཚམས་མཚམས་ཕ་གིར་འགྲོ་བྱས་ཡང་ཅིག་དུ་བ་ལ་ཡ་མཐོ་སློབ་ཀྱི་ཕྲུ་གུ་དེ་ཚོ་མཉམ་དུ་བསྡད་བྱས་ཁོ་རང་ཚོ་ལ་ངའི་གི་ལོ་རྒྱུས་དེ་འདྲ་བཤད་དེ་འདྲ་བྱེད་དུས་ཁྱེད་རང་ཚོ་དཔེ་སྐྱིད་པོ་རེད། རེད་བ། དེ་ཡིན་དུས་ཙམ་པ་ཁྱེད་རང་ཚོ་ལ་ཕ་མ་ཡོད་རེད། རེད་བ། དེ་ཡིན་དུས་ཙམ་པ་ཤུགས་རྒྱག་དགོས་རེད་ལབ་ནས་དེ་འདྲས་ཀྱི་ཅིག་སོ་སོའི་ངོས་ནས་ཅིག་ག་ཚོད་རེད། ལམ་སྟོན་ལབ་ནས་ད་ཞུ་ཞུ་ལམ་སྟོན་ད་ལབ་ཡོད་མ་རེད་ནས་ད་དེ་འདྲས་སྐད་ཆ་དེ་འདྲས་ཡོང་གི་ཡོད་རེད་ད། འོ་དེ་ད་ད་ལྟ་དབུ་མའི་ལམ་དེ་ད་ཕལ་ཆེར་ལོ་གསུམ་ད་ལོ་དྲུག་ཙམ་བྱེད་དགོས་འགྲོ་དེ་འདྲས་འགྲོ་རེད་ཤག་ད། རེད། སྔོན་མ་ལྷ་མོ་སྐྱབས་སོ་སོ་དེ་འདྲའི་ཚོགས་པའི་ནང་ལོགས་ལ་མ་ཞུགས་པ་དང་དེ་ཚོགས་པའི་ནང་ལོགས་ཞུགས་ནས་ཕྱག་ལས་གནང་བར་དུ་ལ་ཡང་ཁྱད་པར་ནུས་པ་ཐོན་སྟངས་ཁག་ཁག་དེ་འདྲ་ཡོང་གི་ཡོད་ན། སྤྱིར་བཏང་སྔོན་མ་ང་ཆུང་ཆུང་སྐབས་དུ་ནས་ཅིག་ག་ཚོད་རེད། བོད་དོན་འདྲ་བོ་དང་འདི་ག་ལ་ཡ་ཅིག་སོ་སོ་གི་མི་ལ་འགྲེལ་བཤད་རྒྱག་ཡ་དེ་གོ་རྟོགས་སྤེལ་ཡ་དེ་སྔོན་མ་ནས་བྱེད་བསྡད་ཀྱི་ཡོད་རེད་ད། ཆུང་ཆུང་སྐབས་དུ་ནས་བྱེད་བསྡད་ཀྱི་ཡོད་རེད་ད། གང་ཟེར་ན་སོ་སོ་དེ་ང་ཞུ་ཞུ་ཡོད་ལབ་ཀྱི་ཡོད་མ་རེད། འདི་ང་གདེང་ཚོད་ག་རེ་ཡོད་ལབ་ན་ཆུང་ཆུང་སྐབས་དུ་ནས་སོ་སོ་དཀའ་ངལ་འདྲ་བོ་ཅིག་མྱངས། འདི་ག་ལ་ཁོར་ཡུག་དེ་ཚོའི་ཆབ་སྲིད་དང་དེ་འདྲའི་ག་ལ་གོ་རྟོགས་ཡོད་མཁན་དེ་འདྲའི་གི་ཅིག་ཁོར་ཡུག་དེ་འདྲའི་འཚར་ལོངས་བྱུང་ཡོད་དུས་ཙམ་པ་ཡ། ཨ་ནི་མི་ལ་བཤད་ཡ་གི་ཅིག་ཞུ་ཞུ་མེད་པ་ཡིན་ན་ག་ལ་གང་འཚམ་སོ་སོ་ལ་ད་ཡོད་ལབ་ཡ་ཅིག་ཡོད་རེད་བ། ཆུང་ཆུང་སྐབས་དུ་ནས་འདི་ཡོད་དེ་ཡོད་རེད། དེ་དུས་དེ་ཡིན་དུས་ཙམ་པ་ཡ་ག་དུས་ཡིན་ན་ད་འགྲེལ་བཤད་རྒྱག་ཡ་འདྲ་བོ་ད་འདི་བྱེད་ཐུབ་ཀྱི་ཡོད་རེད། ཡིན་ནའི་ད་ཚོགས་པ་ཅིག་ནང་འཛུལ་དུས་ཙམ་པ་ཡ་ཨ་ནི་ཅིག་སོ་སོ་ལ་ཡ་ད་མིང་འདྲ་བོ་སྐམ་པོ་འདྲ་བོ་ཅིག་ཡོད་རེད་བ། དེ་ཡིན་དུས་ད་མིང་སྐམ་པོ་འདྲ་བོ་ཅིག་ཡོད་དུས་ཙམ་པ་འདི་གིས་ནི་ཅིག་ཡང་ལས་ཀ་བྱེད་དུས་ཡིན་ན་ཡང་ཅིག་དེ་ཅིག་མ་འདྲ་བ་འདུག་ད། དཔེར་ན་བྱས་ན་ང་ཚོ་གོ་སྒྲིག་འདྲ་བོ་ཅིག་བྱས་པ་ཡིན་ན་རེད་བ། ང་མི་གཅིག་གིས་ནི་ཅིག་སྐད་ཆ་བཤད་ལབ་དུས་ཙམ་པ་མི་འཛོམས་ཀྱི་མ་རེད་བ། ཡིན་པ་ནི་ད་ང་ཚོ་ཚོགས་པ་འདི་གི་ངོས་ནས་ནི་ཅིག་སྐད་ཆ་བཤད། ང་ཚོས་ལས་འགུལ་ཅིག་སྤེལ་གྱི་ཡིན་ལབ་དུས་ཙམ་པ་ཡང་ཅིག་མི་འཛོམས་ཡ་འདྲ་བོ་དང་འདི་ཡོད་རེད་ད། རེད། ལྷ་མོ་སྐྱབས་ང་གཉིས་ད་མ་དེས་ན་དེས་ས་ཞུ་ད། ང་གཉིས་ཀྱི་ང་གཉིས་ག་འདྲས་ཐུག་རེད། ཁུངས་ཐུག་ས་དེ་ཞུ་ད། བྱས་ནས་ལས་ད་འདིར་བ་ང་ཚོ། དེ་ན་མ་ཐོབ་ལྟས་ན་ད་མཐོ་སློབ་དེ་Christ University་རེད་བ། ཕ་གིར་ད་ང་རང་གཉིས་ང་ཕ་གིར་ཡོད་པའི་སྐབས་སུ་ལྷ་མོ་སྐྱབས་Christ་རེད་བས་མ་རེད། ཕལ་ཆེར་ང་Jain University་ཡིན་བསམ་སོང་། རེད་རེད་རེད། ཁྱེད་རང་Jain་རེད། དེ་དུས་ང་Christ་ལ་འགྲོ་བསྡད་ཡོད་ར། ད་ང་གཉིས་Christ་དེ་རེད་རེད། གཅིག་པར་ད། Christ་ནང་ལོགས་ལ་སྤྱིར་བཏང་ང་ཚོ་ཡང་འདི་ཡོད་པ། དེ་འདྲ་Selvin Sir་དང་ཁོང་ཚོས་ཀྱིས་ང་ཚོ་international་འདི་ནང་ལ་ང་ཚོ་སློབ་ཡོན་སྤྲད་དེ་རྒྱ་གར་གྱི་ཁོང་ཚོར་སྤྲད་བྱས་ནས་ལས་ཡང་རྒྱལ་སྤྱིའི་གི་འདི་འདྲའི་དུས་སྟོན་རེད། འདི་འདྲའི་མང་པོ་ཅིག་ནང་ལ་བོད་པའི་གི་ཐོག་ནས་མཉམ་ཞུགས་བྱས་ཡོང་གི་ཡོད་རེད་བ། ལྷ་མོ་སྐྱབས་ཕ་གིའི་Christ་ལ་ཡོད་པའི་སྐབས་སུ་ཡང་དེ་འདྲའི་གོ་སྐབས་འདི་འདྲ་བྱུང་ཡོད་ན། ད་Christ་ལ་བསྡད་དུས་སྤྱིར་བཏང་ང་ག་རེ་དྲན་གྱི་འདུག་ལབ་ན། ཕ་གི་ལ་གཞས་སྣ་འཁྲབ་སྟོན་དེ་འདྲ་ཅིག་ཡོད་རེད། ད་ང་གཞས་དང་འདི་བཏང་ཤེས་མ་རེད། འཁྲབ་ཤེས་མ་རེད་ར། ཡིན་ནའི་ད་ཅིག་ག་ཚོད་རེད། དེ་འདྲ་རྒྱབ་སྐྱོར་བྱས་དང་བོད་དོན་སྒང་ལ་ཅིག་ཟུར་ནས་རྒྱབ་སྐྱོར་བྱས་དང་དེ་འདྲ་ག་དུས་ན་བྱས་བསྡད་ཀྱི་ཡོད་རེད་ར། ད་དམིགས་བསལ་གྱི་ནི་ཅིག་Christ་ནང་ལོགས་ལ་ཅིག་ལས་འགུལ་འདྲ་བོ་ཅིག་སྤེལ་ཡིན་ལབ་བྱུང་བ་དེ་འགྲིག་མི་འདུག་གང་ཡིན་ཟེར་ན་ད་ཀ་ཏྲ་ལ་ཧ་གོ་རེད། དཔེར་ན་ང་ཚོ་forensic science་ཟེར་དུས་ཅིག་སྟོང་པ་དེ་འདྲ་ཅིག་ཡོད་མ་དྲང་པོ་ཞིག་ལ། དཔེར་ན་བྱས་ན་ཡང་commerce་དང་arts་འདྲ་བོ་ཡིན་ན་ཁོང་ཚོ་ཡང་ཉིན་གུང་རྒྱབ་སྟོང་པ་འདྲ་བོ་དང་ཅིག་སྔ་ཚོགས་ནས་སྔ་གྲོལ་ཡ་འདྲ་བོ་དེ་འདྲ་འདུག་བ། དཔེར་ན་ང་ཚོ་འདྲ་བོ་ཡིན་ན་སྔ་ཚོགས་ནས་ཆུ་ཚོད་4་5་བར་དུ་དེ་འདྲ་ཡོད་རེད་ར། དེ་བར་ལ་COVID་ཁེལ་དེ་འདྲ་བྱས་ཅིག་ང་རང་གི་སེམས་ནང་ལ་ཨོ་ད་ངེད་ཀྱིས་དེ་ཅིག་བྱས་ཡིན་ལབ་ཆོག་དེ་དྲན་གྱི་མི་འདུག་ཡིན་ནའི་ང་ཅིག་ག་དྲན་གྱི་འདུག་ལབ་ན་ར། ཐེངས་མ་ཅིག་མཐོ་སློབ་ལ་ད་ལྟ་དེ་རྒྱལ་དར་དེ་འདྲ་སྒར་གྱི་ཡོད་བ། རྒྱལ་ཁབ་འདྲ་མི་འདྲ་བ་ཅིག་ད་སྔོན་མ་ཀ་ཏྲ་རང་ཁ་ཐུག་ཕལ་ཆེར་དེ་སྒར་གྱི་ཡོད་བསམ་སོང་བ། བོད་རྒྱལ་དར་སྒར་གོ་རེད། རེད། ཉི་མ་ང་མཐོ་སློབ་ཡོད་དུས་ང་དེ་རེད། International Representative གོ་སྐབས་ག་བ་ཡིན་ནའི་ལེན་བསྡད་ཤག་རེད་རེད། དེ་དུས་གར་གྱི་ཡོད་རེད་ར་བོད་སྐད་ རེད་རེད་རེད། ད་ཐེངས་མ་གཅིག་ང་ཕ་གིར་ཅིག་འགྲོ་དུས་ཙམ་པ་བོད་སྐད་དར་གར་མི་འདུག་ར། དེ་ངས་ཡང་མ་ཅིག་འབྲེལ་བ་འགྲོ་བྱས་དེ་འདྲ་བྱས་ནས་ནི་མེ་ཌམ་ཞིག་འདུག་མིག་ཤེལ་གོན་མཁན་ཞིག་འདུག་ད། མེ་ཌམ་དེ་ལ་ཡིན་ད་ང་ཚོ་བོད་སྐད་དར་མི་འདུག་ལ། ང་ཚོ་འདི་ཁྲའི་སི་ནང་ལོགས་ལ་བོད་པ་མང་པོ་རེད་ལ། དེ་འདི་ཙམ་པ་བོད་སྐད་དར་འདི་སྔོན་མ་ནས་གར་གྱི་ཡོད་རེད། ཨ་ནི་མེ་ཌམ་ཅིག་གར་དགོས་འདུག་ལ། ད་མེ་ཌམ་གྱིས་ད་ཁྱེད་རང་འདི་ག་ར་གི་འདི་ཤིང་འགྲོ་ཞིག་འདུག་འདི་མི་འདུག་ལ་ཟེར་བ། ཨ་ནི་ད་ཁྱེད་རང་འཚོལ་ཤོག་ལ། ང་ད་དེ་རོགས་པ་ང་ཚོ་ཕར་འགྲོ་ཤིང་འགྲོ་ཞིག་ཁྱེར་རོ། དེ་ད་ལྟ་པའིབ་འགྲོ་ཞིག་འདུག་དེ་ནང་ལ་ཤིང་དེ་བརྒྱུད་མཐུད་ནས་འདུག་གར་ཤར་ད། ད་དེ་དྲན་གྱི་འདུག་ཨ་ནི་སྤྱི་བཏང་HOD ཕ་དར་ཇོ་བི་དང་དེ་ཚོ་ཚང་མ་མཉམ་དུ་འབྲེལ་བ་ཡོད་རེད། ཨ་ནི་འཛིན་གྲྭ་ནང་ལོགས་ལ་ཡིན་ན་ཡང་ཅིག་བོད་དོན་དང་དེ་འདི་ག་ལ་འགྲེལ་བཤད་ག་དུས་ན་རྒྱག་བསྡད་ཀྱི་ཡོད་ད། ད་འཛིན་གྲྭ་ནང་ལོགས་ལ་རེད་བ་སྤུ་གུ་དེ་ཚོ་ད་ང་ཕྱོགས་གཅིག་ནས་བསམ་བཏང་ན། ད་སྐར་གྲངས་ང་ཚོ་གཅིག་པ་རེད། ཆུང་ཆུང་བར་དུ་ཕ་མ་མཉམ་དུ་ཡོད་མ་རེད། ཨ་ནི་སྤྱིར་བཏང་ང་ཚོ་དེ་ཨ་རྒན་དེ་ངའི་ཀྲི་མི་ནོ་ལོ་ཇིསི་སྒང་ལ་སྐད་ཆ་བཤད་དགོས་རེད་བ། ཆུང་ཆུང་བར་དུ་ཕ་མ་དང་དེ་འདྲས་མེད་པ་ཡིན་ན་སྤུ་གུ་དེ་ཆེན་པོ་ཆགས་དུས་ཙམ་པ་ཡ་ཨ་ནི་བསམ་བློ་བཏང་སྟངས་དང་འདི་སྒང་ལ་དེ་ཅིག་དཀའ་ངལ་འཕྲད་ཀྱི་ཡོད་པ་དང་རེད་བ། ཨ་ནི་ཀྲི་མི་ནལ་ཆགས་ཡ་གི་རེད་བ། ནག་ཅན་པ་ཆགས་ཡ་གི་ཨ་ནི་ཅིག་ཅན་སིས་དེ་མང་ང་ཡོད་པ་དང་དེ་འདྲས་འགྲེལ་བཤད་རྒྱག་གི་ཡོད་རེད་བ། ཨ་ནི་ཡང་བསམ་བློ་བཏང་ང་ཚོ་ཁོར་ཡུག་དེ་དཔེ་ཅིག་ག་ཚོད་རེད་སྐྱིད་པོ་བྱས་ནས་འཚར་ལོངས་བྱུང་ཤག་བསམ་ཡ་ཅིག་རེད་བ། དེ་འདུག་ད། ད་ང་ཆུང་ཆུང་བར་དུ་སོ་སོའི་ཕ་མ་དང་དེ་འགྲམ་ལ་ཡོད་མ་རེད། ཡིན་ནའི་ཅིག་དགེ་རྒན་སློབ་ཕྲུག་གྲོགས་པོ་ཚང་མས་ཀྱི་ཅིག་ཡག་པོ་རེད། ང་ཚོ་འཚུབ་ལྡན་འགྲོ་ཡོད། ཆུང་ཆུང་ང་ཚོ་གྲོགས་ག་ས་འཚུབ་ལྡན་འགྲོ་ཡོད་དེ། ཡིན་ནའི་ཚང་མས་ཀྱི་ད་ཅིག་ག་ཚོད་རེད་ཡག་པོ་དེ་འདྲ་བྱས། ཨ་ནི་རྒྱ་གར་སྤྱི་ཚོགས་ནང་སླེབས་དུས་ཡིན་པ་ཡིན་ན་ལས་རྒྱ་གར་སྤྱི་ཚོགས་ཀྱི་མཐོ་སློབ་ད་ལྟ་དེ་ཚོའི་སྤུ་གུ་དེ་ཚོ་དཔེ་དགའ་བོ་བྱེད་ཡོད་ད། དགའ་བོ་ཞེ་པོ་བྱེད་ཡོད་ད། ཨ་ནི་དགའ་བོ་བྱེད། ཨ་ནི་དེ་ཞོར་ལ་ཡང་སོ་སོ་ཡིན་ན་གོ་སྐབས་དེ་འདྲ་བཙལ་བྱས་ཨ་ནི་ཅིག་བོད་དོན་འགྲེལ་བཤད་རྒྱབ་དེ་འདྲ་བྱེད་ཀྱི་ཡོད་ད་དེ་འདྲ་ནང་ལ། རེད། ང་འདི་དྲན་གྱི་འདུག་ངས་ལྷ་མོ་སྐྱབས་ལ་ཁྲའི་སི་ལ་འཛུལ་མཁན་ཁ་ཤས་ཅིག་ལ་ལྷ་མོ་སྐྱབས་ལམ་སྟོན་བྱེད་རོགས་གྱིས་ཟེར་བྱས། ངས་ད་ང་ཚོ་སློབ་གྲྭ་མཐོ་སློབ་བཞག་ཚར་ར། ཉི་མ་མཐོ་སློབ་ལ་ཡོད་བསྡད་པའི་སྐབས་སུ་དེ་འདྲའི་ཨེཌ་མི་ཤན་ཞུ་ཡས་ལ་རོགས་པ་བྱེད་བསྡད་ཀྱི་ཡོད་ར། གཞུག་གུ་ངས་ལྷ་མོ་སྐྱབས་ལ་དེ་འདྲའི་ཡང་སེ་སུན་པོ་བཟོས་པ་དྲན་གྱི་འདུག་རེད་རེད། ད་དེ་ཁ་པར་བཏང་མཁན་དཔེ་མང་པོ་འདུག་ཁ་པར་བཏང་མཁན་དཔེ་མང་པོ་འདུག་ད་ཁ་པར་བཏང་མཁན་དཔེ་མང་པོ་འདུག་ཁོ་རང་ཚོ་ལ་ད་ངས་དངོས་ཡོད་གནས་སྟངས་འགྲེལ་བཤད་རྒྱག་དགོས་རེད་རེད་བ། དངོས་ཡོད་གནས་སྟངས་འགྲེལ་བཤད་རྒྱག་དགོས་དེ་འདྲ་དེ་འདྲ་རེད། ད་སློབ་ཚན་འདི་ཡིན་ན་མཐོ་སློབ་འདི་ལ་ཡག་པོ་རེད། ད་ཁྲའི་སི་འགྲོ་ཡིན་ན་སྦེང་ལོར་ནང་ནས་ད་མཐོ་སློབ་ཡག་ག་འགྲོ་དེ་འདྲ་བརྩི་གི་ཡོད་རེད། ཡིན་ནའི་ད་སློབ་ཚན་འདི་ཡིན་ན་ཡང་མཐོ་སློབ་འདི་ལ་ཡག་ག་ཡོད་རེད་ལབ་འགྲོ། ད་དེ་འདྲ་འགྲེལ་བཤད་མང་པོ་རྒྱག་ཡོད་རེད། ད་མཚམས་མཚམས་ཡང་དེ་འདྲ་འགྲེལ་བཤད་རྒྱག་ས་ཁ་ཤས་ནི་ངས་ཕར་ངོ་ཤེས་ཀྱི་ཡོད་མ་རེད། ད་ཚུར་ཁ་པར་སླེབས་འགྲོ་ཨ། རྗེས་མ་འགྲོ་ལ་ཡང་ཅིག་ཚོགས་ཆེན་འགྲོ་ད་དེ་འདྲ་ལ་ཐུག་དུས་ཙམ་པ་ད་ངས་ཕར་ངོ་ཤེས་ཀྱི་ཡོད་མ་རེད། ཕར་ཚུར་ས་སྙིང་རྗེ་ངས་ཕར་ངོ་ཤེས་ཀྱི་ཡོད་ཤག་ཅིག་ཡིན་འདུག་ཨ། དེ་འདྲ་བྱས་ནས་ཅིག་སྐད་ཆ་རོ་ཞིག་ག་ལེ་ག་ལེ་ཨ་ནི་བཀའ་ཁྲི་ལགས་ཀྱིས་ཁྱེད་རང་ཁ་པར་ཨང་གྲངས་སྤྲད་སོང་ལབ་ཡ་ཅིག་རོ། ཨ་ནི་ཞེས་ཨོ་ལེ་ཨ་ལེ་ལེ་རང་འོ་དེ་རེད་བ། དྲི་བ་དེ་ལྟར་རོ་མཐོ་སློབ་དེ་རེད་བ་ལབ་ཡ་ཅིག་རོ། དེ་ནི་བརྒྱུད་ནས་ངོ་ཤེས་ཡ་དེ་འདྲ་ཆགས་ཡོད་རེད་ད། ད་སྤྱིར་བཏང་རེད་བ། ད་ལྟ་ཡིན་ན་ཡང་ང་རང་གི་ཅིག་ག་ཚོད་རེད། སྤྱི་འཐུས་ཀྱི་འོས་མི་ལངས་དགོས་ཡ་དེ་རྒྱུ་མཚན་གང་ཡིན་ཟེར་ན་ད་ང་ཚོ་འགྲོ་ཡིན་ན། ལོ་ཆུང་ཆུང་རེད། ད་ལོ་ཆུང་ཆུང་ལབ་ན་ད་ཞེ་པོ་ཆུང་ཆུང་འདྲ་མ་རེད་རེད་བ། ཨ་ནི་ད་གཞོན་སྐྱེས་ནང་ལོགས་ལ་ང་ཚོ་འདྲིས་བསྡད་ཡོད་རེད་བ། གཞོན་སྐྱེས་ནང་ལ་འདྲིས་བསྡད་ཡོད་རེད། གཞོན་སྐྱེས་ཀྱི་བསམ་བློ་དང་མཐུན་གྱི་ཡོད་རེད། ད་ཁ་སང་ང་ད་ལྟ་བོད་ཀྱི་དུས་བབ་ཀྱི་འདི་ཁྱབ་བསྒྲགས་འགྲོ་འདི་བཏང་དུས་ཙམ་པ་ཡང་ངེད་ཀྱི་འདི་ཨིན་སི་ཊ་གྷ་རམ་ནང་ལ་ངས་པོ་སི་ཊི་ཅིག་བྱས་ཡིན་པ། འདི་པོ་སི་ཊི་བྱེད་དུས་ཙམ་པ་ཡང་དུ་བ་ང་ཚོ་སྦེང་ལོར་དང་དོ་ཁ་གཞོན་སྐྱེས་མང་པོ་གིས་འདི་རི་པོ་སི་ཊི་བྱས་བྱུང་བ་ཁོ་རང་གི་འདི་སི་ཊོ་རི་ལ། ཨ་ནི་ཁ་ཤས་ཀྱིས་ཚུར་སླེབས་ནས་ཨ་ཡི་ཁྱེད་རང་ཨ་ནི་འདི་བྱེད་ཀྱི་འདུག་བ་ལབ་བྱུང་བ། ཨ་ནི་ཁོ་རང་ཚོ་དོ་སྣང་བྱས་བྱུང་བ། ད་དོ་སྣང་བྱེད་ཀྱི་འདུག་ཨ་ནི་ཁ་ཤས་སྙིང་རྗེ་སྤྱི་འཐུས་ག་འདྲས་ལངས་ཀྱི་ཡོད་མེད་ཧ་གོ་མི་འདུག་སྤྱི་འཐུས་ཡོད་ཧ་གོ་ཡོད་རེད། རེད་བ། སྲིད་སྐྱོང་ཡོད་ཧ་གོ་ཡོད་རེད། ཡིན་ནའི་ད་ཅིག་ཆོས་བརྒྱུད་རེ་རེ་ནས་མི་10་10་སླེབས་ཀྱི་ཡོད་ད། ཨ་ནི་སོ་རི་དེ་ཆོལ་ཁ་རེ་རེ་ནས་མི་10་10་སླེབས་ཀྱི་ཡོད་ད། ཆོས་བརྒྱུད་གཅིག་ནས་མི་གཉིས་སླེབས་ཀྱི་ཡོད་ད། ཨ་ནི་ཅིག་ཨ་རི་ནས་གཉིས་དང་ཡོ་རོབ་ཨ་ཧྥི་རི་ཀ་ནས་གཉིས་དང་དེ་ཨ་ནི་རྒྱ་བལ་འབྲུག་གསུམ་མ་ཡིན་པ་དེ་ནས་གཅིག་སླེབས་ཀྱི་ཡོད་ད། དེ་གནས་ཚུལ་དེ་ཚོ་ཧ་གོ་མི་འདུག་ད་དཔེར་ན་བྱས་ན་ཆོལ་ཁ་གཞན་པ་ཞིག་ཁ་ལས་ང་རྒྱབ་སྐྱོར་ད་ངས་རང་འོས་བླུག་གི་ཡིན་ད་ལབ་ཡ་ཅིག་རེད་བ། ད་ངས་ལབ་ཀྱི་རང་འོས་བླུག་ཡ་ཡིན་ཐོབ་ཐང་ཡོད་མ་རེད་ལབ། ཡིན་ནའི་རྒྱབ་སྐྱོར་བྱེད་པ་ཐུགས་རྗེ་ཆེ་ལབ་ཡོད། འདི་ལས་བླུག་ཡ་ཡོད་མ་རེད། ཁ་ཅིག་བླུག་ཡ་ཡོད་མ་རེད། ཨ་ནི་ཕར་འགྲེལ་བཤད་འགྲོ་རྒྱག་ནས་འོ་གནས་སྟངས་དེ་འདྲ་དེ་འདྲ་རེད། སྒྲོམ་གཞི་དེ་འདྲ་རེད་ལབ་འགྲེལ་བཤད་རྒྱག་ད་འདི་ཡག་པོ་འདུག་ཅི་ད་རེད་བ། ད་ཟེར་ན་ རེད། འདི་ཨིན་ཊེ་རེ་སི་ཊིང་རེད་ཤག་འདི་རེད་འདུག་འདི་ང་ཁ་སང་ཡག་པོ་མཐོང་སོང་འདི། ཁོ་ཐོབ་མ་ཐོབ་ལབ་དོ་སྐད་ཆ་གཉིས་པ་ར་བྱེད་ནས་ལས་འདི་འདི་ན་འཛུལ་ཞུགས་བྱས་པ་ཙམ་གྱིས་ང་ཚོ་ད་ལྷ་མོ་སྐྱབས་ཀྱིས་གསུངས་པ་ནང་བཞིན་རེད། ང་ཚོ་གཞོན་སྐྱེས་མང་པོ་ཅིག་སྤྱིར་བཏང་ཏན་ཏན་ད་ག་ལབ་དགོས་རེད། དུས་ཚོད་ཀྱི་ཆ་ནས་རེད། གང་ཅིའི་ཐོག་ནས་མཚམས་མཚམས་དོ་སྣང་བྱེད་མཁན་གཞོན་སྐྱེས་ནང་ལོགས་དོ་སྣང་མ་བྱུང་བ་ཡིན་འདྲ་ཡོང་གི་ཡོད་ར། ཁོ་ཚོ་ལ་དོ་སྣང་ཆགས་འགྲོ་ད་དེ། སྤྱི་འཐུས་བྱས་དེ་འདྲའི་ལམ་ཁ་དེ་འདྲའི་བྱས་ཡོད་ས་རེད། དེ་འདྲའི་བྱེད་ཀྱི་ཡོད་ས་རེད་བསམ་བསམ་འགྲོ་ཅིག་དེ་འདྲ་ལྷ་མོ་སྐྱབས་ཀྱིས་ལབ་པ་ནང་བཞིན། འགའ་ཤས་ཀྱིས་ད་སོ་སོ་བོད་པ་ཡིན་པ་ཙམ་གྱིས་ད་འདི་ལབ་ཡ་ཅིག་ཡོད་ར། ཨོ་ཁྱེད་རང་ལ་བླུག་གི་ཡིན་ད་རྒྱབ་སྐྱོར་ཡོད་ད་ཟེར་བྱས་ར། ཡིན་ནའི་སོ་སོས་ཀྱིས་དེ་འདྲ་སྒྲོམ་གཞི་གི་ཐོག་ནས་ཆོལ་ཁའི་ངོ་བོ་དང་དེ་འདྲའི་གི་ཐོག་ནས་ཡང་ཁོ་ལ་བླུག་ཆོག་མ་ཆོག་ འབྲེལ་བ་ཡོད་མེད་འདི་འདྲས་ཆགས་བསྡད་ཀྱི་ཡོད་ར། བྱས་ཙང་དེའི་སྒྲོམ་གཞི་དེ་ལ་ག་འདྲས་ཆོས་བརྒྱུད་ཡིན་པ་ཡིན་ནའི་རེད། ཆོལ་ཁ་ཡིན་པ་ཡིན་ནའི་རེད། དེའི་སྒྲོམ་གཞི་དེ་ག་འདྲས་མཐོང་གི་འདུག་ལྷ་མོ་སྐྱབས་བྱས་ན། ད་སྤྱིར་བཏང་འདིའི་སྒང་ལ་ཡང་ཅིག་བསམ་ཚུལ་འདྲ་བོ་བཤད་མཁན་མང་པོ་ཡོད་རེད་ད། རེད་བ། དཔེར་ན་བྱས་ན་ཡང་ད་ལྟ་ཁ་ཤས་ག་ལ་ཡོད་ལབ་ན་ད་རྒྱ་གར་བསྡད་མཁན་ཨ་ནི་རྒྱ་གར་བསྡད་མཁན་གྱི་མི་འབོར་དང་ཨ་ནི་ད་ཕྱི་རྒྱལ་བསྡད་མཁན་གྱི་མི་འབོར་གཉིས་གྲངས་ཀ་ད་འདྲ་བོ་འདྲ་བོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཡང་ཕྱི་རྒྱལ་ཁག་གི་ཡང་ཅིག་སྤྱི་འཐུས་དེ་ཚོ་དེ་ཅིག་གྲངས་ཚད་དེ་དེ་ཞིག་སྤར་དགོས་འདུག་ལབ་ཡ་འདྲ་བོ་ད་དེ་འདྲའི་བསམ་ཚུལ་དེ་འདྲ་ཡོང་གི་ཡོད་རེད། ད་མི་མང་ནང་ལ་བསམ་ཚུལ་ཡོང་ཆོག་རེད་བ། ཡིན་ད་ངས་ག་རེ་བསམ་གི་ལབ་ན་ད་རྒྱ་གར་ནང་ལོགས་ལ་རྒྱ་གར་དེ་ཨ་ནི་ས་ཆ་གི་ཐོག་ནས་ཡིན་ན་རེད། ཨ་ནི་ཅིག་ང་ཚོ་བོད་མི་སྒྲིག་འཛུགས་དེ་ཨ་ནི་རྒྱ་གར་ནང་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཅིག་ང་ཚོ་འཐབ་རྩོད་བྱེད་ཡ་ལ་ཡ་ད་གནད་འགག་ཆེན་པོ་ཡོད་སའི་གི་ད་ས་ཆ་དེ་འདྲ་རུ་ཅིག་ཆགས་བསྡད་ཡོད་རེད་བསམ་གི་རེད་བ། ད་ད་ལྟ་ཆོས་བརྒྱུད་སྤྱི་བཏང་ང་ཚོ་གི་དཔེར་ན་བྱས་ན་ད་ལྟ་གཞོན་སྐྱེས་ལབ་ཡ་དེ་རེད། སྤྱི་འཐུས་ལབ་དུས་ཙམ་པ་ཨོ་ད་ཚང་མས་གི་འོས་བླུག་ཡ་ཡོད་བ་དེ་འདྲ་ཅིག་ལ་ཁོ་རང་ཚོ་བསམ་བློ་དེ་འདུག་བ། ཆོལ་ཁ་ཅིག་ཆོལ་ཁ་ལབ་ཡ་དེ་བསམ་བློ་དེ་མི་འདུག་བ། རེད་བ། དེ་ཡིན་དུས་ད་ཡང་དང་པོ་ཆོལ་ཁ་གི་ཨ་ནི་ཆོལ་ཁ་གི་བརྒྱུད་ནས་ཨ་ནི་སྤྱི་འཐུས་དུ་འདེམས་པ་དེ་སྔོན་མ་དུས་ཚོད་གཅིག་ལ་ཡང་ཁོ་རང་ཚོ་གི་བསམ་བློ་དེ་འདྲ་ཅིག་འཁོར་ནས་གནས་སྟངས་དེ་འདྲ་ཅིག་མཐོང་ནས་བཟོ་རྒྱུ་དེ་འདྲ་འདྲ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་མ་འོངས་པར་འགྱུར་བ་ཐེབས་ཀྱི་རེད་མ་རེད་ལབ་ཡ་དེ་གྲོས་ཚོགས་ནང་ལ་ནི་ཅིག་ཐག་གཅོད་བྱེད་ཡ་འདྲ་བོ་དང་དེ་གནས་སྟངས་དེ་འདྲ་འདྲ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ངེད་ཀྱི་ད་ལྟའི་གནས་སྟངས་འདྲ་བོ་ཡིན་ན་རེད་བ། ད་ལྟ་ཆོས་བརྒྱུད་ཀྱི་ཅིག་ཁ་སང་ཅིག་ཁ་སང་ལ་ཆོལ་ཁ་ནས་ནི་ཅིག་མི་རི་པི་རི་ཛེན་ཊེ་ཊིབ་སྐུ་ཚབ་ལབ་ཡ་དང་ཆོས་བརྒྱུད་ནས་སྐུ་ཚབ་ལབ་ཡ་དེ་ངས་ཕྱོགས་གཅིག་ནས་ཡག་པོ་མཐོང་གི་འདུག་ད་ལྟ་ཅིག་ཁ་སང་ལ་དེ་གལ་ཆེན་པོ་མཐོང་གི་འདུག་གང་ཡིན་ཟེར་ན་ཅིག་དཔེར་ན་སྔོན་མ་ཡང་དེ་འདྲ་འདུག་བ། གཞིས་ཆགས་ཁག་ནས་ཡང་ཅིག་སྐུ་ཚབ་དེ་འདྲ་ཅིག་གཞིས་ཆགས་ནས་ཡང་ཚབ་དེ་འདྲ་བཏང་དེ་འདྲ་བྱས་པ་ན་དེ་འདྲ་ལབ་ཀྱི་འདུག་བ། འདི་འདྲ་བྱས་པ་ན་ཡང་ཅིག་ཁ་སང་རེད། ད་ལྟ་ཁོ་རང་འཁྲུག་ཆ་དོད་པོ་འདུག་བ། ཆོལ་ཁ་རང་ནས་ཨ་ནི་ཅིག་སྐུ་ཚབ་དེ་འདྲ་བཏང་ན་ཡང་འཁྲུག་ཆ་དོད་པོ་དེ་འདྲ་ཡོད་རེད། དེ་ཡིན་དུས་ཙམ་པ་ཡང་གཞིས་ཆགས་ཁག་ནས་ཨ་ནི་ཅིག་སྐུ་ཚབ་བཏང་དེ་འདྲ་བྱས་ན་ངས་ག་འདྲ་འདྲ་བོ་ཅིག་བྱེད་ཀྱི་ཡོད་ན་བསམ་གྱི་འདུག་རེད་བ། རེད། དེ་ཡིན་དུས་དེ་དམིགས་ཨ་ནི་ཆོས་བརྒྱུད་ཅིག་རེད། ཆོས་བརྒྱུད་འདྲ་བོ་ཡིན་ན་ཡང་ཅིག་ཆོས་བརྒྱུད་ང་ཚོ་ལོ་རྒྱུས་དེ་ནི་མར་ལྟ་བ་ཡིན་ན་རེད་བ། བོད་དེ་ཨ་ནི་ཅིག་ག་ཚོད་རེད། བོད་ལ་ཡང་ཨ་ནི་ཅིག་ཆོས་བརྒྱུད་ཀྱི་ཨ་ནི་ཅིག་ག་ཚོད་རེད། ད་སྲིད་དབང་ཟིན་ནས་ཅིག་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཡོད་རེད་བ། ལོ་རྒྱུས་ཐོག་ནས་མར་འདུག་བཤད་པ་ཡིན་ན། རེད་བ། ད་ང་མཚམས་མཚམས་དེ་འདྲ་མང་པོ་བསམ་བློ་བཏང་གི་ཡོད་རེད། ད་དཔེར་ན་བྱས་ན་ཆོས་དང་དེ་འདྲ་ག་ད་དཔེར་ན་དམར་ཤོག་ཡིན་ན་དམར་ཤོག་གི་ཡང་བསམ་བློ་བཏང་སྟངས་དེ་འདྲ་མང་པོ་ཡོད་རེད་བ། ད་ཆོས་ལབ་ཡ་དེ་ཨ་ནི་དེ་ཆབ་སྲིད་དང་དེ་འདྲ་ལ་དཀའ་ལས་འཕྲད་ཀྱི་ཡོད། ད་རྒྱལ་ཁབ་ལ་ཨ་ནི་དཀའ་ངལ་འཕྲད་ཀྱི་ཡོད། ད་དེ་འདྲ་བསམ་བློ་མང་པོ་བཏང་གི་ཡོད་རེད་བ། ཨ་ནི་ང་དེའི་ཕྱོགས་ལ་ད་ག་རང་རྦད་ཁོ་རང་ལྟ་བ་རྦད་ཁོ་རང་འགྲོ་ཡོད་མ་རེད། ཨ་ནི་དེ་ཚོའི་གི་ཕྱོགས་ནས་འགྲོ་བྱས་ཡང་བསམ་བློ་བཏང་ཡ་ཁ་ཕྱོགས་དེ་ནས་ལྟ་དེ་འདྲ་བྱས་ཡོད་རེད་བ། ཨ་ནི་ང་ཚོ་བོད་ལབ་ཡ་དེ་ཨ་ནི་ཅིག་ཆོས་སྲིད་ཟུང་འབྲེལ་ལབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་རེད་བ། དཔེར་ན་བྱས་ན་ད་ལྟ་ང་ཚོ་ཨ་ནི་ཅིག་བཙན་བྱོལ་ནང་ལོགས་ལ་བསྡད་ཡོད་རེད། ཨ་ནི་ང་ཚོས་ཀྱི་ད་ཆོས་དང་སྐད་ཡིག་རིག་གཞུང་ད་དེ་སྲུང་སྐྱོབ་བྱེད་མཁན་ལབ་ན་འགྲིག་གི་འདུག་དེ་ཡོད་ན་མེད་ན་དེ་ད་དགོན་སྡེ་ཁག་དེ་འདྲ་ཆགས་བསྡད་ཡོད་རེད་བ། ད་དཔེར་ན་བྱས་ན་ང་ཚོ་བོད་ཁྱིམ་དང་ཨ་ནི་ཅིག་ཟློས་གར་དང་དེ་འདྲ་མང་པོ་ཅིག་ཡོད་རེད། ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་འདྲ་བོ་དེ་འདྲ་མང་པོ་ཅིག་ཡོད་རེད་དེ། ཡིན་ནའི་ད་གཙོ་བོ་དེ་ད་ལྟ་དགོན་སྡེ་ཁག་དེ་ཆགས་བསྡད་ཡོད་རེད་བ། ད་ལྟ་བོད་ཁྱིམ་སྟོང་འགྲོ་གི་འདུག་བ། ག་ལེ་ག་ལེ་བོད་ཁྱིམ་ཕྲུ་གུ་ཉུང་ཉུང་འགྲོ་སྟོང་པ་ཆགས་འགྲོ་གི་འདུག་ད་དགོན་པ་ཡིན་ན་ཡང་མང་པོ་མ་འོངས་པ་ལོ་10་20་30་རྗེས་ལ་ཡང་ད་ཧི་མ་ལ་ཡའི་རི་རྒྱུད་དེ་འདྲའི་གི་འདི་བྱས་བྱས་ཨ་ནི་ད་ག་འདྲ་འདྲ་བོ་ཅིག་ཆགས་ཀྱི་ཡོད་ན་བསམ་ཡ་ཅིག་རེད་བ། ད་དེ་འདྲའི་བྱས་པ་ཡིན་ན་ང་ཚོ་དེ་སོ་སོ་གི་རིག་གཞུང་ཆོས་དང་སྐད་ཡིག་ཅིག་རེད་བ། འདི་ཅིག་ཉམས་ཀྱི་རེད་བསམ་ཡ་ཅིག་རེད་བ། འདི་སོ་སོ་ག་དུས་ན་ད་དེ་འདྲ་འདྲ་བོ་ཅིག་བསམ་གྱི་འདུག་རེད། བྱས་ནས་དེ་འདྲ་སྒྲོམ་གཞི་གི་ཐོག་ནས་དཔེར་ན་ཆ་བཞག་ན་ད་ཁྱེད་རང་ལ་དེ་འདྲ་སྦེང་ལོར་ཕྲུ་གུ་འདི་ཐུག་འདུག་ཨ། ཁྱེད་རང་བླུག་གི་ཡིན་ད་རྒྱབ་སྐྱོར་ཡོད་ད་གསུང་གི་ཡིན་ཏེ། འདི་ནང་བཞིན་བསམ་གྱི་ཡོད་ར། ང་ཚོ་གཞོན་སྐྱེས་མང་པོ་ཅིག་གིས་དཔེར་ན་བྱས་ན་ང་འགྲོ་བཞིན་པ་ཡིན་ན་ལྷ་མོ་སྐྱབས་ཆུང་ཆུང་ནས་མང་པོ་ད་ཤེས་མྱོང་ཡོད་རེད། ལྷ་མོ་སྐྱབས་ཀྱི་འཚར་ལོངས་བྱུང་སྟངས་བརྒྱུད་རིམ་ཆ་ཚང་ཞིག་མཐོང་ཡོད་རེད། ཆ་ཚང་ལ་ནི་ད་ང་ཚོ་ཐག་རིང་པོ་འདི་བརྒྱུད་ནས་དྲ་རྒྱའི་བརྒྱུད་ནས་མང་པོ་ཞིག་མཐོང་གི་ཡོད་ར། འདི་མཐོང་དུས་ད་ང་ལྷ་མོ་སྐྱབས་ལ་གདེང་ཚོད་སླེབས་ཀྱི་འདུག་ལྷ་མོ་སྐྱབས་ཀྱིས་ཅིག་བྱེད་ས་རེད། ལྷ་མོ་སྐྱབས་ལ་བླུག་གི་ཡིན་བསམ་ནས་བླུག་མཁན་གྱི་སྒྲོམ་གཞི་གི་ཐོག་ནས་ཡོད་མ་ར་ཁོ། རྒྱ་གར་ལ་ཡོད་པ་ཡིན་ནའི་ཆོལ་ཁའི་གི་ཐོག་ནས་བླུག་མཁན་ཡོད་མ་རེད་ར། སོ་སོའི་གི་ཆོལ་ཁའི་མི་འཚོལ་ག་འགྲོ་དགོས་ཀྱི་ཡོད་ར། ད་དེ་འདྲ་ཡིན་པ་ཡིན་ནའི་ཡང་ས་གནས་ཀྱི་ཐོག་ནས་ཁོ་བླུག་མཁན་གྱི་ཁོ་དེ་བརྒྱུད་རིམ་འགྲོ་དུས་ཡོད་མ་ར། ད་ཆོས་བརྒྱུད་ནང་ལོགས་ལ་ཡིན་པ་ཡིན་ཟེར་ན་ཁོ་དགེ་འདུན་པ་བཙུན་མ་རེད། སྔགས་པ་ཁོ་ཚོ་ལ་རང་བཞིན་གྱི་སྒྲོམ་གཞི་གི་ཐོག་ནས་ཡང་ཐོབ་ཐང་རེ་འགན་འདི་མང་ང་འགྲོ་ཡོད་པ་འགྲོ་ཅི་རེད་དོ། འདི་རེད། ཡང་མིན་ན་ཁོ་ཆོས་བརྒྱུད་རང་གི་ངོ་བོ་ཐོག་ནས་བླུག་རོ། ཆོས་བརྒྱུད་ཆོལ་ཁ་དང་དེ་ཕ། ཆོལ་ཁ་དང་ཆོས་བརྒྱུད་གཉིས་ཆ་ནང་ལོགས་བླུགས་ན་མཚམས་མཚམས་ཡང་དེ་ག་འདྲ་ཡིན་ན་བསམ་བསམ་འགྲོ་ཅི་རང་བཞིན་གྱི་ཅིག་བསམ་བློ་འགྲོ་ཅི་སླེབས་འདི་དོ། ཀ་ཏྲ་དེ་དེ་ཅི་བྱེད་ད་སྐད་ཆ་བཤད་ད། ཧ་ལོ། གོ་འདུག་ད་ཡག་པོ། ཧ་ལས་ད་གོ་འདུག་ད་གོ་འདུག་རེད། ད་ཡག་པོ་གོ་འདུག་ད་གོ་འདུག་ཨོ། ད་དེ་འདྲ་སྤྱིར་བཏང་ལྷ་མོ་སྐྱབས་སོ་སོའི་གི་ཕྱག་ལས་ཀྱི་ངོ་བོ་ཐོག་ནས་བོད་དོན་ཐོག་ལ་མང་པོ་ཅིག་གནས་ཚུལ་སྒྲུབ་བསྡད་ཀྱི་ཡོད་རེད། འདི་དུས་ཚོད་ལ་ མདོ་སྨད་ཀྱི་སྤྱི་འཐུས་འོས་མི་ནང་ལོགས་ལ་བཞེངས་ཡས་ཀྱི་གནད་འགག་དམིགས་ཡུལ་འདྲ་གཙོ་བོ་ག་རེ་འདྲ་ཆགས་ཀྱི་འདུག་རེད་ད། ད་ངས་དེ་རྒྱབ་ལྗོངས་གནས་ཚུལ་དེ་བཤད་པ་རེད་བ། ད་ཆུང་ཆུང་སྒང་དུས་ནས་སོ་སོའི་ཆབ་སྲིད་དང་དེ་འདྲ་ག་དོ་སྣང་ཡོད་རེད། ཨ་ནི་ད་ང་ཚོ་འདྲ་བོ་ཡིན་ན་ཆུང་ཆུང་སྒང་དུས་ནས་བོད་ནས་སླེབས་རེད། ལོ་བཞི་ལྔ་ནས་སླེབས་རེད། ཨ་ནི་རྒྱ་གར་བཙན་བྱོལ་སླེབས་ནས་ཨ་ནི་གོང་ས་མཆོག་བཀའ་དྲིན། ཨ་ནི་ཨ་མ་རྗེ་བཙུན་པད་མ་བོད་ཁྱིམ། བོད་མིའི་སྒྲིག་འཛུགས་བཀའ་དྲིན་བརྟེན་ནས་ད་ད་ལྟ་བར་དུ་ཅིག་ག་ཚོད་རེད། སོ་སོ་ད་ལྟ་བར་དུ་ཅིག་སླེབས་ཡོད། ད་ཞེ་པོ་ཅིག་སླེབས་ཡོད་ལབ་ཀྱི་ཡོད་མ་རེད། ད་ཡིན་ནའི་ད་ལྟ་བར་དུ་འདི་བར་དུ་སླེབས་དེ་ཨ་ནི་ཚང་མ་ཁོ་རང་ཚོ་གི་བཀའ་དྲིན་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་སོ་སོའི་སེམས་ནང་ལོགས་ལ་ཡང་ཨོ་ད་ཅིག་དྲིན་ལན་འདྲ་བོ་ཅིག་འཇལ་དགོས་བསམ་ཡ་གི་བསམ་བློ་དེ་ཡོད་རེད། ད་ག་དུས་ན་ཡོད་བསྡད་ཡོད་རེད་བ། ཡིན་ནའི་ད་བོད་མིའི་སྒྲིག་འཛུགས་ལ་ཡང་ཨ་ནི་ཅིག་ག་ཚོད་རེད། ལས་བྱེད་བྱས་བྱས་ཅིག་ཞབས་ཕྱི་ཞུ་ཡ་གི་ལམ་ཀ་དེ་མེད་པ་འདྲ་བོ་ད་དེ་འདྲ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ངེད་ཀྱི་སློབ་ཚན་དེ་མི་གསོད་ཁྲག་སྦྱོར་དང་ལག་དམར་རྩད་གཅོད་དང་དེ་འདྲ་གང་རེད་བ། དེ་ཡིན་དུས་དེ་ཐད་ཀར་དམིགས་བསལ་འབྲེལ་བ་ཆགས་ཀྱི་ཡོད་མ་རེད། ད་འབྲེལ་བ་བཏགས་པ་ཡིན་ན་ད་བདེ་སྲུང་ལས་ཁུངས་འབྲེལ་བ་ཆགས་ཡོད་ཀྱི་རེད། ད་མི་ཤེས་ད་རེད་བ། ད་ང་ཚོ་ཡང་འདི་ག་ལ་གསང་བ་ལས་ཁུངས་དང་དེ་འདྲ་ག་ལ་མང་པོ་ཡང་སྦྱང་གི་ཡོད་རེད་བ། དེ་འདྲ་རྒྱ་གར་གྱི་གསང་བ་ལས་ཁུངས་དང་ཨ་རི་དང་དེ་འདྲ་གི་ལས་ཀ་བྱེད་སྟངས་ཡོད་རེད་བ། དེ་འདྲ་ག་ལ་སློབ་སྦྱོང་སྦྱང་གི་ཡོད་རེད། ཕོ་རེན་སིག་སའེན་སི་ནང་ལ་རེད་བ། ད་དེ་འདྲ་གི་བསམ་བློ་ཅིག་ཡོད་དེ་ཡོད་རེད། དེ་ནས་མ་གིའི་ཀེ་ར་ལ་ཡ་མ་གིའི་ཀེ་ར་ལ་ཕ་གིར་སླེབས་དུས་ཙམ་པ་ངས་ད་ལྟ་གོང་དུ་ཁྱེད་རང་ལབ་སོང་བ། ང་མ་གིར་བསྡད་དུས་བོད་པ་ཅི་ཡང་མེད་པ་བྱས། ང་རང་གཅིག་པོ་འདུག་བྱས། ཨ་ནི་ད་སོ་སོ་གཅིག་པོ་དེ་འདྲ་བྱས་ཕར་རྒྱ་གར་མཐོ་སློབ་ལ་འགྲོ། ཨ་ནི་སྤུ་གུ་དེ་ཚོའི་སློབ་ཚན་བསླབ་ཚུར་ནང་ཡོང་། ཨ་ནི་ཡང་ཕར་འགྲོ་དེ་འདྲ་བྱས་ནས་ད་བསྡད་བསྡད་ཡོད་རེད། ད་བསྡད་ཡིན་དུས་ཨ་ནི་ངའི་སེམས་ནང་ག་རེ་དྲན་སོང་ན། ཨོ་ད་ང་རྒྱ་གར་སྤྱི་ཚོགས་ནང་བསྡད་ཡོད་རེད། ཡིན་ནའི་བོད་པའི་སྤྱི་ཚོགས་མཉམ་དུ་རྩ་བ་ཉིད་ནས་ཁ་བྲལ་མི་འདུག་རེད་བ། དེ་ཡིན་དུས་ད་བོད་པའི་སྤྱི་ཚོགས་མཉམ་དུ་ཡང་མུ་མཐུད་ནས་བསྡད་འོ་འདུག་བསམ་པའི་གི་བསམ་བློ་དེ་འཁོར་རེད། ད་དེ་ལ་ཡང་ད་ཐབས་ཤེས་ག་རེ་ཡོད་ལབ་ཡ་ཅིག་རེད་བ། བསམ་བློ་འདུག་སེ་བཏང་དུས་ཙམ་པ་ཡང་ད་ཡུ་ཊུབ་བི་ཌི་ཡོ་བཟོ་ཡ་འགོ་བཙུགས་རེད་ད་ངས། ཡུ་ཊུབ་བི་ཌི་ཡོ་ནང་ལ་ད་ངེད་ཀྱི་གནད་དོན་དང་དེ་འདྲའི་ཞིབ་འཇུག་འདྲ་དེ་འདྲ་བྱས། ཡུ་ཊུབ་བི་ཌི་ཡོ་བཟོས། ཡུ་ཊུབ་མིང་དེ་ཡུ་ཊུབ་འདི་མིང་ལ་ག་རེ། གཤིན་རྗེའི་ཕོ་ཉ་མ་རེད་པས། མ་རེད་མ་རེད། གཤིན་རྗེ་ལབ་ནས་ད་ཅིག་གཤིན་རྗེ་ལབ་ནས་ད་འདི་བཞག་བཞག་ཡོད། ད་རྗེས་ནས་ཡང་མཆན་ནང་ལོགས་ལ་ཡང་མི་མང་གིས་སྙིང་རྗེ། གཤིན་རྗེ་ལབ་ན་ཞེད་སྣང་ཚ་པོ་ཞེ་པོ་འདུག་ལབ་ཡ་ཅིག་རེད་བ། ད་ཡིན་ན་སྤྱིར་བཏང་ངེད་ཀྱིས་གཤིན་རྗེ་བཤད་དགོས་རྒྱུ་མཚན་ག་ལབ་ན་ང་ཚོའི་ལས་ཀ་ག་རེ་ཞིག་ཡིན་ན་ཉི་མ་གཅིག་ཤི་བ་རེད་བ། ཡིན་དུས་ཙམ་པ་ང་ཚོ་ཤི་ཡ་དེ་དྲན་དགོས་རེད། རེད་བ། དེ་ངས་ད་ཞེད་སྣང་ངོ་ཡ་ཆེད་དུ་ད་དཔེར་ན་ངའི་སློབ་ཚན་དེ་ད་ག་རང་རེད་བ། མི་གསོད་ཁྲག་སྦྱོར་དང་དེ་འདྲའི་སྒང་ལ་ཅིག་ཡོད་རེད་བ། དེ་འདྲའི་འབྲེལ་བ་ཡོད་རེད། དེ་ཡིན་དུས་ད་ངས་དེ་འདྲ་བྱས་ནས་ཅིག་འགོ་བཙུགས་རེད། ད་དེ་ཡིན་དུས་ད་དེ་སྒང་ལ་ཡང་མི་དེ་འདྲའི་གི་མཆན་བྲིས་དེ་འདྲ། ངས་ཀྱི་དེ་མཆན་དེ་ལ་ལན་རྒྱབ་དེ་འདྲ་འདྲ་བྱས་རེད་བ། དེ་འདྲ་བྱས་ནས་ད་ང་ཡོད་ཀེ་ར་ལ་བོད་པ་མེད་ས་ཅིག་ཡོད་རེད། དེ་ཡིན་ནའི་བོད་པ་མཉམ་དུ་ད་འབྲེལ་བ་ཆགས་བསྡད་ཡ་ཅིག་རེད་བ། དེ་དུས་མི་མང་གིས་ལྟ། མི་དེ་འདྲ་གི་ཨོ་ད་ཁྱེད་རང་བརྙན་ཐུང་འདི་ཚོ་དཔེ་ཡག་པོ་བཟོས་འདུག་ལབ་དེ་འདྲ་བྱས་དུས་ཙམ་པ་སོ་སོ་ཡིན་ན་ཨོ་སེམས་ཤུགས་འདྲ་བོ་ཅིག་འཕར་བྱས་ད་མུ་མཐུད་ནས་བཟོས་དེ་འདྲ་བྱས་རེད་ད། དེ་ཅིག་རེད། དེ་ནས་ད་ང་ཀེ་ར་ལ་འདུག་བསྡད་དུས་ཙམ་པ་ཡ་ཨ་ནི་ངེད་ཀྱི་ཨ་ཁུ་གིས་ང་འབྲེལ་བ་བྱས་བྱས། ཕ་གིའི་དགོན་པ་ཁག་ཏུ་བ་ལ་ཡ་གྲྭ་པ་དེ་འདྲ་གིས་ཨ་ནི་ཚོགས་དེ་འདྲ་སྐབས་སུ་ཡ་ཨ་ནི་ཁྱེད་རང་ལངས་ཐུབ་ན་ཡག་པོ་རེད་ལབ་ཀྱི་འདུག་ལབ་ད་ང་ལ། ད་དེ་དུས་ངའི་སེམས་ནང་ལ་སྤྱི་འཐུས་འོས་མི་ལ། ད་དེ་དུས་ངའི་སེམས་ནང་ལ་སྤྱི་འཐུས་འོས་མི། འདི་བར་དུ་ལ་དེ་འདྲ་རྒྱལ་སྤྱིའི་དབུ་མའི་ལམ་བཞེངས་ཡ་དང་འདི་ཚོ་ག་འདྲའི་སེམས་ཤུགས་ ད་དེ་ལོ་གསུམ་འགྲོ་རེད་བ། ལོ་གསུམ་འགྲོ་དུས་ཙམ་པ་དེ་སྔ་མ་ནས་ང་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་སྤྱིར་བཏང་ད་ངས་འདི་ག་ལབ་པ་རེད་བ། ད་ཀ་ཏི་ལ་ང་དྲན་པ་གསོ་ཡ་དེ་ཡང་ངས་དྲན་པ་བརྗེད་སྲིད་ད། དེ་ད་ལྟ་དེ་སྤྱིར་བཏང་ངས་དེའི་སྒང་ལ་དྲང་པོ་ཞུས་ན་ངས་ལས་ཀ་བྱེད་རྒྱུ་དེ་ཚོ་ཅིག་ཞུ་ཞུ་ངས་མ་ལབ་ན་འགྲོ། ཅིག་སོ་སོའི་ངོས་ནས་གང་ཐུབ་ཐུབ་འདི་བྱེད་ཀྱི་ཡོད། གང་ཟེར་ན་འདི་ལས་ཀ་བྱེད་རྒྱུ་གང་ཟེར་ཧ་ལམ་མ་སོ་སོ་མ་འོངས་པ་སྤྱི་འཐུས་བྱེད་ཆེད་དུ་བྱེད་རྒྱུ་འདྲ་ཆགས་ཀྱི་འདུག་བ། དེ་ཡང་ཡག་པོ་མི་འདུག་དཀོན་མཆོག་གསུམ་འདུག་བ། ང་སྔོན་མ་ནས་བསམ་གྱི་ཡོད་དེ་འདི་ཚོ་ངའི་ལས་ཀ་བྱེད་ཡ་དེ་ཚོ་དེ་སོ་སོ་རྗེས་མ་སྤྱི་འཐུས་ལ་དབུ་མའི་ལམ་ང་དངོས་གནས་ཁོ་རང་རེད་འདུག་བ། དེ་དབུ་མ་རྒྱུན་ལས་དངོས་གནས་རེད། དེ་ཅིག་རེད། ཨ་ནི་མི་གི་ཁ་ར་དེ་ཀེ་ར་ལ་བསྡད་དུས་ཙམ་པ་དེ་འདྲས་ཅིག་སླེབས་དེ་དུས་ང་དབྱིངས་ཡོད་མ་རེད། དབྱིངས་ལ་ད་ཅིག་སེམས་ནང་ལ་ཨོ་ད་དེ་གོ་རེད་ད། ཨོ་ད་མི་དེ་འདྲས་ཀྱི་ད་ངེད་ཀྱི་ཡུ་ཊུབ་བི་ཌི་ཡོ་གི་བརྒྱུད་ནས་ཡིན་གྱི་རེད་བ། ཨོ་ཁེ། ཨ་ནི་བསམ་བློ་འདྲ་བོ་དེ་ཅིག་བཏང་བྱས་ཨོ་ད་དེ་ཡིན་ནའི་སོ་སོ་དབྱིངས་འདྲ་བོ་ད་ཅིག་དོ་སྣང་འདྲ་བོ་ད་དེ་དམིགས་བསལ་ཡོད་མ་རེད་ད། དེ་ནས་ཚུར་ཀེ་ར་ལ་ནས་ཚུར་སྦེང་ལོར་སྤོས་རེད། ད་སྦེང་ལོར་ལ་ལས་ཀ་བྱས་དེ་འདྲས་བྱས་དུས་ཙམ་པ་ད་དེ་སྔོན་ག་ཚོད་རེད། ཟླ་བ་གསུམ་བཞི་སྔོན་དུ་བ་ཅིག་ཕལ་ཆེར། ཨ་ནི་ཁོ་ཚོ་དེ་ཚོགས་པ་དེ་འདྲ་ཡོད་ས་རེད་བ། ཚོགས་པ་དེ་འདྲ་ནང་ངའི་པར་དང་ཨ་ནི་ངའི་སྒང་ལ་ཡ་ད་ཁོ་རང་ཚོ་བགྲོ་གླེང་འདྲ་མང་པོ་བྱེད་ཀྱི་ཡོད་ས་རེད། ད་ཁ་ཤས་ཀྱིས་ཡག་ག་དེ་འདྲ་ལབ་ཀྱི་ཡོད་ས་རེད། ཁ་ཤས་ཀྱིས་ད་ཡང་ཅིག་ང་སྡུག་ག་དེ་འདྲ་དྲང་པོ་ཤོད་ར། ང་རང་གདེང་ཚོད་ག་རེ་ཡོད་ལབ་ན་ད་ལྟ་བར་དུ་ཅིག་སྡུག་ག་དེ་འདྲ་དམིགས་བསལ་གལ་ཆེ་ཡོད་མ་རེད་ད། ད་ལས་འགྲོ་དམིགས་བསལ་ལྷག་ཡོད་མ་རེད་ད། རེད་བ། ལྷག་ཡོད་མ་རེད་ད་ལབ་ས། ཡིན་ནའི་ད་ང་ཡང་མི་གཅིག་ཡིན་པའི་ཆ་ནས་ཅིག་བོད་ནས་དང་པོ་ལས་ཆུང་ཆུང་སྒང་དུས་ནས་འཚར་ལོངས་བྱུང་དུས་ཙམ་པ་ཡང་མ་འདང་བ་དེ་འདྲ་ཡོད་སྲིད་རེད་ད། བརྒྱ་ཆ་100་ནས་100། རེད་བ། ད་སྐྱོན་དང་དེ་འདྲ་ཡོད་མ་རེད། དེ་ནས་མ་འདང་བ་དེ་འདྲ་ཡོད་རེད་བ། ད་དེ་ཚོ་ཁོ་རང་ཚོ་གི་ཅིག་ཁ་སང་བགྲོ་གླེང་འདྲ་བོ་བྱས་དེ་འདྲ་བྱས་རེད་ད། ཨ་ནི་ད་མི་མང་གི་ཁ་རེད་བ། མི་མང་ཁ་ནང་ལ་ད་འདྲ་མི་འདྲ་ལབ་ཀྱི་རེད་བ། ད་ཁ་ཤས་ཡག་ག་ལབ་ཀྱི་རེད། ཁ་ཤས་སྡུག་ག་ལབ་ཀྱི་རེད། འོ་ད་དེ་འདྲ་བོ་ཞིག་ལབ་བསྡད་ཀྱི་ཡོད་རེད། ད་ངས་ག་རེ་བསམ་སོང་ན་ཨོ་ད་ང་དེ་སྦེང་ལོར་དུ་བ་ཅིག་ལ་མཐོ་སློབ་དགེ་རྒན་འདྲ་བོ་ཅིག་བྱས་བསྡད་ཡོད་རེད། ང་ཧ་མ་གོ་བ་ལ་ཁོ་རང་ཚོ་ངའི་སྒང་ལ་གྲོས་བསྡུར་བྱས་བསྡད་ཤག་བསམ་པའི་བྱུང་ར། དེ་བསམ་བློ་དེ་སླེབས། ངས་ག་རེ་བསམ་སོང་ན་ཨོ་ད་དེ་སྤྱིར་བཏང་མི་མང་གིས་དེ་འདྲས་ཀྱི་སོ་སོ་ལ་དོ་སྣང་བྱས་དེ་འདྲ་བྱས་དེ་དཔེ་རྩ་ཆེན་པོ་རེད་བ། དྲང་པོ་བཤད་ན་དཀོན་མཆོག་གསུམ་རེད་བ། སོ་སོའི་ཕ་ང་གཅིག་གཅིག་མ་གཅིག་གཅིག་མ་ལབ་ནས་མི་གི་ཚུར་དོ་སྣང་བྱས་ནས་དེར་བྱེད་བསམ་པ་ཨོ་འདི་རྩ་ཆེན་པོ་རེད་བསམ་པའི་གི་བསམ་བློ་དེ་སླེབས་སོང་བ། འདི་བྱས་ནས་ཨ་ནི་ཨ་ཁུ་གི་ཨ་ནི་ད་འདོད་ཨ་ནི་ཕ་གི་སྐུ་ཞབས་དེ་འདྲ་གི་ཨ་ནི་དེ་འདྲ་དེ་འདྲ་ལབ་ཀྱི་འདུག་ལབ་ནས་སོ་སོ་ལ་ཅིག་ཡང་སེ་ཡང་སེ་ལབ་ཀྱི་འདུག་ཨ་ནི་ཁྱེད་རང་ད་བསམ་ཚུལ་ག་རེ་ཡོད་ལབ་སོང་བ། ཨ་ནི་ཨ་ཁུ་དང་པོ་ལབ་ཡིན་ད་དེ་ད་ལྟ་བཞག་ཤོག་ལབ་ཡིན་པ། དེ་ནས་ག་ལེ་ག་ལེ་ཨ་ནི་དེ་བསམ་བློ་འདྲ་བོ་ཅིག་བཏང་དེ་འདྲ་བྱེད་དུས་སེམས་ནང་ལོགས་ལ་ཨོ་ད་མི་གི་ཚུར་ཡིད་ཆེས་བྱེད་རོགས། མི་མང་གི་ད་ཡིད་ཆེས་དེ་འདྲ་བྱེད་དུས་བསམ་པ་སོ་སོ་ཡིན་ན་ཡང་སྔོན་མ་དུ་བ་ལ་ཡང་ཞབས་ཕྱི་ཞུ་ཡ་གི་བསམ་བློ་དེ་ཡོད་རེད། ར་དེ་ཡིན་དུས་བསམ་པ་ད་དེ་གོ་སྐབས་དེ་ཡག་པོ་འདུག་ར་དེ་ཡིན་དུས་བསམ་པ་ཡ་ད་དེ་གོ་སྐབས་དེ་ལེན་ཤག་ན་ག་འདྲ་འདྲ་བོ་ཅིག་ཡོད་ན་བསམ་ནས་ད་དགོང་དག་ཅིག་ལ་ད་གཉིད་ཤོར་ཡོད་མ་རེད་ད་དགོང་དག་ང་ཀེ་ར་ལ་ཚར་ནས་ཀེ་ར་ལ་ནས་ཚུར་སྦེང་ལོར་སླེབས་དུས་བསམ་པ་བོད་ལ་ལོ་ཁར་བོད་ལ་དེ་ཟླ་བ་གཉིས་གསུམ་ཅིག་ཕ་གིར་འགྲོ་ཡ་གི་འཆར་གཞི་དེ་འདྲ་ཞིག་བསྒྲིགས་ཡིན་རེད་བ། ཨ་ནི་རག་མ་སོང་ར། ཕ་མ་ཐུག་ཡ་འགྲོ་དང་ཅིག་སྤུན་ཀྱག་ཐུག་ཡ་འགྲོ་དང་དེ་འདྲའི་འཆར་གཞི་དེ་འདྲ་བསྒྲིགས་ད་རག་ཡོད་མ་རེད། དེ་ནས་ཚུར་སླེབས་ནས་ནི་ད་དེ་ནས་མཐོ་སློབ་ད་ང་བསོད་བདེ་ཆེན་པོ་འགྲོ་འདུག་ག་དུས་ནས་རེད་བ། དེ་སླེབས་པ་ད་ནི་ཡང་ལས་ཀ་མཐོ་སློབ་ལས་ཀ་རག་ལམ་སང་རག་སོང་བ། ཨ་འདྲ་རེད། དེ་ཡིན་དུས་ད་དགོང་དག་མར་འདུག་ཉལ་དུས་བསམ་པ་སེམས་ནང་ག་རེ་ཐོན་ཨོ་ད་གལ་སྲིད་ང་དེ་འདྲ་ཅིག་ལངས་པ་ཡིན་ན་ད་བོད་ལ་འགྲོ་ཡ་རྨི་ལམ་ཆགས་རེད་བ། ད་བློས་བཏང་མང་པོ་བྱས་པ་རེད་བ། ནམ་རྒྱུན་ནས་ཅིག་ཏིས་ཏིས་ཡོད་རེད། ད་ངས་དེ་ནི་མ་གསལ་པོ་གསལ་པོ་བཤད་ན་ཡག་པོ་མི་འདུག་རེད་བ། ཡིན་ནའི་ད་སོ་སོ་ལ་དཀའ་ངལ་དེ་འདྲ་མང་པོ་ཅིག་ཡོད་བསྡད་པ་རེད། དེ་ཡིན་དུས་ད་དེ་འདྲ་ཅིག་ལ་ལངས་དུས་བསམ་པ་ད་དེ་ལས་དཀའ་ལས་མང་བ་ཆགས་འགྲོ་གི་ཡོད་རེད་བ། དེ་ཡིན་དུས་ད་དེ་འདྲ་གི་བསམ་བློ་མང་པོ་བཏང་། དེ་ནས་སང་ཉིན་དེ་ལ་ནི་ཨ་ཁུ་མཉམ་སྐད་བཤད་དུས་བསམ་པ་ཨ་ཁུ་ག་ལ་རེད། ད་ཁྱེད་རང་ཆེན་པོ་བྱེད་ཀྱི་ཡོད་རེད། ལས་ཀ་ཆེན་པོ། བོད་རྒྱལ་ཁབ་དང་མི་རིགས་དང་དེ་འདྲ་གི་བསམ་བློ་བཏང་གི་ཡོད་རེད། ད་དེ་འདི་ཆུང་ཙག་ཆུང་ཙག་དེ་འདྲ་གི་རིགས་དེ་ཚོ་བློས་བཏང་བྱེད་ཡ་རེད། རེད་བ། དེ་འདྲ་བསམ་བཏང་ད་ཨོ་དེ་དེ་བདེན་པ་འདྲ་བོ་ཅིག་མཐོང་སོང་ཟེར་བ། སོ་སོ་ཡིན་ན་དྲང་པོ་བཤད་ན་ཆུང་ཆུང་བ་དེ་ན་ཕ་མ་དང་དེ་འདྲ་ཅིག་མཉམ་དུ་ཡོད་མ་རེད། ཏི་སི་ཡུལ་ད་དེ་འཚར་ལོངས་བྱུང་ཡོད་རེད། དེ་འདི་བསམ་པ་སོ་སོ་ལ་ཅིག་ག་ཚོད་རེད། ཅིག་ད་རྗེས་མ་ཅིག་ལྟ་ས་འདྲ་བོ་ད་དམིགས་བསལ་ཅིག་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་སོ་སོ་གིས་ཅིག་ག་ཚོད་གཟུགས་པོ། ད་མགོ་སྐྲ་ནས་ཕྱིན་ནས་རྐང་པ་སེན་མོ་བར་དུ་བོད་ཁྱིམ་དང་དེ་སྐུ་མདུན་གྱི་བཀའ་དྲིན་ལ་བརྟེན་ནས་འཚར་ལོངས་བྱུང་ཡོད་རེད། ད་བཀའ་དྲིན་འཇལ་ཡ་གི་སོ་སོ་གིས་ཅིག་ག་ཚོད་རེད། ད་དུས་ལ་བབས་ཤག་འགྲོ་དེ་འདྲ་འགྲོ་ཅིག་བསམ་ཟེར་བ་དེ་གཅིག་རེད། གཉིས་པ་དེ་ལ་ཡ། ད་ངས་ག་རེ་བསམ་གི་ལབ་ན་ད་ལྟ་ནས་བརྩི་བའི་གི་རེད་བ། ད་ལོ་10། 15། 20་ག་ཚོད་ན་གནད་འགག་དཔེ་གལ་ཆེན་པོ་རེད་བསམ་གི་འདུག་རེད་བ། ད་ད་ལྟ་བར་དུ་ང་ཚོ་བཙན་བྱོལ་ནང་འདུག་ཟེར་ཏེ་སྐྱིད་པོ་ད་རྒྱག་པ་བྱས་ནས་བསྡད་རེད་བ། ད་ད་ལྟ་དུས་ཚོད་འདི་ལ་དཔེ་གནད་འགག་རེད་བསམ་གི་འདུག་རེད་བ། ད་དེ་ངས་ཡང་ཅིག་མང་པོ་མང་པོ་བཤད་བསྡད་ན་ཡག་པོ་ཡོད་མ་རེད། གང་ཟེར་ན་ཡང་དེ་འོས་བསྡུ་སྒྲིག་གཞི་དང་ད་ལྟ་དེ་འགྲེལ་བཤད་ཞིག་འདུག་བ། དེ་ཡིན་དུས་སྤྱིར་བཏང་དུས་ཚོད་འགྲོ་ལབ་ན་ཡང་ད་གནད་འགག་དེ་འདྲའི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་རེད་བ། དེ་ཡིན་དུས་ད་ང་རང་ཡིན་ན་ཡང་ཨོ་ད་དེ་གོ་སྐབས་དེ་རེད་བ། སྐྱེ་བ་ནས་སྐྱེ་བ་དྲང་པོ་བཤད་ན་རེད་བ། དེ་འདྲའི་གོ་སྐབས་ཅིག་རག་གི་མ་རེད། ད་དྲང་པོ་བཤད་ན་རེད་བ། ཨ་ནི་ང་གདེང་ཚོད་ག་རེ་ཡོད་ལབ་ན་རེད་བ། ངས་ཕན་མ་ཐོགས་ན་གནོད་ཀྱི་མ་རེད། རེད་བ། ཨ་ནི་ཅིག་གལ་སྲིད་ཁེ་སོང་ན་རེད་བ། སེམས་པ་རྣམ་དག་ཐོག་ནས་ལས་ཀ་བྱེད་ཀྱི་རེད། ད་ལྟ་བར་དུ་བྱས་ཡིན། རེད་བ། དེ་ཡིན་དུས་ཙམ་པ་སེམས་པ་རྣམ་དག་ཐོག་ནས་ལས་ཀ་བྱེད་ཀྱི་རེད། ཨ་ནི་ཅིག་ག་ཚོད་རེད། སྤྱི་བ་ལ་ཕན་ཅིག་གནོད་སྐྱེལ་ཡ་དང་དེ་འདྲའི་ལས་ཀ་རྩ་བ་ཉིད་ནས་བྱེད་ཀྱི་མ་རེད། སོ་སོའི་ངོས་ནས་གང་ཐུབ་ཐུབ་ཨ་ནི་བྱེད་ཀྱི་རེད་ལབ་ཡ་ཅིག་རེད་བ། དེ་སོ་སོ་དམ་བཅའ་བརྟན་པོ་དེ་ཅིག་ཡོད་རེད་བ། འོ་དེ་རེད་ད། རེད། ད། འདི་གཅིག་རེད། དེ་ནས་མི་སྒེར་ང་སྔོན་མ་ད་ལྟ་དེ་མཐོ་སློབ་ལ་ལས་ཀ་བྱེད་དུས་ཙམ་པ་མི་སྒེར་གྱི་ཀེ་ར་ལ་གི་མཐོ་སློབ་དེ་གི་ང་ཕ་གི་ཁོ་རང་ཚོ་གི་ཀེ་ར་ལ་གི་ལོ་གསར་ད་ལྟ་ཨོ་ནམ་འདུག་ཨ། ཨོ་ནམ་ལ་ཡང་ང་སྐད་བཏང་རེད། སྐུ་མགྲོན་གཙོ་བོ་སྐད་བཏང་རེད་མི་སྒེར། ད་དེ་དུས་དེ་ཐོབ་ཏུ་དེ་ཡོད་རེད་བ། ཡིག་ཚད་འཁེལ་དེ་ཡོད་རེད་བ། ང་འགྲོ་ཐུབ་ཡོད་མ་རེད། ད་ངས་དེ་དུས་ག་རེ་བསམ་སོང་ན། ཨོ་ཁེ། ད་གལ་སྲིད་མི་སྒེར་འགྲོ་ནས་ནི་དགེ་རྒན་ཟུར་པ་ཅིག་རེད་ལབ་ནས་སྐད་ཆ་བཤད་པ་དང་། ཨ་ནི་ཡང་ཅིག་མིང་སྐམ་པོ་འདྲ་བོ་ཅིག་ཡོད་ནས་མི་སྒེར་འགྲོ་ནས་སྐད་ཆ་བཤད་པ་གཉིས་ལོགས་ཀ་རེད་བ། དགེ་རྒན་ཟུར་པ་ལབ་དུས་ཙམ་པ་ཨོ་ང་དགེ་རྒན་སྔོན་མ་དེ་དེ་ལས་ཀ་བྱས་ཨ་ནི་དེ་འདྲ་འདི་འདྲ་རེད་ལབ་མ་ཤེས་ཡོད་མ་རེད་བ། ད་གལ་སྲིད་མིང་སྐམ་པོ་འདྲ་བོ་ཅིག་བོད་མི་སྒྲིག་འཛུགས་ཀྱི་ཅིག་ཚབ་དང་སྐུ་ཚབ་འདྲ་བོ་ཅིག་རེད་ལབ་ན་ཨོ་དགེ་རྒན་ཟུར་པ་ཅིག་རེད། ཨ་ནི་བོད་མི་སྒྲིག་འཛུགས་ཀྱི་འདི་རེད་ལབ་དུས་ཙམ་པ་ད་ཆབ་སྲིད་སྒང་ལ་བཤད་ཡ་གི་གོ་སྐབས་དེ་ཡོད་རེད་ད། དེ་མ་གཏོགས་དགེ་རྒན་ཟུར་པ་ཞིག་ལབ་ནས་ཆབ་སྲིད་སྒང་བཤད་བསྡད་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། དེ་ཡང་ག་ལབ་ན། ད་དེང་སང་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ། གཞོན་སྐྱེས་ལངས་ཐུབ་ན་ཡག་པོ་འདུག་ལབ་ཀྱི་ཡོད་རེད་ད། བསམ་བློ་གསར་བ་གཞོན་སྐྱེས་དེ་འདྲས་ལངས་ཐུབ་ན་ཡག་པོ་འདུག་ལབ་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་རང་ཅིག་ཞེ་པོ་ཞེ་པོ་ཡག་པོ་ཡོད་དེ་འདྲས་ལབ་ཀྱི་མེད་ད། ཡིན་ནའི་གང་ལ་གང་འཚམ་བོད་ནང་གི་གནས་ཚུལ་ཧ་གོ་ཡོད་རེད། རྒྱ་ནག་གི་གནས་ཚུལ་གང་ལ་གང་འཚམ་ཧ་གོ་ཡོད་རེད། རྒྱ་གར་གནས་སྟངས་ཧ་གོ་ཡོད་རེད། རྒྱལ་སྤྱིའི་གནས་སྟངས་ཧ་གོ་ཡོད་རེད། འདི་ཚོའི་གནས་སྟངས་དེ་ཚོས་ང་ཚོ་གི་སྒང་གི་ལེ་ཡར་རེད་ར། སྒང་གི་གསར་འགྱུར་དང་འདི་ནང་བཤད་ཡ་གཅིག་པོ་མ་ཡིན་པ་རྒྱབ་ལོགས་ལ་ཅིག་གནས་ཚུལ་ག་རེ་ག་རེ་བྱུང་གི་ཡོད་མེད་དང་རེད་བ། རྒྱབ་ལོགས་དེ་ཚོའི་གི་གནས་ཚུལ་དེ་ཚོ་ལ་གཞི་བཞག་ནས་ད་ཅིག་ག་ཚོད་རེད། ཐག་གཅོད་བྱེད་དགོས་ར། Decision making འདི་བྱེད་དགོས་ར་བ། དེ་ཡིན་ཙམ་པ་གནས་ཚུལ་མང་པོ་ཅིག་ཧ་གོ་ཡོད་རེད། དེ་ཡིན་དུས་ཙམ་པ་ཡང་སོ་སོའི་ངོས་ནས་ཨོ་མ་འོངས་པ་སོ་སོ་ཅིག་ག་ཚོད་རེད། སྤྱི་འཐུས་འདྲ་བོ་ཁྱེད་དེ་འདྲ་བྱས་ན་སྤྱི་འཐུས་ཀྱི་ལས་ཀ་གཙོ་བོ་དེ་ཨ་ནི་ཅིག་ད་མི་མང་དང་ཨ་ནི་འཛིན་སྐྱོང་བར་གྱི་ཟམ་པ་འདྲ་བོ་ཆགས་བསྡད་ཡོད་རེད། མི་མང་གི་དཀའ་ངལ་ག་རེ་ཡོད་པ་དེ་ཨ་ནི་ཅིག་འཛིན་སྐྱོང་ལ་ཞུ་གཏུག་བྱས་དང་དེ་གནད་འགག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་སོ་སོའི་ངོས་ནས་ཨ་ནི་གང་ཐུབ་ཐུབ་བྱེད་ཀྱི་ཡིན་ལབ་དེ་རེད། དམིགས་བསལ་གྱི་ཨ་ནི་མི་མང་ནང་ལ་ད་གཞོན་སྐྱེས་ཡོད་རེད་བ། གཞོན་སྐྱེས་ཀྱི་ནང་ལོགས་ཀྱི་ད་དཀའ་ངལ་མང་པོ་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡང་སོ་སོ་གཞོན་སྐྱེས་ཅིག་ཡིན་དུས་ཙམ་པ་ད་ང་ཅིག་ཕུཊ་བོལ་རེད་བ། རྐང་རྩེད་སྤོ་ལོ་རྩེ་དགའ་བོ་རེད། ཨ་ནི་བྷ་སི་ཀེ་ཊི་འདྲ་བོ་ཅིག་རྩེ་ཤེས་ལ་མ་ཤེས་ལ་ཅིག་རྩེ་བྱེད་ཀྱི་ཡོད་རེད། ཨ་ནི། སྤུ་ སྤུ་གུ་མཉམ་དུ་འདུག་ཐིམ་བསྡད་ཡོད་དུས་ཙམ་པ་ཡ། ཨ་ནི་ཁོ་རང་ཚོ་ལ་ཡ་ཨ་ནི་ཅིག་ཡིན་གཅིག་མིན་གཅིག་སྐད་ཆ་བཤད་ལབ་དུས་ཙམ་པ་ཅིག་ཚོགས་ཁང་འགྲོ་ཅིག་འདི་བྱས་ནས་སྐད་ཆ་བཤད་དགོས་ཡ་ཡོད་མ་རེད་བ། ད་ག་སུ་ཅིག་ཡང་ཅིག་ང་ཚོ་ནམ་རྒྱུན་ཅིག་སྐད་ཆ་ཡ་སྐད་བདེ་བོ་མི་སྐད་ཅེས་ཅིག་ལབ་རེད་བ། ཨ་ནི་དེ་བྱས་ནས་ཡང་ཅིག་ག་ལབ་དགོས་རེད། ད་ཆབ་སྲིད་དང་དེ་འདྲའི་ག་ལ་གི་ཁ་ཤས་ཉན་གྱི་འདུག་ད་དཀོན་མཆོག་གསུམ་དེ་ཁ་ཤས་མང་པོ་ཉན་གྱི་འདུག་དེ་སྤུ་གུ་དེ་འདྲ་རེད་བ། ང་ཚོ་ཁ་ལག་ཟ་ག་འགྲོ་དུས་ཅིག་ཨ་ནི་སྐད་ཆ་བཤད་བཤད་པར་ནས་སྐད་ཆ་བཤད་དུས་ཙམ་པ་ཉན་གྱི་འདུག་བ། ཆུ་ཚོད་2-3་དེ་འདྲ་ཉན་གྱི་འདུག་ཁ་ཤས་དཔེ་ཡག་པོ་འདུག་རེད། དེ་འདྲ་ལྷ་མོ་སྐྱབས་ཀྱིས་འདི་གནད་འགག་རེད་ཤག་དམིགས་བསལ་གྱི་གཞོན་སྐྱེས་ཡ་བཞེངས་ཡ་བྱོས་ར། ད་ལོའི་དམིགས་བསལ་གྱི་ད་ལོའི་སྤྱི་འཐུས་ཀྱི་འོས་མི་ནང་ལ་གཞོན་སྐྱེས་བཞེངས་མཁན་མང་པོ་འདུག་འདི་གནད་འགག་ཆེན་པོ་རེད་ཤག་ག་རེ་གཅིག་ནི་ད་དུས་ཚོད་ཀྱི་ཆ་ནས་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཕྱོགས་གཞན་གཅིག་ནས་འདིར་འདུག་ང་ཚོ་དེ་འདྲ་ཕྱི་རྒྱལ་ལ་ཡིན་པ་ཡིན་ནའི་རེད། གཞོན་སྐྱེས་མང་པོ་ཅིག་རྒྱལ་བ་རིན་པོ་ཆེ་ལ་དད་པ་གི་ཐོག་ནས་ཐག་ཉེ་བོ་ཡོད་པ་གང་ཞིག་ལ་བོད་མིའི་སྒྲིག་འཛུགས་དང་ཉི་མ་ཉི་མ་བྱ་གཞག་ནང་ལ་འབྲེལ་བ་གང་ཡང་མེད་དུས་ཁོ་ཐག་རིང་རིང་རིང་འགྲོ་ཡ་གི་ཉེན་ཁ་ཞིག་འདུག་ཨ། དེ་གི་མང་པོ་ཅིག་བོད་མིའི་སྒྲིག་འཛུགས་ཡོད་པ་ཅིག་ཤེས་ཀྱི་ཡོད་ས་རེད། བྱས་ནའི་ལས་འདི་ནང་ལོགས་ལ་ཕྱག་ལས་གནང་སྟངས་འགྲོ་སྟངས་མང་པོ་ཅིག་མཁྱེན་གྱི་མི་འདུག་ཨ། དེ་འདྲའི་ཐོག་ནས་ཡང་དོ་སྣང་བྱེད། གཞོན་སྐྱེས་ཚོ་བཞེངས་པའི་སྐབས་སུ་ཡང་དོ་སྣང་ཅིག་ཡོང་བསྡད་ཡོད་རང་བཞིན་གྱིས། ཁོ་རང་ཚོས་དོ་སྣང་བྱེད་པ་ཙམ་མ་རེད། ཁོ་རང་ཚོ་འབྲེལ་བ་ཚོར་ཡ་རེད་བ། བར་དུ་ལ་ཅིག་བག་ཆགས་བཞག་ཐུབ་ས་རེད་བ། དེ་གི་བརྒྱུད་ནས་དེ་གི་གནད་འགག་ཆེན་པོ་རེད་ཤག་ད་སྤྱི་འཐུས་བཞེངས་མཁན་མང་པོ་ཡོད་རེད། སྤྱི་འཐུས་སྔོན་མ་རྙིང་པ་ཡང་མང་པོ་ཡོད་རེད། སྤྱི་འཐུས་གསར་པ་བཞེངས་མཁན་གཞོན་སྐྱེས་བཞེངས་མཁན་མང་པོ་ཡོད་རེད། ལྷ་མོ་སྐྱབས་ག་ཅི་ནས་བཞེངས་དགོས་རེད། ལྷ་མོ་སྐྱབས་བཞེངས་དགོས་ཅིག་ཡོད་ར། ལྷ་མོ་སྐྱབས་ཀྱི་རྙིང་པ་ཚོ་རེད། གཞན་དག་དང་མ་འདྲ་བ་ལྷ་མོ་སྐྱབས་ཀྱི་ནུས་པ་ག་རེ། ལྷ་མོ་སྐྱབས་ལ་ནུས་པ་དམིགས་བསལ་ག་རེ་ཡོད་རེད། རེད། ད་ངས་ཅིག་ལབ་རོགས་བ། ད་ངས་ཀྱི་པད་ཁོ་ར་ང་སྤྱི་འཐུས་ཆགས་ན་ངས་ཅིག་འགྱུར་བ་གཏང་གི་ཡིན། ང་ཅིག་ཞུ་བྱེད་ཀྱི་ཡིན། ངས་ལབ་ཐུབ་མ་རེད། དྲང་པོ་བཤད་ན་ངས་ལབ་ན་ཡི་དེ་རྫུན་ཆགས་ཀྱི་ཡོད་རེད། རེད་བ། དེ་འཛིན་སྐྱོང་མ་རེད་བ། སྲིད་སྐྱོང་ལངས་ཀྱི་ཡོད་མ་རེད་བ། རེད་བ། ད་སྲིད་སྐྱོང་ཆགས་ན་ཁོ་འཛིན་སྐྱོང་རེད། ཉི་མ་ཉི་མ་གི་བྱ་གཞག་དེ་ཚང་མ་བྱེད་ཀྱི་ཡོད་རེད། རེད་བ། བཀའ་ཤག་དེ་ཚང་མ་ལྷན་ཁག་ཚང་མ་གི་འཛིན་སྐྱོང་བྱེད་ཀྱི་ཡོད་རེད། རེད་བ། ད་སྤྱི་འཐུས་ཅིག་ཡིན་དུས་ཙམ་པ་རེད་བ། ད་ལས་འགན་ངས་གོང་དུ་ལབ་དེ་རེད་བ། སྤྱི་འཐུས་ཀྱི་ལས་འགན་དེ་ཁྲིམས་བཟོ་ལྷན་ཁང་རེད། རེད་བ། སྤྱི་འཐུས་དེ་ད་ལྟ་དེ་ཐ་སྙད་དེ་དཔེ་ཡག་པོ་བསྒྱུར་ཤག་སྤྱི་པའི་འཐུས་མི་ལབ་ནས་སྤྱི་འཐུས་ལབ་རེད་བ། གྲོས་ཚོགས་ཀྱི་ཚོགས་མི་ལབ་ནས་རེད་བ། འདི་གཅིག་བྱས། དེ་ནས་ད་མི་མང་གི་དཀའ་ངལ་ག་རེ་ཡོད་བ་དེ་ཨ་ནི་འཛིན་སྐྱོང་ལ་བཤད་ཡ་བྱས། གྲོས་ཚོགས་ནང་ལ་ཨ་ནི་ཁྲིམས་གསར་བ་བཟོས་དུས་ཙམ་པ་ཡང་མི་མང་གི་བདེ་སྡུག་ལ་གཞི་བཞག་ནས་ད་ཁྲིམས་གསར་བ་བཟོས་ཡ། རེད་བ། མི་མང་གི་དཀའ་ངལ་དང་དེ་ཨ་ནི་སེལ་ཡ་ཆེད་དུ་ཡ་ཁྲིམས་བཟོས་ཡ། ཨ་ནི་འཛིན་སྐྱོང་ལ་ཡ་ཨ་ནི་ཅིག་འཛིན་སྐྱོང་གི་ཨ་ནི་ལས་ཀ་དེ་ཚོ་ཨ་ནི་ཅིག་ག་ཚོད་རེད་ཏག་ཏག་བྱེད་ཀྱི་འདུག་མི་འདུག་རེད་བ། Check and balance ཡོད་རེད་བ། འདི་ཏག་ཏག་བྱེད་ཀྱི་འདུག་མི་འདུག་འདི་བྱས་དེ་རེད། ད་ད་ལྟ་ཨ་ནི་སྤྱི་འཐུས་ཆགས་ནས་ཨ་ནི་ངས་ཀྱི་ཅིག་བྱས་ཡིན་ལབ་ན་དཔེར་ན་ཟེར་ན་ངས་ཀྱི་དཔེར་ན་ཟེར་ན་ཨོ་ད་མི་མང་ནང་ལ་དཀའ་ངལ་དེ་འདྲ་ཅིག་འདུག་ད་དེ་སེལ་དགོས་འདུག་ལབ་ནས་ངས་གྲོས་ཚོགས་ལ་འཁྱེར་འགྲོ་བ་ཡིན་ན། ད་དེ་དཀའ་ངལ་དེ་100%་ནས་100་སེལ་གྱི་རེད་ལབ་ན་དེ་སྤྱི་འཐུས་45་གིས་ཐག་གཅོད་ཡ་དེ་འདྲ་ཆགས་བསྡད་ཡོད་རེད་བ། འདི་ངས་གཅིག་གིས་ནི་གཅིག་ག་ཚོད་རེད་ཅིག་ཐག་གཅོད་ཡ་དེ་འདྲ་ཅིག་ཡོད་མ་རེད་བ། ཡིན་པ་ནི་ད་སྤྱི་འཐུས་ཀྱི་ལས་འགན་ག་ལབ་ན་མི་མང་ནང་ལ་དཀའ་ངལ་ག་རེ་ཡོད་བ་དེ་གྲོས་ཚོགས་ནང་ལ་འཁྱེར་དགོས་རེད། འཛིན་སྐྱོང་གི་ལས་ཀ་ཨ་ནི་འཐུས་ཤོར་འགྲོ་ཡ་ད་དེ་ཚོ་ལ་བཙིར་དགོས་རེད། རེད་བ། འདི་མ་ཤེས་ནི་སྤྱི་འཐུས་ཆ་ནས་ཨ་ནི་ཧ་ལམ་མ་སོ་ཅིག་འཛིན་སྐྱོང་འགྲོ་བས་ངས་འདི་བྱེད་ཀྱི་ཡིན་ངས་འདི་བྱེད་ཀྱི་ཡིན་ལབ་ཡ་དེ་དྲང་པོ་བཤད་ན་ད་འདི་རྫུན་ཆགས་འགྲོ་གི་རེད་བསམ་གྱི་འདུག་རེད་བ། ངའི་གི་སེམས་ན་ད་ངས་ང་ག་ཅི་ནས་ལངས་ཀྱི་ཡོད་ལབ་ན། ང་གཞོན་སྐྱེས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཡ། ལངས་པ་ཙམ་གྱིས་ཁོ་རང་གཞོན་སྐྱེས་ཀྱི་སྐུ་ཚབ་མཚོན་ཐུབ་ཀྱི་ཡོད་རེད། རེད་བ། ལངས་པ་ཙམ་གྱིས་ད་ལྟ་ཁྱབ་བསྒྲགས་ག་འདི་འདུག་བ་ལ་གཞོན་སྐྱེས་དེ་འདྲ་ནང་ཁྱབ་བསྒྲགས་འགྲོ། ད་ང་ག་རེ་དགའ་ཟེར་ན་དཔེར་ན་ང་སྦེང་ལོར་བསྡད་ཀྱི་ཡོད་རེད། ང་རང་ངོས་ནས་ལས་ཀ་འགྲོ་དེ་ཏི་ཙི་བྱེད་ཀྱི་ཡོད་རེད། དེ་ཡིན་དུས་ད་དཔེར་ན་བྱས་ན། སོ་སོ་བསྡད་ས་གི་ས་ཆ་དེ་ཡིན་ན་མི་མང་པོ་གིས་མཐོང་བསྡད་དུས་ཙམ་པ་ཡ་གྷ་རན་ཊི་ལེན་གྱི་འདུག་བ། ར་དེ་དེ་མི་དེ་ད་ལས་བྱོས་ར། ཨ་ནི་ཁ་སང་དུ་བ་ལ་ངེད་ཀྱི་དེ་ཡ་བཏང་དུས་ཙམ་པ་ང་རང་སྦེང་ལོར་གྱི་ད་ལྟ་གཞོན་སྐྱེས་དེ་འདྲ་མང་པོ་ཅིག་གིས་ངེད་ཀ་ཅིག་ག་ལབ་རེད་ད་ཁྱབ་བསྒྲགས་ར་བ་དེ་ཁོ་རང་ཚོ་གིས་རི་པོ་སི་བྱེད་དུས་ཙམ་པ་རྒྱབ་སྐྱོར་ཡོད་ད་ཕུལ་སཔོར་ཊི་ལབ་དེ་དགའ་སོང་ར་སེམས་ནང་ལ་ད་ཡག་པོ་འདུག་ཨ་བསམ་ར། ཨ་ནི་དེ་དུས་ཙམ་པ་ར་བ་ང་ད་ལངས་ཡ་དེ་མདོ་སྨད་ཀྱི་སྤྱི་འཐུས་ཅིག་ཡིན་ཨ་ནི་ལངས་ཀྱི་ཡོད་རེད། ཨ་ནི་འོས་བླུག་མཁན་དེ་མདོ་སྨད་ཆགས་ཀྱི་ཡོད་རེད། ཡིན་པ་ནི་ལ་མ་འོངས་པ་སོ་སོ་ལངས་ཚར་བའི་གཞུག་གུ་ཨོ་ད་བོད་མི་མང་སྤྱི་འཐུས་ཀྱི་ཅིག་འཐུས་མི་ཅིག་ཆགས་བསྡད་ཡོད་རེད། དམིགས་བསལ་གྱི་བོད་མི་མང་སྤྱི་འཐུས་ཀྱི་ཚོགས་མི་གཅིག་པོ་མ་ཡིན་པ་ཨ་ནི་གཞོན་སྐྱེས་ཀྱི་སྐུ་ཚབ་ཅིག་ཡིན་བསམ་ཡ་གི་སོ་སོ་གི་ད་སེམས་ནང་དེ་འདྲ་ཅིག་སླེབས་སོང་། ད་དེ་ཡས་དེ་མ་ད་ཅིག་ཆོལ་ཁ་གི་ད་དེ་ད་དེ་ཚོ་ཅིག་ག་ལབ་དགོས་རེད་ད། དེ་འདྲའི་གནས་སྟངས་དེ་ཡོང་གི་ཡོད་རེད་བ། ད་ང་ཚོ་གྲོས་ཚོགས་ནང་ལ་དེ་འདྲའི་གནས་སྟངས་དེ་ཅིག་ཆགས་ཀྱི་ཡོད་རེད། ཡིན་པ་སོ་སོའི་ངོས་ནས་ད་ཅིག་ཞེན་ཁོག་མེད་ལབ་ན་ཧམ་པ་ཚ་དྲགས་རེད་ད། རེད་བ། ཞེན་ཁོག་མེད་ལབ་ན་ཧམ་པ་ཚ་དྲགས་རེད། ད་སོ་སོ་ཕ་ཡུལ་འདི་ཡིན་ལབ་ཡ་ཅིག་ཡོད་རེད་བ། ད་མི་ཚང་མ་ལ་ཞེན་ཁོག་དེ་ཡོད་རེད་བ། ཡིན་པ་ནི་ལ་བོད་རྒྱལ་ཁབ་དང་ཨ་ནི་ཅིག་ཆོལ་ཁ་གཅིག་ལབ་དུས་ཙམ་པ་བོད་རྒྱལ་ཁབ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། དམིགས་བསལ་གྱི་ཀ་ཏྲ་ལ་དང་ང་ཚོ་འདྲ་བོ་ཆ་བཞག་ན་ཆུང་ཆུང་སྒང་དུ་ནི་TCV ནས་འཚར་ལོངས་བྱུང་བཞག་རྒྱུ་རེད། ང་ཚོ་ཕ་གི་ལ་ཆོལ་ཁ་ལབ་ཡ་འདྲ་བོ་དེ་འདྲ་མེད་བ་དྲང་པོ་བཤད་ན། ར་ཆོལ་ཁ་ལབ་ཡ་དེ་ཚོ་རྗེས་རྗེས་ནས་ནི་ཅིག་འགྲེལ་བཤད་འདྲ་བོ་ཅིག་རྒྱག་ནས་ད་ཁོ་རང་ཚོ་རྙོག་དྲ་ལྷག་རྒྱུ་འདྲ་བོ་དང་དེ་གནས་ཚུལ་དེ་ཚོ་གོ་ར་མ་ཤེས། ང་རང་ཚོ་ཕར་ཚུར་ཅིག་འདུག་ལྟ་ནས་ཁོ་རང་ཅིག་ལབ་ཐུབ་མེད་ཨ། ཆུ་འདི་རེད་ཤག་ཆུ་འདི་རེད་ཤག་ལབ་ནས་ང་ཚོ་ལབ་ཐུབ་མེད། ང་ཚོ་རྗེས་རྗེས་ནས་ད་དེ་མི་ སློབ་གྲྭ་ནང་ལ་བསྡད་དུས་ཙམ་པ་ཅིག་ཏག་ཏག་རོ་ཅིག་བྱས། ཨ་ནི་མར་འདུག་སེ་ཐོན་དུས་ཙམ་པ་དེ་ནི་ཟང་ངེ་ཟིང་ངེ་དང་འདྲ་མི་འདྲ་དེ་འདྲ་ཆགས་བསྡད་པ་ད་སོ་སོས་ཧ་གོ་རེད་བ། ཨ་ནི་ད་ངས་ག་ལབ་ལབ་ན། གལ་སྲིད་རེད་བ། སོ་སོ་ཕ་ཡུལ་འདི་འདི་ཡིན་ན་ནི་ཞེན་ཁོག་ཅིག་མེད་ན་བོད་རྒྱལ་ཁབ་ལབ་ཡ་དེ་ཞེན་ཁོག་སླེབས་ཀྱི་མ་རེད་ད། རེད་བ། རེད། ཕ་ཡུལ་ལ་སོ་སོ་འདི་ནས་སྐྱེས་ཡིན། ང་འདི་ནས་ཡིན་ལ་འདི་ཞེན་ཁོག་འགྲོ་ལབ་ན་ད་ཅིག་ཏིས་ཡོད་རེད་དེ། ཡིན་ནའི་རེད་བ། ལས་ཀ་བྱེད་དུས་ཙམ་པ་བོད་རྒྱལ་ཁབ་བོད་མི་རིགས་ལབ་ཡ་ཅིག་རེད་བ། འདིའི་ཐོག་ནས་ནི་སོ་སོ་ངོས་ནས་ལས་ཀ་བྱེད་ཡ་གི་དམ་བཅའ་བརྟན་པོ་ཡོད་ལབ་ཡ་དེ་ཡིན། འདི་གནད་འགག་ཆེན་པོ་རེད་ཤག་གཞན་ང་ཚོ་མང་པོ་ཅིག་སྦྱང་བའི་སྐབས་སུ་སེམས་ཤུགས་དེ་ཡོད་རེད་དེ། བྱས་ནས་ལས་ཡར་འཁོད་ཚར་བའི་རྗེས་ལ་ད་ཡང་སྔོན་མ་ཡི་ཉམས་མྱོང་འགའ་ཤས་ཤིག་མི་འགའ་ཤས་གསུང་གི་འདུག་ད་ཡར་འཁོད་ཚར་བའི་རྗེས་ལ་ནི་སོ་སོའི་གི་ད་རྐུབ་བཀྱག་དེ་སྲུང་ཡའི་ཆེད་དུ་ཨ་ནི་མང་པོ་ཅིག་སོ་སོའི་གི་ཆོལ་ཁའི་ག་ལབ་རེད། ཞེན་ཁོག་རང་བྱས་བྱས་བཀའ་མོལ་གནང་ཡ་རེད། དེ་འདྲ་ཡོང་བསྡད་ཀྱི་འདུག་ཟེར་བྱས་ཡང་ཐུགས་འཚབ་གནང་མཁན་འདུག་གི་འདུག་རེད། གཞོན་སྐྱེས་ལ་རེ་བ་བྱས་ཡིན། ཡར་སླེབས་པའི་སྐབས་སུ་འདི་འདྲའི་འགྲོ་གི་རེད་ཤག་གསུང་མཁན་འདུག་གི་འདུག་དེ་འདྲའི་ཐོག་ནས་ཡང་། རེད། ད་ང་རང་ཚོ་ད་ལོ་གཞོན་སྐྱེས་བཞེངས་མཁན་མང་པོ་འདུག་གཞོན་སྐྱེས་ཚོ་གི་ངོས་ནས་ཡང་ཅིག་དངོས་གནས་གནད་དོན་རང་ལ་གཞི་བཞག་བྱས་བྱས་བཀའ་མོལ་གནང་ཡ་ཅིག་ཡོད་རེད་བ། དཔེ་ཞེན་ཁོག་དང་མ་འོངས་པའི་རྐུབ་བཀྱག་དང་དེ་འདྲའི་སྒང་ལ་འདི་མ་ཡིན་པ་བྱས་འདི་ཡང་གནད་འགག་ཆེན་པོ་རེད་ཤག་ཁྱེད་རང་གིས་ད་རང་རེད་རེད། ད་ལྟ་འདི་བཀའ་ཁྲི་ལགས་ཀྱིས་ལབ་ཀྱི་འདུག་བ། ད་ལྟ་འདི་གྲོས་ཚོགས་ནང་ལ་སོ་སོའི་གི་རྐུབ་བཀྱག་ཆེད་དུ་དེ་ལབ་ཀྱི་འདུག་བ། ད་ང་འདྲ་བོ་ཡིན་ན་དྲང་པོ་བཤད་པ་རེད་བ། ད་སྤྱིར་བཏང་ད་ལྟ་དེ་ལ་སོ་སོ་གི་གོ་སྐབས་འདྲ་བོ་རེད་བ། ཡག་པོ་ཅིག་མཐོང་རེད་བ། དེ་འདི་སོ་སོ་ཅིག་ཞབས་ཕྱི་ཞུ་ཡ་གི་དྲིན་ལན་འཇལ་ཡ་ད་དེ་འདྲ་གི་གོ་སྐབས་འདྲ་བོ་ཅིག་མཐོང་རེད། ལས་ཀ་བྱེད་ཀྱི་རེད་རྗེས་མ་རེད་བ། དམིགས་བསལ་གྱི་གལ་སྲིད་ང་རྒྱུན་ལས་འདྲ་བོ་ད་ཕལ་ཆེར་རྒྱུན་ལས་མ་བསྡད་ན་ཡག་ག་ཡོད་རེད། གང་ཡིན་ཟེར་ན་ད་ལྟ་ཉམས་མྱོང་ལབ་ནས་ཞུ་སྤྱི་འཐུས་ཀྱི་ལས་རིམ་འདི་ཚོ་ཉམས་མྱོང་ཞུ་ཡོད་མ་རེད་བ། ཡིན་པ་ནི་ལས་ས་གནས་རང་ལ་བསྡད་ནས་རྒྱ་གར་སྤྱི་ཚོགས་ནང་ལ་ཞུ་བྱས་ཡོད་རེད། ད་དྲང་པོ་ཞུ་ན་མཐོ་སློབ་ད་ཞུ་བྱས་ཡོད་རེད་ད། རེད་བ། དེ་འདྲ་མིང་སྐམ་པོ་དེ་འདྲ་ཅིག་གིས་ཨ་ནི་ཅིག་ཞུ་བྱས་ཡོད་རེད་ད། རེད་བ། དེ་ཡིན་དུས་ཙམ་པ་ད་མ་འོངས་པ་ལས་ཀ་བྱེད་ཀྱི་རེད། ང་རང་ངོས་ནས་ལས་ཀ་བྱེད་ཀྱི་རེད། གལ་སྲིད་ཨ་ནི་ཡང་ཅིག་འདོད་བློ་མ་ཁེངས་པ་ད་ལ་སོགས་པ་དེ་འདྲ་བྱུང་ན་ང་འདྲ་བོ་ཅིག་ཡིན་ན་རེད་བ། ད་ལྟ་ཁེ་བ་ཡིན་ན་ལོ་5་དེ་ནི་དཔེ་སེམས་པ་རྣམ་དག་ཐོག་ནས་ལས་ཀ་བྱེད་ཀྱི་རེད། རེད་བ། ཨ་ནི་དེ་རྗེས་ནས་ནི་ཅིག་མ་ཁེ་དེ་འདྲ་བྱས་ན་ཅིག་རྩ་བ་ཉིད་ནས་སེམས་ཁྲལ་མེད་ལབ་ཡ་དེ་ཡིན་རེད་བ། ང་ཅིག་ག་ཚོད་རྐུབ་བཀྱག་དེ་མ་ཅིག་ཅིག་ལབ་ཡ་ཅིག་རེད་བ། དེ་མེད། དྲང་པོ་བཤད་ན་རེད་བ། སོ་སོ་ད་ལྟ་དེ་བཙལ་དེ་ག་རེ་ལབ་ན་ཨོ་དེ་སོ་སོ་ལ་ཅིག་གོ་སྐབས་ཅིག་རག་ན་རེད་བ། ཞབས་ཕྱི་ཞུ་ཡ་གི་གོ་སྐབས་ཅིག་རག་ན་དེ་ཅིག་སོ་སོའི་ངོས་ནས་ལྷག་བསམ་ཐོག་ནས་རེད་བ་ལས་ཀ་བྱེད་རེད་བ། དེ་འདི་བསམ་པ་མ་འོངས་པ་ཡང་བསྐྱར་ལོ་5་དེ་དེ་མི་མང་གིས་ལས་ཀ་ཡག་པོ་བྱེད་མ་བྱེད་དེ་ལྟ་གི་རེད་མ་གཞི། སོ་སོའི་ངོས་ནས་རྦད་ཁོ་ར་རྐུབ་བཀྱག་ལ་རྦད་དམ་པོ་བྱས་ནས་བསྡད་བསྡད་ན་ད་དེ་མི་མང་གིས་ཧ་གོ་གི་རེད་བ། མི་མང་གིས་ཧ་གོ་གི་རེད་བ། དེ་ང་ཚོ་མི་མང་ལབ་ཀྱི་མ་རེད་མ་གཞི་ཧ་གོ་གི་རེད་བ། འོ་དེ་རེད་ད། རེད། ད་ལྟ་ང་ཚོ་བཀའ་མོལ་འཕྲོས་ས་འདི་ག་ནས་འཕྲོས་རེད། དེ་ལྟ་འདིར་བ་གཞོན་སྐྱེས། ད་ཨ་མ་ད་ག་ལ་ང་གཉིས་འདྲ་བོ་འདྲ་བོ་ཡིན་ས་རེད་ད། དེང་སང་ང་ཡོང་བ་སློབ་ཚན་འདུག་བ་བསླབ་ཀྱི་རེད་བ། ག་རེ་འདུག་ལབ་ན། སློབ་ཚན་བསླབ་ཀྱི་བསླབ་ཀྱི་རེད་བ། ད་ངས་དཔེ་མང་པོ་བཞག་ཡོད་རེད་བ། དཔེར་ན་བྱས་ན་ངས་དཔེ་ག་རེ་འདྲ་བོ་བཞག་ཡོད་ལབ་ན། DNA analysis རེད་བ། རིགས་རྫས་དེ་འཐེན་སྦྱོར་འདྲ་བོ་བྱེད་ཀྱི་ཡོད་རེད་ད། ད་ངས་དཔེ་ག་རེ་བཞག་ཡོད་རེད་ད། བོད་དོན་སྒང་ལ་ངས་འགྲེལ་བཤད་ག་འདྲ་རྒྱག་གི་རེད་ད། ད་མི་གསོད་ཁྲག་སྦྱོར་ད་དེ་ཚོ། ད་crime scene རེད་བ། ནི་ག་རེ་དོན་རྐྱེན་བྱུང་ས་ནས་ཁྲག་དེ་འཐེན་སྦྱོར་བྱས། ཨ་ནི་འདི་DNA དེ་བྱེད་ཀྱི་ཡོད་རེད་ལབ་ཀྱི་ཡོད་རེད་བ། ད་བོད་ལ་ནི་ཕྲུ་གུ་ལོ་5་6་དེ་འདྲ་ག་ཅིག་རིགས་རྫས་འཐེན་སྦྱོར་བྱེད་ཀྱི་ཡོད་རེད་རྒྱ་ནག་གིས། ད་རིགས་རྫས་ཀྱི་བརྒྱུད་ནས་ནི་ང་ཚོ་གི་གནས་ཚུལ་མང་པོ་མཁོ་སྒྲུབ་བྱེད་ཐུབ་རེད། དཔེར་ན་བྱས་ན་ཀ་ཏྲ་ལགས་ཀྱི་པཱ་ལགས་ཀྱི་པཱ་ལགས་པཱ་ལགས་ཀྱི་པཱ་ལགས་ད་ཅིག་ཡོད་རེད་བ། འདི་ཧ་གོ་རེད་བ། རྗེས་མ་མ་འོངས་པ་ཀ་ཏྲ་ལགས་ཕྲུ་གུ་ཡོད་ན་ཕྲུ་གུ་འདི་ད་ཁྱིམ་རྒྱུད་ཁོ་རང་ཧ་གོ་ཡ་ཅིག་རེད་བ། ད་ནང་བཞིན་ཀ་ཏྲ་ལགས་ན་ཚ་ཨ་ནི་ག་རེ་ཡོད་མེད། མ་འོངས་པ་ཡང་ལོ་ཁ་ཤས་ཅིག་ནས་ན་ཚ་འདི་འདྲའི་ཁ་ཤས་ནི་ན་ཡ་གི་ཉེན་ཁ་ཡོད་མེད་ལབ་ཡ་འགྲོ། ད་དེ་ཚོ་གནས་ཚུལ་མང་པོ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡང་རྒྱལ་ཁབ་མང་པོ་ཅིག་གི་དཔོན་པོ་དེ་ཚོ་ཡར་མར་འགྲོ་དུས་ཙམ་པ་ཅིག་ཆུ་ཅིག་བཏུང་ན་ཨ་ནི་ག་རེ་བྱས་པ་ཡིན་ན་ཕྱིན་གྱི་ཡོད་རེད་བ། གཙང་མ་བཟོ་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་འདི་གི་བརྒྱུད་ནས་གནས་ཚུལ་མང་པོ་ཅིག་ཧ་གོ་ཡོད་རེད། དེ་ཡིན་དུས་ཙམ་པ་བོད་ནང་གི་ཨ་ནི་ཕྲུ་གུ་ད་ལོ་5་6་དེ་ད་ཁོ་ཚོ་གལ་ཆེ་ཡོད་མ་རེད། ད་ནམ་རྒྱུན་ཁ་ཕྱོགས་ལབ་ན་ད་ནག་ཅན་པ་དེ་འདྲ་ཆགས་པ་ཡིན་ན་ད་ཁོ་ལ་རང་དབང་ཡོད་མ་རེད། ད་དེ་ངེད་ཀྱི་རང་དབང་རེད། ང་རང་གི་ཨ་ནི་ཅིག་གསང་བ་དེ་ཚོ་ཨ་ནི་སྲུང་སྐྱོབ་བྱས་ཡོད་རེད་ལབ་ཀྱི་ཡོད་རེད་བ། ཡིན་ནའི་ཁོ་ནག་ཅན་ཅིག་ཆགས་དུས་ཙམ་པ་ད་ཁྲིམས་ཀྱི་ཐོག་ནས་ཨ་ནི་ཁོ་རང་རིགས་རྫས་འཐེན་སྦྱོར་བྱས་ད་དེ་འདྲ་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ད་བོད་དོན་དེ་འཛིན་གྲྭ་ནང་འགྲེལ་བཤད་རྒྱག་དུས་ཙམ་པ་ཁ་ཐུག་འགྲེལ་བཤད་རྒྱག་མ་རེད། ད་ཅིག་སློབ་ཚན་དང་དེ་འདྲ་འགྲེལ་བཤད་རྒྱག་ནས་ཨ་ནི་ཤེས་ཀྱི་ཡོད་རེད་ད། རེད། ད་དེ་ན་ང་ཚོ་བཀའ་མོལ་འཕྲོས་སླེབས་ས་དེ་དེ་འདྲ་སྤྱི་འཐུས་གཞོན་སྐྱེས་ཀྱི་སྤྱི་འཐུས་འོས་མི་གཅིག་ཉི་མ་འཕྲོས་སླེབས་ར། ད་དེ་འདྲ་སྤྱི་འཐུས་བཞེངས་པའི་བརྒྱུད་རིམ་ནང་ལོགས་ལ་ཡང་དཀའ་ངལ་སོ་སོ་དཀའ་ངལ་གདོང་ལེན་བྱེད་དགོས་ཡ་དེ་འདྲ་བྱུང་ཡོད་ན། ད། ཁ་སང་དེ་འདྲ་ང་ཚོ་བཀའ་མོལ་བྱུང་བའི་སྐབས་སུ་ད་འདི་ད་ཡོངས་གྲགས་འགྲོ་ཞིག་རེད་བ། ང་ཚོ་ཚང་མ་དཀའ་ངལ་འགྲོ་ཞིག་ཡོད་རེད། དེ་འདྲ་དཔེར་ན་ཆ་བཞག་ན་སོ་སོ་བོད་ནང་ལོགས་ལ་ཕ་མ་སྤུན་མཆེད་དང་དེ་ཚོ་མཉམ་དུ་འབྲེལ་བ་ཡོད་པ་ཡིན་ཟེར་ན། ད་དེ་འདྲའི་ནང་ལོགས་ལ་བཞེངས་པའི་སྐབས་སུ་རང་བཞིན་གྱིས་མང་པོ་ཅིག་བློས་བཏང་བྱེད་དགོས་ཀྱི་ཡོད་ར། ཨ་ནི་རྨི་ལམ་སོ་སོ་ལ་རྨི་ལམ་ཡོད་པ་མང་པོ་ཅིག་ཡང་ཁོ་ད་ཐག་རིང་འགྲོ་ཡ་དེ་འདྲའི་ཡོང་བསྡད་ཀྱི་ཡོད་ར། རེད་རེད། ད་ངས་བཀའ་དྲིན་ལ་གོང་དུ་ལབ་པ་དེ་རེད་ད། ད་འདི་ཚོའི་རིགས་འདི་ཚོ་མང་པོ་མང་པོ་ མངོན་གསལ་དོད་པོ་བཤད་ན་ཡག་པོ་ཡོད་མ་རེད། ད་དྲང་པོ་བཤད་ན་རེད་བ། ད་དཔེར་ན་ང་རང་དབང་ལུང་པ་ཡོད་རེད། རེད་བ། ད་ང་རང་སེམས་ཐག་བཅད་ཚར་རེད། དེ་ནས་བསམ་པ་ཡང་ཕ་གིར་ཅིག་དཀའ་ངལ་འདྲ་བོ་ཅིག་བཟོས་བསྡད་ན་ཡང་ཡག་པོ་ཞིག་མི་འདུག་ཨ། འོ་དེ་རེད། ཡིན་ནའི་ད་ངས་ང་རང་དེ་ལ་ག་རེ་བྱུང་བ་དེ་ངས་བཀའ་དྲ་ལ་ད་ཅིག་འགྲེལ་བཤད་རྒྱག་པ་དེ་རེད། དགོང་དག་མཚན་གཅིག་ལ་ད་སོ་སོ་ཐག་གཅོད་བྱེད་དུས་ཙམ་པ་གཉིད་ཤོར་མ་སོང་། དེ་འདྲའི་སྒང་ལ་བསམ་བློ་བཏང་ཡིན། ད་བློས་བཏང་བྱས་ད་དེ་འདྲ་ཡོད་རེད། ད་བློས་བཏང་ཚང་མ་བྱས་ཡིན། ད་མ་འོངས་པ་ཡང་གལ་སྲིད་འཁེལ་བ་ཡིན་ན་རེད། ད་མ་འཁེལ་བ་ཡིན་ན་ཡང་ད་ད་ལྟ་དེ་འདྲའི་ཁྱབ་བསྒྲགས་ཅིག་འགྲོ་ཡོད་ཞུ་གུ། ག་ནས་བརྒྱ་ཆ་100་ནས་100་ད་འགྲིག་གི་རེད་བསམ་གྱི་འདུག་རེད་རེད། རེད། དེ་ན་ང་ཚོ་སྤྱི་འཐུས་བཞེངས་ཡས་དང་དེ་ སྤྱིར་བཏང་བཀའ་དྲིན་ལ་ད་ངས་དེ་མངོན་གསལ་དོད་པོ་གང་ལབ་ཀྱི་མེད་རོ། ཡིན་ནའི་ད་དཀའ་ལས་ཡོད་རེད། ད་ང་ཚོ་ནམ་རྒྱུན་ནས་དཀའ་ལས་ཡོད་རེད། ད་ངས་དེ་སྤྱིར་བཏང་ནས་ཕྲུ་གུ་གཞོན་སྐྱེས་དེ་ཚོ་ལ་བཤད་ཀྱི་ཡོད་རེད། ད་ཡིན་ནའི་དེ་ནི་མ་ཅིག་འདུག་ཁ་ཐུག་ལབ་བསྡད་ན་ཡག་པོ་མཐོང་མི་འདུག་རོ། ཡིན་ནའི་དཀའ་ངལ་ཡོད་རེད། དཔེར་ན་ཆ་བཞག་ན་བོད་ནས་ངའི་ཁ་ཅིག་སློབ་ཡོན་དེ་ཚོ་ཚང་མ་བོད་ནས་སླེབས་པ་རེད་བ། བཏང་ཡ་འགྲོ་དང་མཚམས་མཚམས་སྐད་ཆ་བཤད་དུས་ཙམ་པ་ད་ཧ་གོ་རོ། དེ་ངས་ད་ཅི་ལབ་སོང་བ་གང་ནས་དེ་ཚོ་དཀའ་ལས་ཡོད་རེད་ད། རེད་རེད་རེད། དེ་བོད་ནས་ཡོང་མཁན་ཚང་མ་ལ་དཀའ་ངལ་ཡོད་རེད་བསམ་གྱི་འདུག་ངས་འདུག་བསམ་ན་རེད་བ། རེད། དེ་ད་རེད། ཚང་མ་ད་སོ་སོའི་གི་བློས་བཏང་ཡ་རེད་བ། མང་པོ་ཅིག་དེ་རེད་དེ་རེད། ང་ཚོ་ཡི་སྔོན་མ་སྦེང་ལོར་དེ་བ་ལ་ས་གནས་གཞོན་ནུ་དང་ག་ས་ག་ལ་འདི་བྱེད་དུས་ད་བློས་བཏང་ཡ་ར་སོ་སོའི་གི་ དེ་རེད་དེ་རེད། འབྲེལ་བ་བཅད་བཞག་གི་ཡིན། དེ་མེད་ན་ཁ་ལོ་རེད། ཕ་ཆུ་དེ་ལ་ཁེ་ཕན་ཐོགས་ས་མ་རེད་བསམ་བསམ་འགྲོ་ཞུ་ར། རེད་རེད། རེད། ལྷ་མོ་སྐྱབས་སྔོན་མ་འདི་དེ་འདྲ་འདི་རང་ཚོད་ཡོད་པས་ན་བི་ཅིག་ཡོད་པ། ད་ན་བི་དེ་ཇུ་རྒྱག་ཡིན་ད། ད་ཀ་བ་ས་ཀི་ཅིག་ཉོས་ཡིན། ད་དེ་ལོ་བདུན་བཏང་རེད། ལོ་བདུན། ལོ་བདུན་བཏང་རེད་ད། ད་དེ་བཏང་ནས་སྦེང་ལོར་ནས་ཕར་མའི་སུར་བར་དུ་དཔེ་མང་པོ་འགྲོ་རེད། ད་རོགས་པ་དེ་ཚོ་ཁ་ལ་བ་རེད། སྐྱབས་ད་སུ་སུ་སྙིང་མ་རྗེ་ན་ཡི་སྦག་སྦག་སྙིང་རྗེ་མི་འདུག་ལབ་པ་རེད། ད་དེ་བཏང་ནས་གོ་ག་ས་འགྲོ་ཚར་རེད་ད། རེད། ད་ཀ་བ་ས་ཀི་ལ་ སྦག་སྦག་ཇུ་རྒྱག་ཡིན་ད། ད་ལས་ཀ་ཅིག་ཨོ་བྱེད་རེད། ཨ་ནི་སེམས་ནང་ལ་ད་སུ་སུ་སུ་ལ་ཡང་མཚམས་མཚམས་གིཕ་ཊི་སྤྲད་འོ་འདུག་བ་བསམ་ཡ་ཅིག་ལ། འདི་ག་ལ་སུ་སུ་ཡིན་ན་སྦག་སྦག་འགྲོ་ད་དེ་འདྲ་ག་ལ་ཅིག་ཁ་སོ་རེ་དབྱིངས་འགྲོ་ཡོད་རེད། ད་ག་དུས་ན་ད་ཅིག་གཞོན་སྐྱེས་རེད། ལོ་ཚད་འགྲོ་ཅིག་ཆགས་ནས་དེ་འདྲ་ག་ལ་དབྱིངས་ཡོད་རེད། ད་ད་འདོད་འདི་མ་ཟད་དབྱིངས་འདི་འདྲ་གཞན་པ་ཡིན་འདྲ་ཡོད་རེད། དཔེར་ན་ཞིག་ན་རྩེད་མོ་རྩེ་ཡ་ཆུ་རྐྱལ་འགྲོ་དང་ད་ཡང་ཅིག་མཚམས་མཚམས་རྟ་ཞོན་ཡ་འགྲོ་ད་དེ་འདྲའི་བསམ་བློ་ཡོད་རེད། ད་ཡིན་ནའི་ད་དུ་བ་ལ་གོ་སྐབས་མི་འདུག་ཨ། རེད། མི་ཀེ་ར་ལ་ལ་ཡང་རྟ་ཞོན་ཡ་དེ་འདྲ་འདུག་རེད་བ། ད་དུ་བ་གོ་སྐབས་ཡོད་མ་རེད། འདི་ག་ལ་ བོད་ལ་ཡོད་དུས་རྟ་ཞོན་མྱོང་ངས། བོད་ལ་ང་ལོ་བཞི་ལྔ་ནས་སླེབས་རེད། གོ་ད་གོ་ཞིག་གི་རེད། བོད་ད་སྤྱིར་བཏང་འདི་ བོད་ནང་ལོགས་ཀྱི་འདི་དྲན་པ་འདི་འདོད་དེ་འདྲ་སྤྱིར་བཏང་། ད་བཀའ་དྲིན་ལ་ངས་གནས་ཚུལ་ཅིག་བཤད་པ་རེད་བ། ཁ་སང་དེ་བུ་མོ་ཅིག་འདུག་བོད་པ་བུ་མོ་ཞིག་འདུག་མོ་རང་གི་མེ་གྷ་ཛིན་ཅིག་ཀོ་ལེཇ་ག་ཅིག་ཡིན་ས་རེད་བ། མཐོ་སློབ་ག་ཅིག་མེ་གྷ་ཛིན་ཅིག་ནང་ལ་ཡ། ཨ་ནི་ངེད་ཀྱིས་ཅིག་ཁ་སང་རྩོམ་ཅིག་བྲིས་འདུག་ལ། ངས་དེ་རྩོམ་དེ་བྲིས་ཡིན་པ། མོ་རང་རྗེས་ནས་ང་ལ་ག་ལ་ལབ་ན། སྐྱབས་ངས་དེ་ཧ་གོ་མ་སོང་ལ། རང་མི་ཚེ་ནང་ལ་དེ་འདྲ་བྱུང་བ་རེད་བ། ཨ་ནི་མོ་རང་སྙིང་རྗེ་ངུ་ཤག་རྩོམ་དེ་ཀློག་ནས་ངུ་འདུག་རེད་བ། ད་ངས་འདི་ནང་ལོགས་ལ་ག་བྲིས་ལབ་ན་རེད་བ། ང་བོད་ནས་དང་པོ་ལོ་བཞི་ལྔ་སླེབས་རེད། སླེབས་དུས་ཙམ་པ་ད་ང་དེ་དུས་དགོན་པ་ལ་ཨ་ཁུ་མཉམ་དུ་འདུག་བ། ད་ཕ་ཡུལ་ནས་ཨ་ནི་ད་དགོན་པ་བར་དུ་ཨ་མ་གིས་ད་རྒྱུན་དུ་ནི་ཅིག་འོ་མ་འདྲ་བོ་དེ་འདྲ་འཁྱེར་ནས་སླེབས་ཀྱི་ཡོད་ས་རེད་བ། ད་དེ་དུས་ཉི་མ་མཐའ་མ་ཡིན་ས་རེད་ད། ད་ང་བོད་ནས་ཚུར་རྒྱ་གར་སླེབས་ཡ་གི་ཉི་མ་མཐའ་མ་ཡིན་ས་རེད། ད་དེ་ཚོ་ངས་དཔེ་ཞིབ་ཕྲ་པོ་དེ་འདྲ་དྲན་གྱི་ཡོད་མ་རེད། དེ་ནས་ཨ་ཁུ་གིས་ང་ལ་ག་དུས་ཡིན་ན་ལབ་ཀྱི་ཡོད་རེད། ད་དེ་ནས་གནས་ཚུལ་དེ་ཚོ། ཨ་ནི་ཨ་ཁུ་གིས་དེ་གནས་ཚུལ་དེ་ཚོ་ང་ལ་ལབ་དུས་ཙམ་པ་ངས་ཀྱིས་དེ་འདྲ་ཅིག་བྱུང་འདུག་ཨ་བྱུང་འདུག་ཨ་ལབ་ཡ་གི་ཡོད་རེད། ང་ལ་ཚོར་བ་དེ་སླེབས་ཀྱི་ཡོད་རེད་ད། ད་གནས་ཚུལ་ག་རེ་བྱུང་ལབ་ན། དེའི་ཉི་མ་དེ་ལ་ཨ་ནི་ཨ་ཁུ་གིས་ད་རྒྱུན་དུ་ཨ་མ་སླེབས་ཀྱི་ཡོད་རེད་དེ། ཨ་མ་ལག་པ་འཇུས་དེ་འདྲ་བྱེད་ཡོད་མ། ཡིན་ནའི་དེའི་ཉི་མ་དེ་ལ་ངས་ཀྱིས་ཨ་མ་གི་ལག་པ་ཞུ་འཇུས་ཀྱི་འདུག་ལ། དམ་པོ་བྱས་ནས་འཇུས་འདུག་ལ། བློས་བཏང་གི་མི་འདུག་ལ་སོ་ཨ། ད་དེ་ནམ་རྒྱུན་ཨ་མ་ཡོང་གི་ཡོད་རེད། ངས་འདི་འདྲ་བྱེད་ཀྱི་ཡོད་མ་རེད། དེ་ཉི་མ་མཐའ་མ་དེ་ངས་ཀྱིས་ནི་ང་ད་ཉི་མ་མཐའ་མ་ཡིན་པ་དང་ཨ་མ་ཁ་བྲལ་ཡོད་དང་ཕ་ཡུལ་ཁ་བྲལ་ཡོད་ཧ་གོ་ཡོད་མ་རེད། ཡིན་ན་ཨ་ཁུ་གིས་དེ་དུས་དོ་སྣང་དེ་འདྲ་བྱུང་ཤག་རེད་བ། དེ་རེད། ཨ་ནི་འདི་སྐབས་སུ་ཡང་ཨ་ནི་སྐབས་དེ་དུས་ཙམ་པ་ཨ་ནི་ཨ་ཁུ་གིས་ད་ཨ་མ་མཉམ་དུ་ཁ་བྲལ་ཡག་གི་ཐབས་ཤེས་མང་པོ་བྱས་འདུག་བ། ཨ་ནི་ད་རྩ་དེ་ཡོང་གི་ཡོད་བསམ་པ་རེད་བ། ཨ་ནི་ཨ་ཁུ་གིས་ག་བྱས་རེད། ང་དང་ཨ་མ་ང་ཚོ་ཕ་གིའི་རྩེད་མོ་རྩེ་ས་དེ་འདུག་བ། རྩེད་མོ་རྩེ་ཡག་གི་དེ་རྩེད་ཆས་དེ་འདྲ་འདུག་བ། དེ་འདྲ་ཉོ་ས་ཡོད་བ། ཊོའི་ཤོབ། དེ་འདྲ་འགྲོ་འདུག་བ། ཨ་ནི་ད་ཨ་ཁུ་གིས་ཕ་གི་དགོས་ཕ་གི་དགོས་ལབ་དེ་ད་ང་འཐོམ་བསྡད་རེད་བ། ཕ་གི་དགོས་འཐོམ་བསྡད། དེའི་བར་ལ་ཨ་ནི་ཨ་ཁུ་གིས་ཨ་མ་ལ་ཡང་ད་རྒྱུགས་རྒྱུགས་ལབ་འདུག་བ། ཨ་ནི་དེ་བཞིན་ཨ་ཁུ་གིས་ཕལ་ཆེར་ང་དུས་འཐེན་སོང་བ། འཐེན་དུས་ཙམ་པ་ཡང་ཨ་ནི་དུས་ད་དེ་ཨ་མ་འགྲོ་ཚར་བ། ད་ང་ཕར་འགྲོ་ནས་ནི་ཕ་གི་ལ་ད་ཁ་ལོ་ར་ང་ཚོ་གི་ཨི་ལེག་ཊི་རིག་པོལ་ཡོད་བ། གློག་དེ་འདྲའི་ཤིང་འགའ་ཅིག་བཟོ་རྒྱུ་ཅིག་ཡོད་ས་རེད་བ། འདི་ག་ལ་ང་དུས་ཟ་བྱས་ནི་ངས་ཨ་མ་ཨ་མ་ལབ་ནས་སྐད་ཞུ་རྒྱག་རེད་ད། ད་འོ་དེ་རེད་བ། ཨ་ཁུ་ཡིས་ང་འདི་སྒྲུང་འདི་ག་དུས་བཤད་ན་རེད་བ། ང་ངུ་ཡོད། དྲང་པོ་བཤད་ན་རེད་བ། ག་དུས་ཡིན་ན་ངུ་ཡོད། ད་དེང་སང་ཏིག་ཅིག་ཁ་ཚོར་དོ་འགྲོ་དེ་ཆ་བཞག་མ་ཤེས་རེད་བ། སྔོན་མ་ང་ཆུང་ཆུང་བ་དུས་ག་དུས་ཡིན་ན་ངུ་ཡོད་ད། འདི་རེད། དེའི་རྗེས་ནས་ཨ་ནི་ད་བོད་ནས་ཚུར་སླེབས། སུ་ཇཱ་བོད་ཁྱིམ་སླེབས་རེད། ད་སུ་ཇཱ་བོད་ཁྱིམ་ནང་ལ་འཚར་ལོངས་ཡག་པོ་བྱུང་ཡོད་རེད། དགེ་རྒན་སྤུ་གུ་ཚང་མས་ཡག་པོ་བྱས་ཡོད་རེད། ཡིན་པ་ཡིན་ནའི་སོ་སོ་ཕ་མ་འགྲམ་ལ་མེད་དུས་ཙམ་པ་དཀའ་ངལ་མང་པོ་འཕྲད་ཡོད་རེད་བ། སེམས་ཀྱི་ཐོག་ནས་དཀའ་ངལ་མང་པོ་འཕྲད་ཡོད་རེད། དཔེར་ན་བྱས་ན་ཅིག་མཚམས་མཚམས་སྨན་ཁང་དུ་བ་སླེབས་དུས་ཙམ་པ་ཡང་ཁྱིམ་ཚང་ཨ་མ་གིས་ཅིག་ག་ཚོད་རེད། ཅིག་ད་འབྲས་ཐུག་འགྲོ་དང་། ད་དེ་འདྲ་ཁྱི་ལི་རོ་ཐུག་ག་ལི་རོ། རོ་ཨ་ནི་སློབ་གྲྭ་རྒན་པ་ཅི་ཅོ་དེ་འདྲའི་ཨ་ཅག་དེ་འདྲའི་སྙིང་རྗེ་ཐུག་ག་ལི། ད་ང་སུ་ཇཱ་སློབ་གྲྭ་སྐད་གྲགས་ཚ་བོ་ཡིན་པ་རོ་ཨ་སྐད་གྲགས་ཐུག་ག་ལི་སྙིང་རྗེ། ཨ་ནི་དེ་འདྲའི་སྐབས་སུ་ཡ་ཨ་ནི་མཚམས་མཚམས་སོ་སོ་གཅིག་པོ་ཡིན་དུས་ཙམ་པ་ཅིག་སོ་སོ་ཨ་མ་ཅིག་སྨན་ཁང་ནང་ཡོང་རྒྱུ་འགྲོ་དེ་འདྲའི་ཐུག་ག་ཡོང་རྒྱུ་འགྲོ་དེ་འདྲའི་ད་མང་པོ་ཅིག་ག་ཚོད་རེད་ད། ཨི་མེ་ཇི་ནེ་ཤན་ལ་རོ། དེ་འདྲ་མང་པོ་བྱས་ཡོད་རེད། དེ་འདྲ་བྱས་ཨ་ནི་མིག་ཆུ་བཏང་རོ། དེ་ནས་ཡང་ཅིག་གཟའ་སྤེན་པ་ཉི་མ་འགྲོ་བ་དེ་འདྲ་ལ་ཅིག་ག་ཚོད་རེད། ཕྱི་ལོགས་འགྲོ་བ་ནས་ཨ་ནི་ཅིག་ཕ་མ་དེ་འདྲའི་སྤུ་གུ་དེ་འདྲའི་ཐུག་ག་ལི་རེད། ང་ཚོ་དེ་དུས་ཕ་མ་དེ་འདྲ་ཡོད་མ་རེད་བ། དེ་ཚོའི་གནས་སྟངས་དེ་འདྲ་མཐོང་དུས་ཡང་སུ་སུ་ལ་ཨོ་ད་ང་ལ་ངའི་ཨ་ཕ་ཨ་མ་དེ་འགྲམ་ལ་ཡོད་ན་བསམ་ཡ་གི་ད་དེ་འདྲ་རོ་ད། ཅིག་ག་ཚོད་རེད། སེམས་ཀྱི་ད་དཀའ་ངལ་འགྲོ་དེ་འདྲ་མང་པོ་འཕྲད་ཡོད་རེད། ད་ཡིན་པ་ཡིན་ན་ད་ལྟ་བསམ་བློ་འདུག་བཏང་དུས་ཙམ་པ་ཨོ་དཀའ་ངལ་དེ་ཚོ་བྱུང་ནས་ཨ་ནི་ཅིག་ཡག་ག་ཅིག་རེད་ཤག་བསམ་ཡ་ཅིག་གང་ཟེར་ན་སོ་སོ་མཁྲེགས་པོ་ཆགས་སོ་སོ་སོ་ཅིག་ད་ལྟ་བར་དུ་གདོང་ལེན་བྱས་ནས་སླེབས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་དེ་ཚོ་བསམ་བློ་བཏང་དུས་ཙམ་པ་ཡང་ཅིག་སེམས་པ་ཡི་སྐྱོ་བོ་འགྲོ་ཅིག་ཡང་སོ་སོ་མཚམས་མཚམས་ངས་དཀའ་ལས་རྒྱག་འདུག་བ་བསམ་ཡ་ཅིག་རེད་བ། སྤོབས་པ་སྐྱེ་ཡ་འགྲོ་ཅིག་དཀའ་ལས་རྒྱག་འདུག་བ་བསམ་ཡ་སོ་སོ་སྤོབས་པ་འགྲོ། འོ་དེ་འདྲ་འགྲོ་རེད། རེད། ཨ་ནི་ཀ་ཏི་ལ་ཡིན་ན་ང་ཚོ་སྔོན་མ་ཆུང་ཆུང་སྐབས་དུ་ཡིན་ན་ཀ་ཏི་ལ་ཁོ་རང་ཅིག་ག་ཚོད་རེད། སློབ་གྲྭ་སྐབས་དུ་ནས་བེད་ཁོ་རང་འཇོན་པོ་ཞུ་ཡོད་རེད་བ། འཇོན་པོ་ཞུ་ཡོད་རེད། དཀའ་ལས་རྒྱག་ཐུབ་མཁན་དངོས་གནས་ངས་རྫུན་མ་མེད་ད་དེ་ལ་ཡིན། དཀའ་ལས་རྒྱག་ཐུབ་མཁན་ཨ་ནི་ཡང་དེ་དཀའ་ལས་དེ་མར་ད་ཨུ་ཚུགས་དེ་འདྲ་མར་ད་རྣམ་དཔྱོད་ལྡན་པའི་ངང་ནས་རེད་བ། རྣམ་དཔྱོད་ཨ་ནི་ཅིག་ ག་རེ་དྲན་གི་འདུག་ག་རེ་དྲན་གི་འདུག་སློབ་གྲྭ་ལ་ཡོད་པ་སྐབས་སུ་ག་རེ་དྲན་གི་འདུག་ད་ཡོད་ད་ག་འདྲ་ཤ་ཤ་དེ་ཚོ་མ་ཤེས། ཡག་པོ་ཡོད་རེད། ཨ་མས་ཡག་པོ་དེ་དུས་ནས་ངས་བསམ་གི་ཨོ་ཡག་པོ་འདུག་བསམ་གི་ཡོད། དྲང་པོ་བཤད་ན་རེད་བ། དེ་དེབ་རྩོམ་རེད་བ། ཀ་ཏི་ལ་དེབ་རྩོམ་རེད་བ། ཐེངས་མ་གཅིག་ག་རེ་དེ་ཨེ་སེམ་བྷི་ལི་རེད་བ། ཨེ་སེམ་བྷི་ལི་ལ་ཡང་རང་གི་དེ་དུས་སྤྱི་བཏང་དངུལ་འགྲོ་དམིགས་བསལ་ཡོད་མ་རེད། དྲང་པོ་བཤད་ན་ཡིན་ནའི་སོ་སོ་ཅིག་ག་རེ་ཨེ་སེམ་བྷི་ལི་ལ་ཞལ་འདེབས་འགྲོ་ཅིག་རྒྱག་ནས་ཅིག་ཡ་ཁ་བཏགས་འགྲོ་ཅིག་ང་དྲན་པ་གསོས་འདུག་རེད་མ་རེད། རེད་མ་རེད། དེབ་འདི་ར་དེབ་འདི་སྐོར། དེབ། དེབ་འདི་སྐོར་ལ་ཡིན་ན་ཨ་མ་ད་ཞལ་འདེབས་ཅིག་རྒྱག་རེད་ད། ཇོ་ལགས་ཅིག་སྙིང་རྗེ། ད་ང་ཚོ་སློབ་གྲྭ་ལ་གུང་སེང་འགྲོ་ས་ཡོད་མ་ར། ཨ་ནི་སེམས་པ་ཡི་སྐྱོ་ད་གར་མ་བཙོང་རེད་མང་པོ་བྱས་ཚར། མེ་ག་ཟིན་སློབ་གྲྭ་རྒན་པས། གར་མ་བཙོང་མེ་ག་ཟིན་བཙོང་ཕུཊ་བོལ་ག་ཅི་དེ་པི་ལེ་ཡར་དེ་འདྲ་ག་ཅི་པར་དེ་འདྲ་བཙོང་། མང་པོ་བྱས་ཚར་ར། འདི་རེད་དེ་འདྲ་འདི་ཨེ་སེམ་བྷི་ལི་ལ་དངུལ་ལས་དེ་འདི་རེད། ད་ང་མཐོ་སློབ་འགྲོ་རོགས་ཡོད་ར། མཐོ་སློབ་འགྲོ་ཡ་ལ་དངུལ་དགོས་ར། འགྲོ་སོང་བཏང་ཡ་དགོས་ར། དེ་མ་འགྲོ་ར། ཨ་ནི། རེད། ཇོ་ལགས་ཅིག་ཡོད་རེད། ལྷ་རྩེ་སྤྱི་ཚོགས་ཞབས་ཞུ་ལ་ཕྱག་ལས་གནང་མཁན་ཇོ་ལགས་ཅིག་ཡོད་རེད། ཁོ་རང་གིས་སྙིང་རྗེ་ང་ལ་སེམས་ཤུགས་འགྲོ་ཞིག་སྤར། ཨ་ནི་རྩོམ་དེབ་ཅིག་ཐོན་དེ་གིས་ཨ་ནི་དངུལ་འགྲོ་བྱུང་སོང་ན་ཨ་ནི་དེ་མཐོ་སློབ་ལ་མ་འགྲོ་དུས་འགྲོ་སོང་བཏང་ཡ་ཕན་གི་རེད་གསུངས་ར། ཨ་ནི་དེབ་དེ་བཏོན་ནས་འཛིན་གྲྭ་10་པ་9་པ་འདི་འདྲའི་ཅིག་ནང་རྫོགས་རེད། དེབ་ཆ་ཚང་རྫོགས་རེད། ད་དངོས་གནས་བྱས་ན་ཨོ་ར་བའི་སྐད་ཆ་ར། ངས་འདི་ང་དེབ་འདི་བཙོང་ག་ལ་མོ་ལ་སློབ་གྲྭའི་སྤྱི་ཁྱབ་རྒན་བདག་དེ་ང་འཆམ་པོ་ཡོད། ང་ཚོ་སྐད་ཆ་བཤད་བསྡད་དུས་ཁོ་ཡི་དེ་ཚོགས་ཁང་ནང་ལོགས་ལ་མཆོད་མེ་སྤར་ས་དེ་ཚོ་འཕྲོ་བརླག་འགྲོ་ཤག་ཅིག་སྐྱོ་གླུ་མང་པོ་ཞིག་དང་ཁོ། དུ་བ་བཏང་ཟེར། ཨོ། ཨ་ནི་ངས་འོ་དེ་བེད་སྤྱོད་བཏང་སི་ལན་པ། ད་ཞུ་གོ་སྙིང་རྗེ། ཇོ་ལགས་ང་ལ་སྙིང་རྗེ་སེམས་པ་རྣམ་དག་བྱེད་བྱེད་མཐོ་སློབ་འགྲོ་དུས་ཕན་ཐོགས་རེད། ཁོ་ད་རླུང་ཞུགས་ལངས་ཡོད་གི་ད། ལྐུགས་པ་ལྐུགས་པ་ཞུ་ཡི་འདུག་བསམ་ཡིན་ཟེར་ར། ནས་དེ་དུས་ང་ཚོ་འདི་ཡོད་ར། སོ་སོའི་དེ་སློབ་གྲྭ་རང་ལ་འཚར་ལོངས་བྱུང་རྒྱུ་རེད་ཨ་ནི། དེ་དུས་འདི་འདྲའི་འགྲོ་ཞིག་གང་ཞིག་སེམས་ལ་འདི་འདྲའི་འགྲོ་ཞིག་འཁོར་ཡིན་གྱི་ར། རེད་རེད་རེད། མ་སྤྱི་བཏང་ཡོད་ངེས་ཡོད་ངེས་ཅིག་གིས་སྤྲད་ན་ད་ཨ་མས་ཨོ་ད་ཁོ་ཡོད་རེད་ལབ་ནས་སྤྲད་ན་ཡང་ཨ་འདྲ་འགྲོ་ཅིག་རེད་བ། དེ་ནས་ད་ངས་ག་རེ་བསམ་ན་དཔེར་ན་ང་ཚོ་འགྲོ་བ་ན་ཆུང་ཆུང་སྐབས་དུ་ཞུ་ཞུ་མེད་ཨ་དངུལ་འགྲོ་མི་ཚེ་ཡོད་མ་རེད། རེད། དེ་དུས་འདུ་འཛོམས་སྐབས་སུ་ཡང་ཨ་ནི་ཅིག་ཀ་ཏྲ་ལགས་ཀྱིས་ཅིག་ཞལ་འདེབས་རྒྱབ་ལབ་དུས་ཙམ་པ་ང་འོ་དེ་གི་ད་ངས་དེ་དཔེ་དྲན་གྱི་འདུག་ཨ། ང་མཚམས་མཚམས་དེ་འདྲའི་ལྡེ་མིག་དང་དེ་འདྲའི་དྲན་པ་བརྗེད་ད། ཨ་ནི་གནད་འགག་གནད་འགག་དེ་འདྲ་རེད་བ་དྲན་པ་བརྗེད་མ་དཔེར་ན་མཐོ་སློབ་ལ་རེད་བ། འགྲེལ་བཤད་རྒྱག་དུས་ཙམ་པ་གནད་འགག་གནད་འགག་དེ་འདྲའི་ན་དཔེ་དྲན་པ་བརྗེད་མ་ད་ཡང་ཅིག་ལྡེ་མིག་བརྗེད་འགྲོ་གི་ད་དེ་ད་དེ་ཚ་རེད་བ་གཞོན་གཞོན་རེད་ད་ཡིན་ནའི་དེ་ཆགས་འགྲོ་གི་འདུག་དེ་ཚ་ག་རེ་ན་ཧ་གོ་མ་སོང་། རེད། མཚམས་མཚམས་ང་ཚོ་དེ་འདྲའི་ཆུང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 ་བྱས་དང་དེ་འདྲ་ད་ཡོང་གི་ཡོད་རེད། ང་ཚོའི་སྤྱི་ཚོགས་ནང་མཚམས་མཚམས་རྦད་དེ་གཅིག་ནི་ཕྱོགས་གཅིག་ནི་ཡག་པོ་ཡིན་འགྲོ་རེད། ཕྱོགས་གཅིག་ནི་ང་ཚོ་ད་འགོ་ཁྲིད་ཚོས་ཀྱིས་ཆུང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 ་འདྲའི་ཡ་མ་སྐད་ཆ་འཁྲུག་སྲིད་རེད། དེ་འདྲས་ལ་བཀར་བསྡད་ཡོད་ད་མཚམས་མཚམས། དེ་འདྲས་ལ་བཀར་བསྡད་བྱས་ང་རང་ཚོ་རང་ཚོ་ཁ་ལོ་ཁག་པོ་འགྲོ་སྲོལ་ཡོད་ད། དེ་ནི་གཅིག་ནི་འགྲིག་གི་ཡོད་འགྲོ་མཚམས་མཚམས་རྦད་དེ། ཆུང་ཆུང་ལ་བཀར་ཆེན་པོ་དེ་ཚོ་མཐོང་མི་འདུག་ཞུ་ཞུ་དེ་འདྲས་ཡོང་ དེ་རེད། ཨ་ནི་དུས་ཚོད་གང་ཚ་འཕྲོ་བརླག་བཏང་། རེད། རེད་ཤག་ད་ང་ཚོ་བཀའ་མོལ་ཡོད་མ་གོ་ག་ཟེར་ས། འགྲིག་གོ་རེད། འགྲིག་གོ་རེད། འདི་ཀ་ཏྲ་ལ་ཅིག་སྡིངས་ཆ་དེ་སྤྱི་བཏང་ནམ་རྒྱུན་ནས་འདི་ཅིག་ངས་ད་ཅི་བསམ་སོང་། ཨོ་ད་ཀ་ཏྲ་ལ་མཉམ་དུ་འདི་ཡོད། ཀ་ཏྲ་ལ་ག་ཅིག་འདི་ལྟ་མཁན་མང་པོ་རེད་འགྲོ་བསམ་ད། ཡ་བསམ་བློ་ཞིག་བཏང་། ཨ་ཙི་ཀ་ཏྲ་ལ་ང་གཉིས་ཆུང་ཆུང་སྐབས་དུ་ནས་འདི་འདྲ་བྱས་རེད། ང་འདི་ཅིག་འཛེམ་ཟོན་འདི་བྱེད་དགོས་ཡ་མི་འདུག་བསམ་ཡ་བྱུང་ར་བ། འདི་བྱེད་དགོས་ཡ་མི་འདུག་ང་འདི་ད་ལྟ་འདི་ལེ་ཚན་འདི་ནང་ལ་ཅིག་ག་ལབ་ར་སྐད་ཆ་བཤད་པ་ཡིན་ན་ཡང་། ཅིག་ངས་ག་ཅིག་འོས་བསྡུ་དེ་གཅིག་པོ་མ་ཡིན་པ། ཨ་ནི་ཅིག་གནད་དོན་དེ་འདྲ་མང་པོ་སྒང་ལ་ང་རང་ཉིད་ཅིག་ད་རྒྱུན་རིང་པོ་ཅིག་ནས་དེ་འདྲ་སྐད་ཆ་བཤད་ཀྱི་ཡོད་རེད། མཚམས་མཚམས་འབྲེལ་བ་དེ་འདྲ་བྱེད་ཀྱི་ཡོད་རེད། སྐད་ཆ་བཤད་ཡ་དུས་ཚོད་རག་གི་ཡོད་མ་རེད། ཡིན་ན་ད་ལྟའི་སྐད་ཆ་འདྲ་བོ་ཅིག་ང་རང་ཉིད་ཕན་ཚུན་བར་ལ་ཡང་སྐད་ཆ་འདྲ་བོ་ཅིག་བྱུང་བ་འདྲ་བོ་དེ་འདྲ་ཅིག་ལ་ང་བརྩི་གི་ཡོད་ད། རེད་རེད་རེད། ད་ དེ་རེད། ད་ལྟ་དེ་ལ་དམིགས་བསལ་ང་ ཁྱིམ་ཚང་ལ་རྒྱུན་རིང་པོ་ཤེས་པ་ར། དེ་འདྲ་ང་ཚོའི་ཁྱིམ་ཚང་གཅིག་པ་ཚོ་འབྲེལ་བ་ཡོད་པས། ཁྱིམ་ཚང་གཅིག་པ་ད་ལྟ་སྤུ་གུ་ཁ་ཤས་ཁ་ཤས་འབྲེལ་བ་ད་ཁ་སང་དུ་ག་ལེ་ལབ་ན། རྔ་བ་སྤུ་གུ་དེ་ཚོ་ལ་ཁྱི་མ་རེད་ལབ་འདུག་རྔ་བ་སྤུ་གུ་ལ་ཁྱི་མ་ལབ་འདུག་ཁ་ཤས་ལ་ར་བུ་ཆུང་ཀ་ཏྲ་ཏག་ཏག་ལབ་འདུག་ཨ་ནི་རང་ཏག་ཏག་ལབ་འདུག་ད་ངས་དེ་མཐོ་སློབ་དགེ་རྒན་འགྲོ་ཅིག་བྱས་འདུག་ལས་ཀ་འགྲོ་དེ་ཚོ་བྱེད་དགོས་ར། ངས་ད་གང་ཚེ་ཨེ་འདྲ་ལབ་དགོས་ར། ད་རེད། རྔ་བ་སྤུ་གུ་ལ་ཁྱི་མ་ལབ་དེ། ང་ཡི་ཉེ་ཆར་ཡར་མར་ད་ང་ཚོ་ཉི་མ་རྟག་པར་ཕར་ཚུར་སོ་སོའི་གི་ཁྱིམ་ཚང་ལ་འཚར། ད་ང་ཚོ་ནང་མི་གཅིག་འགྲོ་ར། ཁྱིམ་ཚང་ལ་འཚར་ལོངས་བྱུང་། ཚང་མ་ཁ་ལག་ཚང་མ་མཉམ་དུ་ཟ། བས་ཐུ་མ་ཐུ་མ་ལ་སྟི་ད་མེ་གི་འདི་ཆོས་ར་ཚང་ག་འགྲོ། དེ་འདྲའི་ནི་ཡ་འཚར་ལོངས་མཉམ་དུ་བྱུང་རྒྱུ་རེད། དེ་འདྲའི་སྐབས་སུ་ད་ཡིན་ནའི་སློབ་གྲྭ་ཐོན་པའི་རྗེས་ལ་ཉི་མ་རྟག་པར་ཕར་ཚུར་འབྲེལ་བ་ད་ཉར་ཐུབ་མི་འདུག་ཡིན་ནའི་ཡར་མར་ས་གནས་ག་ས་ག་ལ་འགྲོ་བའི་སྐབས་སུ་ཨ་ནི་གཞི་ནས་ཨོ་ཁོ་དེ་འདུག་ཨེ་ཅིག་འབྲེལ་བ་བྱུང་གི་འདུག་འབྲེལ་བ་བྱུང་ཨ་ནི་ཞུ་མ་བྱུང་ནས་ཞལ་ལག་ཅིག་མཉམ་དུ་ཞུས། ཡང་བཀའ་མོལ་ཞུས། སློབ་གྲྭའི་གི་དེ་ལ་ཅིག་དྲན་གསོ་འགྲོ་བྱས་དེ་འདྲ་བྱས། སེང་གེ་ཚེ་རིང་དེ་དམག་མི་བྱས་བསྡད་ཤག་ཨ་ལས་ལས། ཀ་ཏྲ་ང་གཉིས་དྲན་པ་འདུག་ཡ། དེ་ཕ་གིའི་རྡ་རམ་ས་ལ་ལ་ང་ཚོ་གསུམ་ཐེངས་མ་གཅིག་ཐུག་ཡིན་པ། ཨ་མ་སྐད་ཆ་ག་ཚོད་བཤད་ད། དཀོན་མཆོག་གསུམ་ཞུ་ལ་ཅོ། སེང་གེ་ཚེ་རིང་རང་ང་ཚོ་གསུམ་གཅིག་ཐུག་ནས་ག་ཚོད་སྐད་ཆ་བཤད། ཨ་མ་མ་གཅིག་ཐུག་ནས་ནི་སྐད་ཆ་མང་པོ་འདུག་ཨ། རེད་རེད། སློབ་གྲྭ་གི་འདི་འགྲོ་ར་དྲན་གསོ་འགྲོ། རེད། ང་ཕ་གིའི་རྡ་རམ་ས་ལ་ག་དུས་སླེབས་ན་གལ་སྲིད་ཀ་ཏྲ་ལ་ཕ་གིར་ཡོད་ན་ང་གཉིས་ཐུག་ཡོད་ཨ། རེད་རེད་རེད་རེད། མི་གའི་ག་རེ་དེ། དེ་ས་ཆ་དེ་མིང་ག་རེ། མི་གའི་གངས་སྐྱིད་འོག་འདུག་བ་ཅིག་ལ་རང་ཕ་གིར་བསྡད་ཀྱི་ཡོད་བ་ཐེངས་མ་གཅིག་ཁང་པ་ལ་ནི། སྒམ་རུ་རོ་ཨ། འོ་སྒམ་རུ། སྒམ་རུ་ལ་ང་སླེབས་ཡོད་རེད། ཐེངས་མ་གཉིས་སླེབས་ཡོད། དེ་དུས་ཐུག་ཡོད་རེད། ད་ང་གཉིས་མཐའ་མ་ཐུག་ཡ་ཅིག་ག་དུས་ལབ་ན་རང་ང་ལ་ཅིག་རང་གི་མི་ཚེ་གི་ཅིག་སྐད་ཆ་འདྲ་བོ་ཅིག་བཤད་རེད། ད་དེ་ནས་ཕྱིན་ནས་ད་ཐུག་ཡོད་མ་རེད་ད། ཁ་མི་ཚེ་གང་ག་ལ་ཐུག་རང་གཉིས། ཟ་འདི་རེད། ད་ལྟ་སེང་གེ་ཚེ་རིང་ང་ཚོས་ཐུག་ས་ཕལ་ཆེར་འདི་ཡིན་བསམ། འདི་མཐའ་མ་རེད་ད། ད་དེ་དུས་རང་གིས་ཅིག་སྐད་ཆ་འདྲ་བོ་ཅིག་བཤད་རེད་ད། ད་ལྷ་མོ་སྐྱིད་ང་ཚོ་ལ་ཚུར་མགྲོན་ཤོག་ག་དུས་བཏང་ཡིན་པས། ལ་མེད་ཚུར་ཨ་ལས། ཚུར་མགྲོན་ཤོག་ད་ང་མེད་ད། ད་ང་མེད་ད། ང་ད་ང་ལ་སོང་ངས་ང་ད་འདུག་དེ་ནི་ད་བོད་སྤྱི་བ་ལ་ད་ཧྲང་ཧྲང་བསྡད་ན་ཡག་འདུག་ཡ། ཆང་ས་འགྲོ་སྐྱེ་ན་སྤུ་གུ་ཅིག་སྐྱེ་ད་དེ་འགྲོ་ཕྱིན་ནི་ད། ཁ་སང་ཚེ་རིང་གིས་ང་ཚོ་ཐུག་པའི་སྐབས་སུ་སྐད་ཆ་འགྲོ་ད་ག་དུས་འདི་བྱས་ཡིན་ལ་ར་བས་དེ་གསར་འགྱུར་བཤད་ནི་ཡོད་པས་སོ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 ་བརྗེད་ཤག་ལ་ས། ཨ་ལས། གསར་འགྱུར་བཤད་བཤད་སོ་སོའི་མི་ཚེ་བརྗེད་ཤག་ས། ད་གཞི་ནས་མི་ཚེ་བསམ་བློ་འཁོར་གི་འདུག་དེ་ཕྱི་དྲགས་ཡིན་ས་ལེགས་དོ། ཁ་ཤས་འདུག་ལས་ཀ་ལ་དཔེ་དབྱིངས་ཞུགས་རོ། ཆང་ས་རྒྱག་དྲན་པ་བརྗེད་ཇོ། ད་མི་སྐྱབས་ད་དེ་འདྲའི་རང་ད་ཅིག་ཡོད་ཀྱི་མ་རེད། ད་ད་ལྟ་བྲེལ་བ་མི་འདུག་ད་ལྟ་བྲེལ་བ་མི་འདུག་རེད། ད་ལྟ་བྲེལ་བ་མི་འདུག་ད་ལྟ་ཡང་གཅིག་ནི་ད་ལྟ་གཞོན་ཤོས་རེད། ད་ལྟ་ནུས་པ་ཡོད་པའི་སྐབས་སུ་རོ། གཅིག་ནུས་པ་ཞིག་སྟོན་ཐུབ་ན་གཞུག་གུ་ཡང་མང་པོ་ཅིག་སྤུ་གུ་རེད། དེ་འདྲ་མང་པོ་བསམ་བློ་བཏང་དགོས་ཡོད་དུས་ཡང་ད་ལྟ་བྱེད་དགོས་བསམ་བསམ་མང་པོ་ཅིག་ཡང་འདུག་སེ་ལྷག་བསྡད་ཡོད་འདྲ་ཡོང་གི་འདུག་དེ་རེད། རེད། གཞན་པ་སྤྱིར་བཏང་གལ་ཆེ་ང་ཚོ་འདི་བྱེད་དགོས་ཡ་འདྲ་ག་རེ་འདུག་ད་ང་ཚོ་འདི་ནམ་རྒྱུན་བཅར་འདྲི་བྱེད་མཁན་དེ་ཚོ་ལ་ཁོ་དྲི་བ་འདུག་ཨ། ཅེག་ད་འདི་ཚར་སོང་། དྲི་བ་འདི་ཚར་སོང་། ད་འདི་དྲི་བ་ཚར་སོང་། དེ་འདྲ་ང་ཚོ་བཀའ་མོལ་ནང་ལ་བཀའ་མོལ་ཞུ་ཡ་འགྲོ་ཞུ་བ། དེ་རེད་དེ་རེད་དེ་རེད། ངས་ག་འགྲོ་དྲན་སོང་ལབ་ན་རེད་བ། སྤྱིར་བཏང་ངས་དེ་ཤེས་ན་ད་མི་ཤེས་ད་རེད་བ། ད་ངས་ཀྱི་ཡང་སོ་སོ་ནམ་རྒྱུན་ཚོར་བསྡད་དེ་རེད་རེད་བ། ད་ང་ཚོ་བོད་པའི་ཅིག་བཙན་བྱོལ་ནང་ལོགས་ལ་ཡ་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་ཡོད་རེད་རེད་བ། ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁོ་རང་གི་ལངས་ཕྱོགས་ལོགས་ཀ་ཡོད་རེད། ལས་ཀ་བྱེད་སྟངས་སྒྲོམ་གཞི་ལོགས་ཀ་ཡོད་རེད་རེད་བ། ཚོགས་མི་ད་འདྲ་མི་འདྲ་ཡོད་རེད། དེ་ཡིན་དུས་ད་ང་ཚོ་ད་དུས་ཚོད་འདི་གནད་འགག་ཆེན་པོ་ཅིག་ལ་ཐུག་ཤག་རེད་བ། དེ་ཡིན་དུས་ཙམ་པ་ཡ་ད་ནམ་རྒྱུན་ཅིག་སོ་སོ་མི་སྒེར་གྱི་ནི་ཅིག་ག་ཚོད་ལྟ་བ་མཐུན་མ་མཐུན་འགྲོ་དང་མི་སྒེར་ཕར་ཚུར་ཅིག་དགྲ་ཡོད་པའི་བཟོ་འདྲ་ཅིག་འདི་འདྲ་གི་ནི་ཅིག་ག་ཚོད་ཚོགས་པ་གང་ཟག་འདི་འདྲ་བྱས་བྱས་ནི་ཧ་ལམ་མ་སོ་ཅིག་གཉིས་ཀ་དགྲ་ཡིན་པ་འགྲོ་འདི་འདྲ་བྱེད་ཀྱི་འདུག་བ། ང་ཚོ་མང་པོ་ཡོད་རེད་བ་སྤྱི་ཚོགས་ནང་ལ། དེ་ཡིན་ཙམ་པ་ད་ཅིག་ག་ལབ་དགོས་རེད། ཚང་མ་མཉམ་རུབ་ཐོག་ནས་རེད་བ། ང་ཚོ་ཚང་མ་བོད་པ་ཡིན་བསམ་པའི་གི་བསམ་བློ་དེ་ བཏང་དགོས་འདུག་རེད་བ། དཔེར་ན་བཤད་ན་ང་ཚོ་དེ་སྦེང་ལོར་ལ་དེ་དབུ་མའི་ལམ་ས་གནས་དབུ་མའི་ལམ་བཙུགས་ཡོད་རེད་བ། དེ་ཡང་སྔོན་མ་ང་ཕ་གིའི་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཚོགས་མི་ཆགས་དུས་ཙམ་པ་ཡ། དེ་དུས་ནས་ཁོ་རང་གཞོན་སྐྱེས་ཅིག་སླེབས་ཐུབ་ན་ཡག་པོ་འདུག་ལབ་ཡོད་རེད་ད། ཚོགས་པ་ནང་ལོགས་ལ་རེད་བ། ང་དང་ད་ལྟ་དེ་གཞོན་སྐྱེས་གཉིས་གསུམ་ཡོད་རེད། ད་ང་དེ་དུས་ནས་ཅིག་སོ་སོ་ནང་ལོགས་ལ་འཛུལ་ཡས་ཀྱི་བསམ་བློ་ད་ཡོད་མ་རེད། ད་ཡིན་ནའི་ད་ནང་ལོགས་ལ་འཛུལ་ཚར་བའི་གཞུག་གུ་ཡ་སེམས་ནང་ལ་ག་རེ་དྲན་སོང་ན། ཨོ་ད་ངས་གཞོན་སྐྱེས་ནང་ལོགས་ལ་ཡ་དབུ་མའི་ལམ་དེ་ཅིག་གོ་རྟོགས་འདྲ་བོ་ཅིག་སྤེལ་ཐུབ་ན་བསམ་རེད་ད། ད་དབུ་མའི་ལམ་ལབ་དུས་ཙམ་པ་ལམ་སང་འོ་ར་སྙིང་རྗེ་གཞོན་སྐྱེས་ནང་ལོགས་ལ་ཅིག་ད་ཅིག་ལོ་རྒན་པ་འདྲ་བོ་དེ་འདྲ་འདྲ་བོ་ཅིག་ཚོར་གི་འདུག་ཨ། རེད་བ། ཨ་ནི་ཅིག་སྤོ་སྤོ་རྨོ་རྨོ་འདྲ་བོ་དང་དེ་འདྲས་ཅིག་དེ་འདྲའི་བསམ་བློ་འདྲ་བོ་ཅིག་མ་གཞི་མི་འདུག་ཨ། དབུ་མའི་ལམ་ལབ་དུས་ཧ་གོ་མི་འདུག་ཨ། དེ་ཡིན་དུས་ཙམ་པ་ད་ངེད་ཀྱི་སྦེང་ལོར་ལ་ད་ལྟ་དབུ་མའི་ལམ་ཚོགས་པ་ཅིག་བཙུགས་རེད། རེད་བ། དེ་ཡིན་དུས་ད་ཚོགས་གཙོ་ད་ལྟ་ང་ཚོ་དེ་ཟླ་བ་ལགས་ལབ་ཡ་ཅིག་ཡོད་རེད། ཁོ་རང་དེ་ཚོགས་གཙོ་ཆགས་བསྡད་ཡོད་རེད། ད་ན་གཞོན་སྐྱེས་དེ་འདྲའི་སྤུ་གུ་ག་ཚོད་རེད། བཞི་ལྔ་ཅིག་ཡོད་རེད། རེད་བ། དཔེ་ལས་ཀ་ཧ་ལས་པ་ཡག་པོ་བྱེད་འདུག་དབུ་མའི་ལམ་རེད་བ། སྦེང་ལོར་དབུ་མའི་ལམ་གྱི་ལས་ཀ་ཧ་ལས་པ་ཡག་པོ་བྱེད་འདུག་རེད་བ། ང་རང་ཡིན་ན་སྤོ་བོ་དང་པོ་ད་སོ་སོ་ཅིག་ག་ལབ་དགོས་རེད། དེ་འདྲས་ཅིག་དགོས་འདུག་ལབ་ནས་ཟླ་བ་ལགས་ལ་རེ་བ་བརྒྱབ་དེ་འདྲས་བྱས། ད་དེ་ཚོ་ལས་ཀ་དཔེ་ཡག་པོ་བྱེད་དགོས་རེད། རེད་བ། དབུ་མའི་ལམ་སྦེང་ལོར་ཨ་ཅིག་དབུ་མའི་ལམ་ད་ལྟ་དེ་ལྟ་ད་རེད་བ། དེ་ཅི་རེད། ད་དང་པོ་ནི་ལས་འགུལ་དང་ཤོས་ག་རེ་སྤེལ་ལབ་ན་ང་ཚོ་གི་ལག་རྩེད་སྤོ་ལོ་ད་ལྟ་བྷ་སི་ཀེ་ཊི་བོལ་ཊོར་ན་མེན་ཊི་ཅིག་འགོ་བཙུགས་རེད་ད། གང་ཡིན་ཟེར་ན་དང་ཤོས་བ་རང་ང་ཚོ་དབུ་མའི་ལམ་ལས་འགུལ་སྤེལ་གྱི་ཡིན་ལབ་དུས་ཙམ་པ་ཡ་ཅིག་ཡང་ཅིག་གཏམ་བཤད་འདྲ་བོ་ཅིག་འགོ་བཙུགས་པ་ཡིན་ན་ད་མི་སླེབས་མ་རེད་བ། དེ་ཡིན་དུས་ད་ང་ཚོའི་གི་གཞོན་སྐྱེས་ཀྱི་བསམ་བློ་ནང་ལ་ཅིག་པེ་ནི་ཊེ་ཊི་ལབ་རེད་བ། ནང་ལ་འཛུལ་ཡ་ལ་ཡ་ཁོ་རང་ཚོ་དགའ་ཡ་ག་རེ་འདུག་དགའ་བོ་ག་རེ་བྱེད་འདུག་འདི་ཨ་ནི་ཅིག་བྱས་ནས་ཨ་ནི་ཅིག་ག་ཚོད་རེད། ཁོ་རང་ཚོ་ལ་ཡ་ཨ་ནི་གོ་རྟོགས་སྤེལ་ཐབས་ཤེས་བྱས་ཅིག་རོ། ཨ་ནི་བྷ་སི་ཀེ་ཊི་ཊོར་ན་མེན་ཊི་འདི་བྱེད་དུས་ཙམ་པ་ཡ་སྦེང་ལོར་གྱི་གཞོན་སྐྱེས་ད་མི་དེ་འདྲ་མང་པོ་སླེབས་ཤག་ད་ཁ་ཤས་ཧང་སང་ཤག་ཨོ་སྦེང་ལོར་ལ་བོད་པ་འདི་འདྲ་མང་པོ་འདུག་ཨ་ཟེར་མ་དེ་འདྲ། ད་དེ་དུས་ཨ་ནི་ཅིག་ག་ཚོད་རེད། ཅིག་མང་པོ་ཡིན། ཨོ་ད་དེ་ག་རེ་བྷ་སི་ཀེ་ཊི་ཊོར་ན་མེན་ཊི་འདི་སུས་གོ་སྒྲིག་བྱས་རེད་ལབ་ཅིག་རོ། ཨོ་དེ་དབུ་མའི་ལམ་གྱིས་གོ་སྒྲིག་བྱས། ཨོ་དབུ་མའི་ལམ་ཨ་ནི་དབུ་མའི་ལམ་ལ་ག་རེ་ལབ་དེ་འདྲ་འདི་སླེབས་འདུག་ཨ། ཚར་བའི་རྗེས་ལ་ཡ་ཨ་ནི་ཁོ་ཚོ་གིས་ང་ཚོས་ག་རེ་དགོས་ལབ་ན་སྤུ་གུ་ཁྱད་ཆོས་མ་ཤེས་མཁན་ཅིག་གི་ཁ་ནང་ལ་དབུ་མའི་ལམ་ལབ་ཅིག་ཁ་ནས་སླེབས་པ་ཙམ་གྱིས་འགྲིག་གི་འདུག་ད་དྲང་པོ་བཤད་ན་རེད་བ། རྗེས་ནས་ཁོ་རང་ཨོ་ད་དབུ་མའི་ལམ་ནས་ཁོ་གོ་མྱོང་ཡོད་རེད། ཨ་ནི་ག་ལེ་ག་ལེ་ཞིབ་འཇུག་བྱས་དེ་སླེབས་ཀྱི་རེད་བ། དེ་ཅིག་རེད། ད་ཁ་སང་དུ་ཨ་ནི་ང་ཚོ་སྦེང་ལོར་དབུ་མའི་ལམ་མི་མང་ལས་འགུལ་ཁང་གིས་འགོ་ཁྲིད་པའི་གི་ཨ་ནི་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་འདྲ་SFT་ཡོད་རེད། GTSU་ཡོད་རེད། RTYC་ཡོད་རེད་རོ། དེ་ཚང་མ་ང་ཚོ་མཉམ་རུབ་ཀྱི་ཐོག་ནས་ལས་ཀ་ག་རེ་བྱས་འདུག་ལབ་ནས་རོ། ད་ང་ད་དམིགས་བསལ་གང་ཡོད་མ་རེད། ད་ང་དེ་ཅིག་མཚམས་མཚམས་ཕ་གིར་འགྲོ་ཚོགས་འདུ་འགྲོ་ཅིག་བྱས་ཨ་ནི་ཅིག་ཁོ་རང་ཚོས་ང་ལ་སྐད་ཆ་འདྲ་བོ་དྲིས་དེ་འདྲ་བྱེད་ཀྱི་རེད་མ་གཞི་རོ། མང་ཆེ་འདྲ་བོ་ཅིག་ད་ས་གནས་རང་ཁོ་རང་གི་ལས་ཀ་བྱེད་ཀྱི་རེད་རོ། དཔེར་ན་བྱས་ན་ཁ་སང་རང་གཟའ་སྤེན་པ་ཉི་མ་འདྲ་བོ་ཅིག་ལ་ཕ་གིའི་རྒྱ་གར་གྱི་མཐོ་སློབ་སྤུ་གུ་དེ་འདྲ་སྐད་བཏང་ནས་མོག་མོག་བཟོ་སྟངས་ལབ་ནས་ཡུ་ཐོག་ཧྲི་ལ་རོ། མོག་མོག་བཟོ་སྟངས་ལབ་དེའི་ཞོར་ལ་ཡང་ཨ་ནི་ཅིག་བོད་དོན་འགྲེལ་བཤད་རྒྱག་ཡ་འདྲ་བོ་དང་། ཨ་ནི་དེ་ངོ་དེ་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚང་མ་མཉམ་རུབ་ཐོག་ནས་ཨ་ནི་ང་ཚོ་ཚང་མ་བོད་པ་གཅིག་ཡིན་རོ། འདི་གིས་ཨ་ནི་ང་ཚོས་མཉམ་རུབ་ཀྱི་ཐོག་ནས་ལས་འགུལ་ག་རེ་སྤེལ་ཡ་འདུག་ལབ་ནས་མཉམ་རུབ་བྱས་ནས་ད་འདི་གཞོན་སྐྱེས་ཀྱི་བསམ་བློ་རེད་བ། རེད། དེ་འདྲའི་མང་པོ་ང་ཚོས་བྱེད་དགོས་འདུག་ཟེར་བ། དེ་ཡིན་དུས་ཙམ་པ་ཡ་ད་དུས་ཚོད་དཔེ་གལ་ཆེན་པོ་ཅིག་ལ་སླེབས་ཤག་དེ་ཡིན་དུས་ཙམ་པ་ཡ་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་ང་ཚོ་ནས་ཅིག་ག་ཚོད་རེད། ཅིག་བོད་སྤྱི་པ་ལ་ཕན་ཐོགས་ཡ་གི་ལས་ཀ་འདྲ་བོ་དེ་འདྲའི་འདྲ་བོ་ཅིག་བྱས་ཆེད་དུ་བཟོས་རེད། དེ་ཡིན་དུས་ཙམ་པ་ཡ་དེ་མ་གཏོགས་ཨ་ནི་ཅིག་ཕན་ཚུན་བར་ལ་དེ་འདྲའི་དཀའ་ངལ་འདྲ་བོ་རྙོག་དྲ་འདྲ་བོ་ཅིག་ལྷག་བསྡད་ཀྱི་ཡོད་ན་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་གིས་ད་དགོས་པ་སྒྲུབ་ཡོད་མ་རེད། དེ་ཡིན་དུས་ཙམ་པ་དེ་འདྲའི་དགོས་ཡ་ཅིག་ཡོད་མ་རེད་བ། འོ་དེ་ངས་ཅིག་སོ་སོ་ག་དུས་ན་བསམ་བསྡད་དེ་ཡོད། རེད། དམིགས་བསལ་གྱི་མཐོ་སློབ་ཁག་ལ་ཡིན་པ་ཡིན་ནའི་གང་ཐུབ་ཐུབ་མཉམ་དུ་བྱེད་ཐུབ་པ་དེ་གལ་ཆེན་པོ་འདུག་ར། ང་རང་ཚོས་ཅིག་ལངས་ཕྱོགས་དང་ལྟ་གྲུབ་དང་དེ་འདྲས་རང་རྩོད་བསྡད་ན་ཁོ་དོན་དག་གལ་འདི་མི་འདུག་ཨ། དེ་རེད་དེ་རེད། མཐོ་སློབ་སྐབས་སུ་ག་རེ་ཐུབ་ཐུབ་སྤྱི་པའི་དོན་དག་ལ་ཉམས་མྱོང་བསགས་ཡ་རེད་ར། འགོ་ཁྲིད་ཀྱི་ཉམས་མྱོང་བསགས་ཡ་རེད། སྤྱི་པ་ལ་ཞིབ་འཇུག་བྱེད་ཡ་རེད། དེ་འདྲའི་གོ་སྐབས་ཡག་པོ་འདུག་ཨ། དེ་འདྲའི་སྐབས་སུ་ང་རང་ཚང་མ་ཕར་ཚུར་མཉམ་དུ་ལས་ཀ་བྱེད་བྱེད་བྱེད་གུ་ཡངས་པོའི་ཐོག་ནས་ར། ཚང་མ་གཅིག་གིས་གཅིག་ལ་ག་ཚོད་ཕན་ཐོགས་ཐུབ་ས་རེད། མཉམ་དུ་ལས་ཀ་ག་རེ་བྱེད་ཐུབ་ས་རེད། འདི་ལྟ་ཡ་དེ་གལ་ཆེན་པོ་དང་། འདི་གི་ཁ་སང་ང་འདི་ཡི་དོ་སྣང་བྱུང་སོང་། ཁྱེད་རང་ཚོས་ཀྱི་དེ་འདྲ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚང་མ་མཉམ་དུ་བྱེད་བྱེད་ཅིག་གནང་འདུག་ཨ། དེ་ཚོ་དཔེ་ཡག་པོ་རེད་བསམ་གྱི་འདུག་མ་འོངས་པ་ཡིན་པ་ནས་ལྷ་མོ་སྐྱབས་སོ་སོ་སྤྱི་པའི་འཐུས་མི་འདྲ་བོ་ཅིག་ཆགས་པ་ཡིན་ནས་གཞོན་སྐྱེས་ཚོའི་ངོས་ནས་མཉམ་དུ་འདི་བྱེད་བྱེད་ཁོ་ཀ་སི་ལེགས་ར། གཞོན་སྐྱེས་ཚོའི་ངོས་ནས་གནས་ཚུལ་རང་ལ་གནད་དོན་རང་ལ་གཞི་བཞག་བྱེད་བྱེད་ག་རེ་བྱེད་ཐུབ་ས་རེད། མཚམས་མཚམས་སོ་སོའི་གི་གནས་ཚུལ་ཡིད་ཆེས་བྱེད་ས་གཅིག་ལ་ཡང་ཆོལ་ཁ་དང་དེ་འདྲས་ཀྱི་མཚམས་མཚམས་མར་གནས་བྱས་འདྲ་ཡོང་གི་འདུག་ཨ། དེ་འདྲས་ཀྱི་སྐབས་སུ་སོ་སོའི་གི་བློ་ཁོག་ཆེན་པོ་བྱེད་བྱེད་བྱེད་གཞོན་སྐྱེས་ཚོའི་ངོས་ནས་རེད། ད་སློབ་སྦྱོང་རག་ཉུང་སྐྱོ་བྱེད་དུས་ཡང་དེ་འདྲའི་ཐོག་ནས་ག་རེ་བྱེད་ཐུབ་ས་རེད། དེ་འདྲའི་སྒང་ལ་ཏན་ཏན་གནང་ཐུབ་ཀྱི་རེད་བསམ་གྱི་འདུག་མ་རེད་པས། ད་སོ་སོ་སེམས་ནང་ལོགས་ལ་ད་འཆར་གཞི་དེ་འདྲ་མང་པོ་ཡོད་རེད། ད་དཔེར་ན་བྱས་ན་གཞོན་སྐྱེས་ནང་ལོགས་ལ་ཅིག་གོ་རྟོགས་སྤེལ་རོགས་དང་དམིགས་བསལ་གྱི་དཔེར་ན་བྱས་ན་སྤྱི་འཐུས་ཚོགས་མི་ཅིག་ཆགས་པ་ཡིན་ན་རེད་བ། སྤྱི་འཐུས་ཅིག་ཆགས་པ་ཡིན་ན་སྤྱི་འཐུས་ཀྱི་ནང་ལོགས་ཀྱི་ཨ་ནི་ཅིག་ལས་ཀ་ག་རེ་འགན་ག་རེ་ཨ་ནི་སྤྱི་འཐུས་དེ་ག་འདྲ་གདམ་གྱི་ཡོད་རེད། རེད་བ། དམངས་གཙོའི་ཀ་བ་གསུམ་དེ་ག་འདྲ་ག་འདྲ་རེད། Check and balance དེ་དབང་ཆ་ཆ་བགོས་ག་འདྲ་བྱས་ཡོད་རེད། རེད་བ། ཨ་ནི་བཅའ་ཁྲིམས་དགོངས་དོན་གཞིར་བཟུང་སོ་སོ་གིས་ཅིག་ག་ཚོད་རེད། གཞོན་སྐྱེས་ནང་ལ་འགྲེལ་བཤད་རྒྱག་ཡ་དང་དེ་ཡང་འགྲེལ་བཤད་རྒྱག་དུས་ཙམ་པ་ཅིག་ད་ད་ལྟ་ལོ་རྒན་པ་དང་ཨ་ནི་གཞོན་པ་གཉིས་བར་ལ་ཡ་ཅིག་ག་ཚོད་རེད། གེབ་འགྲོ་རེད་བ། བར་ཐག་འགྲོ་ཞེ་པོ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་གཞོན་སྐྱེས་འགྲོ་དཔེར་ན་ཁ་སང་ངས་ལབ་ཡ་དེ་རེད། ཨིན་སི་ཊ་གྷ་རམ་ནང་ངས་པོ་སི་ཊི་བྱེད་དུས་ཙམ་པ་མི་མང་པོ་གིས་ཅིག་ག་ཚོད་དོ་སྣང་བྱས། གཞོན་སྐྱེས་མང་པོ་ཡིས་དོ་སྣང་བྱས་ཅིག་རེད་བ། དེའི་འདྲ་བོ་སོ་སོའི་ངོས་ནས་ད་མི་མང་ནང་ལ་མར་འདུག་ཐིམ་བྱས། རེད་བ། སྤྱི་འཐུས་ཡིན་ལབ་ནས་ནི་འདུག་དེ་དེ་ན་ད་འགྲིག་ཡོད་མ་རེད་བ། དཔེར་ན་ད་ང་ཚོ་མར་ཐིམ་འགྲོ་རེད་བ། ཐིམ་ནས་ནི་ཅིག་གཞོན་སྐྱེས་དེ་ཚོ་ལ་ད་ཅིག་དཀའ་ངལ་ག་རེ་ཡོད་མེད་དེ་བཤད་ཡ་འདྲ་བོ་ད། ད་དཔེར་ན་ང་སྤྱི་འཐུས་ལངས་པའི་ནང་གི་ཁ་སང་ཅིག་འབོད་སྒྲ་འདྲ་བོ་དེ་འདྲ་ཁ་ཤས་ཅིག་ལབ་ཡོད་རེད་བ། དམིགས་བསལ་གྱི་ནི་ཅིག་ག་ཚོད་རེད། འབོད་སྒྲ་ཅིག་ག་རེ་ལབ་ན་ཨ་ནི་ཅིག་སྤྱི་ཚོགས་ནང་ལ་དངོས་གནས་ཉམ་ཐག་མ་འདང་བ་དཀའ་ངལ་འཕྲད་མཁན་རེད་བ། དེ་ཚོ་ལ་ཅིག་ག་ཚོད་རེད། སོ་སོའི་ངོས་ནས་རོགས་པ་འདྲ་བོ་དམིགས་བསལ་ཧ་ལས་པ་དེ་འདྲ་བྱེད་ཐུབ་མ་རེད། ཡིན་ནའི་གྲོས་ཚོགས་ནང་ལ་འདིའི་དཀའ་ངལ་དེ་ཚོ་ཡིན་གཅིག་མིན་གཅིག་གླེང་དགོས་འདུག་རེད་བ། གང་ཟེར་ན་ང་ག་རེ་བསམ་གྱི་ལབ་ན་ང་ཚོ་བཙན་བྱོལ་གཞུང་དེ་ནི་ཅིག་ག་ཚོད་རེད། ད་རོགས་སྐྱོར་གྱི་དངུལ་ལ་བརྟེན་ནས་ད་འཚོ་བསྡད་རེད་བ། དྲང་པོ་བཤད་ན་དུས་ཁ་ཐུག་བཤད་པ་ཡིན་ན་རེད་བ། ཨ་ནི་ང་ཚོ་ནི་ཕྱི་རྒྱལ་དུ་བ་ལ་དངུལ་ཨ་ནི་ཅིག་ཞུ་ག་འགྲོ་དུས་ཙམ་པ་ཡང་ང་ཚོ་འདང་གི་མི་འདུག་ང་ཚོ་ཅིག་སྐད་ཡིག་དང་དེ་འདྲའི་རང་དབང་མི་འདུག་ང་ཚོ་དེ་མི་འདུག་ཞུ་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་དེ་མི་འདུག་ང་ཚོ་འདང་གི་མི་འདུག་ལབ་ཡ་གི་དངུལ་འདི་ཚོ་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་སྤྱི་ཚོགས་ནང་ལོགས་ལ་མ་འདང་བ་དང་། རེད་བ། དཀའ་ངལ་ཡོད་མཁན་དང་དེ་ཚོ་ལ་འགྲོ་དགོས་འདུག་ལབ་རེད་བ། དཔེར་ན་ཆ་བཞག་ན་སྔོན་མ་ཡ་ག་རེ་གཞིས་ཆགས་ཅིག་ལ་ཡ་ད་ལྟ་དེ་བོད་ནས་ཡོང་རྒྱུ་ཨ་ཅག་ཅིག་སྤུ་གུ་ཡོད་མཁན་ཅིག་འདུག་མ་ཅིག་མཆོང་རྒྱུ་རང་ཤི་རྒྱག་རྒྱུ་དེ་འདྲའི་གནས་ཚུལ་ཅིག་གོ་སོང་བ། དེ་ཅིག་རེད། དེ་ནས་ཁ་སང་ད་ལྟ་ཊེཌ་དཀོན་མཆོག་ཁོ་རང་གི་ཕ་གི་ཡང་ཨ་ཅག་ཅིག་སྙིང་རྗེ་དེ་དུག་རྫས་དང་དེ་འདྲའི་ག་ཅིག་དཀའ་ངལ་འདྲ་བོ་ཅིག་འཕྲད་བྱས་རེད་བ། ཕ་གི་ཡང་སྐྱེ་རྒྱུ་དེ་འདྲའི་གནས་སྟངས་དེ་འདྲ་ཕལ་ཆེར་ག་ཏི་ལགས་ཀྱིས་གཟིགས་ཡོད་ཀྱི་རེད་བ། དེ་དུས་ཙམ་པ་ང་སྔོན་མ་རྡ་རམ་ས་ལ་ག་དུས་འགྲོ་ཡོད་ན་རེད་བ། གང་གི་གི་ཤོང་འདུག་ཁང་པ་དེ་ཚོ་དང་ལས་བྱེད་དེ་ཚོ་མཐོང་དུས་དཔེ་སྤོབས་པ་སྐྱེ། ག་དུས་ཡིན་ན་ང་རྡ་རམ་ས་ལ་འགྲོ་དུས་ཙམ་པ་རེད་བ། ད་ག་ཅིག་ཊེག་སི་འདྲ་བོ་ཅིག་གླས་ནས་རེད་བ་འགྲོ་གི་ཡོད་རེད། ད་གིན་ལྟ་ནས་སྤོབས་པ་འགྲོ། ག་དུས་ཡིན་ན་སྤོབས་པ་འགྲོ་སྐྱེ་བསྡད་ཡོད་རེད་བ། དེ་ཡིན་དུས་ད་གནས་ཚུལ་དེ་འདྲའི་འདྲ་བོ་ཅིག་བྱུང་དུས་ཙམ་པ་སེམས་ནང་ལ་ག་རེ་བསམ་ཟེར་ན། ཨོ་ད་ང་ཚོ་འདི་ཁང་པ་འདྲ་བོ་ད་དེ་འདྲ་ཅིག་རྫིག་པོ་འདྲ་བོ་དེ་འདྲ་ཅིག་ཡོད་རེད་དེ། ཡིན་དུས་དངོས་གནས་སྟངས་ལ་ཡང་དེ་འདྲའི་གཅིག་གཉིས་དེ་འདྲའི་ཅིག་མི་རང་ཤི་རྒྱག་ཡ་དེ་འདྲའི་གི་གནས་སྟངས་དེ་འདྲ་ཆགས་ཡོད་དུས་ཙམ་པ་དཔེ་ཅིག་ག་ཚོད་རེད། ད་སེམས་པ་སྐྱོ་བོ་རེད་ལབ་ཡ་ཅིག་རེད་བ། སོ་སོ་གི་དེ་འདྲ་ཅིག་བསམ་སོང་། དེ་ཡིན་དུས་ཙམ་པ་མ་འོངས་པ་རེད་བ། ཨ་ནི་སོ་སོ་གལ་སྲིད་སྤྱི་འཐུས་འདྲ་བོ་ཅིག་ཆགས་པ་ཡིན་ན་སོ་སོ་སྒེར་ངོས་ནས་ཅིག་ཞིབ་ཞིབ་གལ་ཆེ་ཐུབ་མ་དེ་ནས་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་ཅིག་ག་ཚོད་རེད། དེ་ཚོའི་གི་ཅིག་གནས་ཚུལ་དེ་ཚོ་ཨ་ནི་ཅིག་བཤད་ཡ་དང་རེད་བ། དམིགས་བསལ་གྱི་ཨ་ནི་ཅིག་ག་ཚོད་དངོས་གནས་དྲང་གནས་ཀྱི་དཀའ་ངལ་འཕྲད་མཁན། རེད་བ། ད་ང་ཚོ་གཞོན་སྐྱེས་ཡིན་དུས་ཙམ་དམིགས་བསལ་གྱི་སློབ་སྦྱོང་རེད་བ། ཁ་ཤས་སློབ་སྦྱོང་སྦྱང་ཡ་འདོད་པ་ཡོད་མཁན་རེད་བ། ཡིན་ནའི་ད་སློབ་ཡོན་དང་དེ་འདྲས་མ་འདང་མཁན། དཀའ་ངལ་འཕྲད་མཁན་དེ་འདྲས་རེད་བ། དེ་ཡིན་དུས་ཙམ་པ་དེ་ཚོའི་གི་ཅིག་ག་ཚོད་རེད། ད་ཅིག་གནས་ཚུལ་དེ་ཚོ་ཨ་ནི་གྲོས་ཚོགས་ནང་ལ་སོ་སོ་གི་འཁྱེར་ཡ་དང་དེའི་སྒང་ལ་ཡ་སོ་སོའི་བསམ་འཆར་བཏོན་ཡ་དང་དེ་འདྲས་འདྲ་བོ་ཅིག་སོ་སོའི་སེམས་ནང་ལ་ག་དུས་ན་ཡོད། རེད། ལོ་དེ་ཅིག་རེད། རེད། ད་འདི་ནང་ལོགས་ལ་བཀའ་མོལ་མང་པོ་ཅིག་ཡར་མར་ཕྱིན་ཏེ་ཚུད་པ་འགྲོ་ཆགས་ས། ང་ཚོའི་གི་ནམ་རྒྱུན་ད་འདི་ལེ་ཚན་འདི་མིང་ལ་ཨ་ཧ་མོ་མེན་ཊི་ཞེས་ཡིན་དུས། ད་ལྷ་མོ་སྐྱབས་སོ་སོའི་གི་ད་ལྟ་བར་དུ་མི་ཚེ་འབྱོར་བ་འདི་ནང་ལོགས་ལ། མི་ཚེ་ཐུང་ཐུང་འདི་ནང་ལོགས་ལ་སྤྱིར་བཏང་གཞོན་ཤོས་རེད། མི་ཚེ་ཐུང་ཐུང་ཞིག་རེད་དེ། འདི་ནང་ལོགས་ལ་མང་པོ་ཞེ་པོ་ཞིག་གནང་ཡོད་ར། ད་སྤྱི་པའི་འགན་བཞེས་དང་སོ་སོའི་སྒེར་གྱི་ཕྱག་ལས་ཀྱི་ངོ་བོ་ཐོག་ནས་ཡང་མང་པོ་ཞིག་གནང་ཡོད་ར། དེ་འདྲའི་གི་ཐོག་ནས་སོ་སོ་ལ་ཨ་ཧ་མོ་མེན་ཊི་འདྲ་དེ་ག་རེ་ཆགས་ཀྱི་འདུག་ད་སྤྱིར་བཏང་སྔོན་མ་བཀའ་ཁྲི་ལགས་ཀྱིས་ད་ལྟ་དེ་ཨ་ཧ་མོ་མེན་ཊི་བརྙན་ཐུང་དང་པོ་འདུག་བ་བཟོ་དུས་ཙམ་པ་ང་རྡ་རམ་ས་ལ་ཡོད་རེད་བ། བཀའ་ཁྲི་ལགས་དེ་དུས་བཟོ་དུས་ཙམ་པ་ང་ཡོད་རེད་བ། ཨ་ནི་དེ་དུས་ཙམ་པ་ནས་བི་ཌི་ཡོ་དེ་ཚོ་དཔེ་ཡག་པོ་འདུག་དྲང་པོ་བཤད་ན་རེད་བ། ངས་དེ་བསམ་སོང་། སྔོན་མ་བཀའ་ཁྲི་ང་ཚོ་དེ་ཊེཊ་རེད་བ། སྲིད་སྐྱོང་བློ་བཟང་སེང་གེའི་སྐབས་སུ་ཡ་ད་ལྟ་དེ་ཊེཊ་གི་དེ་བ་ང་ཚོ་ལས་འགུལ་དེ་འདྲ་མང་པོ་སྤེལ་ཡོད་རེད་བ། དེ་དུས་ཙམ་པ་ཨོ་ད་དེ་ཡང་ཅིག་གོ་འགྲོ་ཅིག་ཆོད་ཤག་བསམས། ཡིན་གཅིག་མིན་གཅིག་ང་ཚོ་པྲོ་ཌག་ལབ་དུས་ཙམ་པ་ཅ་ལག་དེ་འདྲ་བཙོང་དགོས་ཡ་ཡོད་མ་རེད་བ། རེད་བ། ཅིག་ཚོང་འགྲོ་ལབ་དུས་ཙམ་པ་ཅ་ལག་འདྲ་བཙོང་དགོས་ཡ་ཡོད་མ་རེད་བ། འདི་ཡག་པོ་འགྲོ་མཐོང་སོང་བ། པོཌ་ཀ་སི་ཊི་དེ་འདྲ་འགྲོ་ཕྱིན་ནས་ཨ་ནི་ག་ལེ་ག་ལེ་ག་ལེ་ཨ་ནི་ཡག་རུ་ཡག་རུ་ཡག་འགྲོ་དུས་སོ་སོ་ནས་ཨོ་ད་སྐད་གྲགས་ཡག་པོ་ཆགས་ཡོད་དུས་བསམ་ནས་སོ་སོ་ག་ལབ་རེད་ད། ཨོ་ད་ངའི་ཁྱིམ་ཚང་གཅིག་པ་ཡིན། གྲོགས་པོ་ཡིན། རེད་བ། ཨ་ནི་དེ་འདྲ་ཆགས་བསྡད་ཡོད་རེད། འདི་ག་ལ་ཨ་ནི་ཡག་པོ་ཆགས་བསྡད་ཡོད་རེད། སྐད་གྲགས་ཚ་བོ་ལབ་དགོས་རེད་ད། སྐད་གྲགས་ཚ་བོ་འདྲ་བོ་ཆགས་བསྡད་ཡོད་རེད། ཨ་ནི་པར་ནས་སོ་སོ་ཡིན་ན་ཅིག་ག་ལབ་རེད། ཨ་ནི་མཚམས་མཚམས་བཀའ་ཁྲི་ལགས་ཀྱིས་ཚུར་འབྲེལ་བ་བྱེད་སླེབས་ཀྱི་ཡོད་རེད། རེད་བ། དེ་དུས་སེམས་ནང་ལ་ཨོ་ད་ཡག་པོ་འདུག་ལབ་ཡ་གི་སོ་སོ་གི་ག་ལབ་རེད། བསམ་ཚུལ་དེ་འདྲ་བོ་བྱས་ད། དེ་ཁྱེད་རང་ང་ཅིག་ད་ལྟ་པོཌ་ཀ་སི་ཊི་དེ་སྡིངས་ཆ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། རེད་བ། དེ་ཡིན་དུས་ཙམ་པ་ཡ་ད་དེ་ནང་ལ་མཚམས་མཚམས་དེ་འདྲའི་གནས་ཚུལ་དེ་འདྲ་ཡོང་དེ་འདྲ་བྱེད་ཀྱི་རེད། ད་མི་མང་ནང་ལ་བསམ་ཚུལ་འདྲ་མི་འདྲ་ཡོང་གི་རེད། རེད་བ། དེ་ཡིན་དུས་ཙམ་པ་ཚང་མ་སངས་རྒྱས་མ་རེད། རེད་བ། མཚམས་མཚམས་དེ་འདྲའི་རྐང་བཙུགས་ནས་བྱེད་ཀྱི་ཡོད་མ་རེད། མི་ལ་ཡ་ཅིག་ག་ཚོད་རེད། བད་ཁོ་ར་གནོད་ཡ་འདྲ་བོ་དང་དེ་འདྲའི་བསམ་བློ་ཡོད་མ་རེད། དྲང་པོ་བཤད་ན་རེད་བ། ཡིན་ནའི་ད་མཚམས་མཚམས་ཏིས་ཏིས་དེ་འདྲ་ཡོང་སྲིད་རེད་བ། དེ་མ་གཏོགས་ སྤྱིར་བཏང་ངས་ག་རེ་བསམ་གྱི་ལབ་ན་དཔེ་ཧ་ལས་པ་རེད་བསམ་གྱི་འདུག་ད་ལྟ་བར་དུ་ར་དྲང་པོ་ཞུས་ན། ད་ལྟ་དེ་ང་ཚོ་གི་བོད་ད་ལྟ་བཙན་བྱོལ་ནང་ནས་ད་ཅིག་གསར་འགོད་ལྷན་ཁག་དེ་འདྲ་སྐད་གྲགས་ཚ་བོ་ཚ་བོ་ཡོད་རེད་བ། དེ་ཚོ་ལས་ལྷག་ག་འགྲོ་གི་ད་ང་འདི་འདྲ་རུ་ཅིག་ཚོར་སོང་། ད་དྲང་པོ་ཤོད་རེད་བ། ཡག་པོ་འདུག་དེ་སྤྱིར་བཏང་ཨ་ནི་བོད་པ་ནང་ལོགས་ལ་ཨ་ནི་ཅིག་དཀའ་ལས་རྒྱག་མཁན་ཨ་ནི་མི་མང་པོ་ཡོད་རེད། འདི་ཚོ་ཨ་ནི་ཅིག་ཁོབ་ཏུ་མེད་ཤི་འགྲོ་ན་རེད་བ། དེ་ཚོའི་གི་གནས་ཚུལ་དེ་ཚོ་ད་མི་གཅིག་ཡང་མ་གོ་ནས་ཨ་ནི་ཤི་འགྲོ་ན་ཡག་པོ་མི་འདུག་བ། ད་དེ་འདྲའི་འགྲོ་གི་ཌོ་ཀུ་མེན་ཊེ་ཤན་རེད་བ། དེ་འདྲ་ཅིག་བི་ཌི་ཡོ་གི་ཐོག་ནས་བརྙན་ཐུང་གི་ཐོག་ནས་ཨ་ནི་དེ་འདྲ་བཟོས་བྱས་ཉར་བསྡད་པ་ན་མ་འོངས་པ་ཡང་ཅིག་དཔེར་ན་འདི་ནང་ལ་ལོ་རྒྱུས་མཁས་དབང་དེ་འདྲ་ཡོད་སྲིད་རེད། ག་རེ་ཡིན་ན་ཡོང་སྲིད་རེད། རྗེས་མ་ང་ཚོ་ཡང་གཞི་བཞག་ས་རེད་བ། ཨོ་ཁེ། ཞིབ་འཇུག་འགྲོ་བྱེད་པ་ན་ཨོ་དེ་དུས་དེ་འདྲ་རེད་འདུག་བ་ལབ་ནས། དཔེར་ན་ང་ཡིན་ན་ད་ལྟ་གྲོས་ཚོགས་གནའ་སྔ་མོ་ད་ང་ཚོ་མ་སྐྱེས་གོང་གི་གྲོས་ཚོགས་དེ་འདྲ་འདུག་བ། དེ་འདྲའི་གྲོས་ཚོགས་དེ་འདྲ་ལྟ་གི་ཡོད་རེད་བ། གང་ཡིན་ཟེར་ན་འདི་ད་ལྟ་གི་གནས་ཚུལ་དེ་འདྲ་གཅིག་པོ་ཧ་དེ་ཞིབ་འཇུག་བྱས་ཡ་མ་རེད་བ། སྔ་མ་སྔ་མ་ག་ཅིག་black and white གི་ཡོད་བ། བརྙན་ཐུང་འདི་ཚོ་ལྟ་རོགས། ཨ་ནི་ཞིབ་འཇུག་འགྲོ་ཅིག་བྱས་གནས་སྟངས་ག་འདྲ་རེད་འདུག་ལབ་ནས་སོ་སོས་ཞིབ་འཇུག་བྱས་ཡ་བྱུང་ར། དེ་འདི་ད་ཧ་ལས་པ་ཡག་པོ་འདུག་ར། དེ་ད་ལྟ་དེ་བརྙན་ཐུང་དེ་ཡག་པོ་འདུག་ད་ངས་གཅིག་དེ་བཤད་ན་བསམ་སོང་། ད་ང་ད་ལྟ་སྔོན་མ་དུ་བ་ཅིག་འཁྲབ་སྟོན་འགྲོ་བྱེད་ཡོད་རེད། ད་སྐད་གྲགས་ཧ་གོ་གི་རེད་བ། འཁྲབ་སྟོན་ལབ་ན་ཡང་ཅིག་མ་རབས་ཅིག་ཞུ་འདྲ་མ་རེད། ད་ཡང་ཅིག་འཚུབ་སྟེ་འགྲོ་དེ་འདྲ་ཡོད་རེད་བ། དེ་རྗེས་ནས་ནི་ག་ལེ་ག་ལེ་ད་སོ་སོ་མཐོ་སློབ་ལ་སླེབས། དེ་འདྲ་བྱས་རེད། ཨ་ནི་རྗེས་ནས་ད་ངེད་ཀྱི་ཕོ་རེན་སིག་སློབ་ཚན་འབྲེལ་བ་ཡོད་དུས་ཙམ་པ་ཡ། སྨན་ཁང་དེ་འདྲ་ནང་ལ་ང་ཨིན་ཊརན་ཤིབ་ཟླ་བ་1་བྱས་རེད་ད། ཨ་ནི་ད་ལྟ་དེ་ཨོ་ཊོབ་སི་ལབ་ད་པོ་སི་མོར་ཊམ། ད་ང་ཚོའི་གཟུགས་པོ་དུ་གཤགས་ནས་རེད་བ། eye incision, eye modified ལབ་ནས་གཟུགས་པོ་གཤགས་ནས་ད་མཁལ་མ་སྙིང་ཚང་མ་སྟོན་གྱི་རེད་ད། དེ་ནས་མགོ་ཀབ་ལི་ད་དེ་ཚོ་བཏོན་ནས་ཀླད་པ་ད་དེ་ཚོ་གཤགས་དེ་འདྲ་བྱེད་རེད་བ། ད་དེ་དུས་ད་ག་རེ་འགྲོ་ཚོར་སོང་ལབ་ན། ཨོ་ད་ང་ཚོ་མི་ལབ་ཡ་དེ་ཅིག་ནམ་རྒྱུན་སོ་སོ་ཅིག་ཞེ་པོ་ཅིག་ཡིན་བསམ་གྱི་ཡོད་རེད། ད་མཐའ་མ་དེ་ལ་ད་མི་གི་རྩེད་མོ་རྩེ་ཡ་དེ་འདྲ་རེད་དོ་ཨ། སོ་སོ་ཅིག་ལག་པ་འགྲོ་ཅིག་འཆང་དེ་ར་ད་དེ་གལ་ཆེ་ཞིག་མ་རེད་དོ་ཨ་བསམ་ཡ་ཤོར་བ། དེ་དུས་ད་ང་ཡིན་ན་ད་ལྟ་ག་རེ་བསམ་གྱི་ལབ་ན། ད་སོ་སོ་གི་དོན་དག་འགྲོ་ད་དེ་འདྲ་སྒྲུབ་ཡ་ཡོད་རེད། ད་རང་དོན་འགྲོ་ཅིག་བྱས་ནས་སོ་སོའི་དོན་དག་དེ་འདྲ་སྒྲུབ་ཡ་ཡོད་རེད། ད་ཡིན་པ་དེ་ལ་ཤི་ཁ་ལ་མོ་དེ་ད་ག་དུས་ཡིན་ན་ཤི་སྲིད་རེད་བ། དཔེར་ན་ད་ལྟ་ངས་སྐད་ཆ་བཤད་བཞིན་དགོང་དག་ཤི་སྲིད་རེད། སང་ཉིན་ཞོགས་པ་ཤི་སྲིད་རེད། ག་དུས་ཡིན་ན་ཤི་སྲིད་རེད། ད་ཤི་ཡ་ང་ཚོ་རེ་བ་འགྲོ་ཅིག་བརྒྱབ་ནས་འོ་ང་སང་ཉིན་འདི་ཡི་རེད་བསམ་ནས་ད་རེ་བ་འགྲོ་ཅིག་བརྒྱབ་ནས་འདི་ཡོད་རེད་བ། དེ་མ་གཏོགས་ལོ་རྒན་པ་ཡིན་ན་སྔོན་ལ་འགྲོ་ཡ་དང་གཞོན་པ་ཡིན་ན་རྗེས་ནས་འགྲོ་ཡ་དེ་འདྲ་དེ་ཁྱབ་ཀྱི་མ་རེད་བ། དེ་ཡིན་དུས་སེམས་ནང་ལ་ག་རེ་བསམ་གྱི་ལབ་ན། ཨོ་ང་ད་ཤི་དུས་ཙམ་པ་ཡ། ད་ངས་ཞུ་ཞུ་བྱེད་ཐུབ་མ་ཟེར་ནས། བོད་སྤྱི་ཡོངས་ལ་ཡ་ད་ང་འདིའི་མི་ཚེ་འདི་ལ་བོད་པ་ཅིག་སྐྱེས་རེད། དེ་ཡིན་དུས་ཙམ་པ་དེ་ཅིག་སོ་སོ་གི་ཞབས་ཕྱི་འགྲོ་ཅིག་ཞུས། བོད་པ་ཅིག་སྐྱེས་རེད། དེ་ཡིན་དུས་ཙམ་པ་ངའི་གི་པར་ཊི་ངས་དེ་བྱས་ཡོད་ལབ་ནས་ད་ཤི་བ་ཡིན་ན་རེད་བ། ཨ་ནི་སོ་སོ་ཅིག་ག་ལབ་རེད། ད་སྤོབས་པ་ཐོན་ནས་བཤད་འགྲོ་ཡོད་རེད་བ། དེ་ག་དུས་ཡིན་ན་དེ་འདྲ་བསམ་གྱི་ཡོད་ད། རེད་བ། དེ་ཡིན་དུས་ད་འདི་འདྲ་མཐོང་འདི་འདྲ་བྱེད་དུས་ཙམ་པ་ཨོ་ད་འདི་འདྲ་འགྲོ་ཅིག་རེད་ཤག་བསམ་ཡ་འབྱོར་བ། དེ་ཡིན་དུས་ད་སོ་སོ་གི་མི་ཚེ་འགྲོ་ཅིག་ཡིན་ན་རེད། ད་གཟུགས་པོ་འགྲོ་ཅིག་ཡིན་ན་རེད། སེམས་ཡིན་ན་རེད། ད་དེ་ཅིག་ཞབས་ཕྱི་ཞུ་ཡ་འགྲོ་དེ་འདྲ་འགྲོ་ཅིག་གོ་སྐབས་འགྲོ་ཅིག་རག་ན། དེ་འདྲ་ཅིག་སོ་སོའི་སེམས་ནང་ལ་དེ་འདྲ་བསམ། ད་དེ་འདྲའི་མང་པོ་མཐོང་རེད། ད་དེ་འདྲ་མང་པོ་མཐོང་། གནས་ཚུལ་དེ་འདྲ་མང་པོ་བྱུང་། བོད་ནང་གི་གནས་སྟངས་དེ་འདྲ་ཅིག་ལྟ། རྒྱ་གར་གནས་སྟངས་དེ་འདྲ་ལྟ། དེ་འདྲ་མཚམས་མཚམས་ཡང་སེམས་ཤུགས་ཆག་ཡ་འགྲོ་དང་དེ་འདྲ་ཅིག་མཐོང་དུས་ཙམ་པ་སེམས་ཤུགས་ཆག་ཡ་འགྲོ་དང་དེ་འདྲ་མཐོང་གི་འདུག་ཡང་ཨོ་ད་དེ་ཅི་ག་ལབ་དགོས་རེད་ད། བཙན་བྱོལ་ནང་སླེབས་ནས་དེ་བཙན་བྱོལ་བ་ཅིག་གི་འགྲོ་སྟངས་ཅིག་རེད། དཔེར་ན་བྱས་ན་ང་ཚོའི་གི་གོང་མ་མི་དེ་ཚོ་ཡིན་ན་བོད་ནང་ལ་མྱངས་ཡོད་རེད། མཐོང་ཡོད་རེད། རེད་བ། རྒྱ་ནག་གིས་གདུག་རྩུབ་བཏང་རྒྱུ་དང་དེ་མི་བསད་རྒྱུ་དང་ཚང་མ་མཐོང་ཡོད་རེད། ཁོ་ཚོའི་སེམས་ནང་ལ་ད་རྦད་ཁོ་ར་ད་བོད་ལ་ལོག་འགྲོ་ཡ་ཡིན་ལབ་ཡ་འགྲོ་དང་སེམས་ནང་ལ་དེ་རྦད་ཁོ་ར་དཔེ་གཙང་མ་དཔེ་མཐོང་བསྡད་ཡོད་རེད་བ། ད་ང་ཚོ་འགྲོ་ཡིན་ན་ད་ང་ཚོ་གོ་རེད་བ། གོ་རེད་བ། ཡིན་འདི་ནང་བཞིན་ང་ཚོས་དེ་ཞིག་སེམས་ཤུགས་འགྲོ་དང་བོད་ལ་ལོག་ཡ་འགྲོ་དང་དེ་འདྲ་བསམ་བློ་ཅིག་ཡོད་རེད། ད་ཡིན་ནའི་ང་ཚོ་མི་རབས་རྒན་པ་དེ་ཚོ་ནང་བཞིན་ཡོད་མ་རེད་བ། ད་ང་ཚོ། ད་ང་ཚོའི་གི་རྗེས་ཀྱི་ད་ཅིག་ག་ཟེར་སྤུ་གུ་དེ་ཚོ་ཡིན་ན། ད་ཁོ་ཚོ་དྲང་པོ་ཤོད། ད་དཔེར་ན་བྱས་ན་ཀ་ཏྲ་ལ་ངེད་ཀྱི་སྔོན་མ་ཆུང་ཆུང་སྒང་དུ་བ་ཧྥི་དང་མ་མ་ལབ་ཡ་དེ་འདྲ་ཡོད་ཨ། ཀ་ཏྲ་གད་མོ་ཤོར་སོང་ཨ། ད་ག་རང་རེད། འདི་བཏོན་ན་ང་ཚོ་ལམ་སང་གད་མོ་བྲོ་འདུག་ཨ། དེ་ག་ཅིག་ལ་ང་ཚོ་ལ་དེ་ཡོད་རེད་བ། དེ་མཐོང་བ་དང་དེ་ཡོད་རེད་བ། དཔེར་ན་བྱས་ན་ད་རྒྱ་ནག་གི་བརྙན་པར་འགྲོ་དེ་འདྲ་ཅིག་དང་ང་ཚོ་དེ་སྐད་སྐྱོ་སྤུ་གུ་ཅིག་ལ་སྟོན་ན། རྒྱ་ནག་བོད་ནང་གི་བརྙན་པར་དེ་འདྲ་ཞིག་སྟོན་ན། ཁོ་ཧ་གོ་མ་རེད་བ། ཁོ་ལ་ཁྱེད་ཚོར་བ་ཡོད་མ་རེད་དེ། དེ་ག་རེ་ལབ་ཡ་ཅིག་རེད་བ། ད་དཔེར་ན་ང་འགྲོ་ཡིན་ན་བོད་ནང་ལ་འཚར་ལོངས་བྱུང་ཡོད་རེད། རྒྱ་ནག་གི་ད་ལྟ་བྱི་རིལ་དེ་འདྲ་ཁ་ཤས་ཡོད་རེད། ད་དེ་བྱི་རིལ་བཟོ་མཁན་སུ་རེད། རྒྱ་ནག་གིས་བཟོས་རེད་བ། ཡིན་པ་ཡིན་ནའི་ལས། ངས་དེ་བྱི་རིལ་དེ་མཐོང་དུས་ཙམ་པ་ངེད་ཀྱི་བོད་ནང་གི་ཅའིལ་ཧུཌ་རེད་བ། སྤུ་གུ་ཡིན་པའི་སྐབས་ཀྱི་ཚོར་བ་དེ་སླེབས་ཀྱི་ཡོད་རེད་ད། རེད་བ། ད་འདི་གཅིག་རེད། གཉིས་པ་དེ་ལ་ག་ལབ་ན་ང་ཚོ་བཙན་བྱོལ་ནང་ལ་ལོ་མང་པོ་བསྡད་པ་ཡིན་ན། རེད་བ། ད་ད་ལྟ་འཁོན་འཛིན་ལབ་ཡོད་འདུག་བ། ཅོབ་སི་ཊིག་ལབ་ཡོད་འདུག་བ། ང་ཚོ་དེ་ང་ཚོ་བེད་སྤྱོད་བཏང་གི་ཡོད་རེད་བ། ང་ཚོ་བེད་སྤྱོད་བཏང་གི་ཡོད་རེད་བ། རེད་བ། ཡིན་ནའི་དེ་བེད་སྤྱོད་བཏང་བ་དེ་ང་ཚོ་གི་དེ་རྒྱ་ནག་ཁ་ཅིག་རེད་བ། ཝེད་ནམ་དང་ཇ་པན་དང་ཀོ་རི་ཡ་ཁ་ཅིག་ཡིན་པ་ཧ་གོ་ཡོད་རེད། དེ་ང་ཚོའི་ཁ་ཅིག་མིན་པ་ཧ་གོ་ཡོད་རེད་བ། དེ་ང་ཚོ་མཚམས་དེ་དབྱེ་བ་འབྱེད་ཐུབ་ཀྱི་ཡོད་རེད་ད། ད། འདི་ངོ་དེ་ད་ལྟ་དེ། སྒོར་གཞས་འཁྲབ་དུས་ཙམ་པ་ཡ། ཨ་ནི་དེ་མུབ་དེ་ནི་དེ་བོད་པ་ག་ཅིག་མ་རེད་ལབ་འགྲོ། ད་དེ་བོད་པ་ག་ཅིག་རེད་ལབ་འགྲོ། དེ་འདྲའི་གནས་སྟངས་ཅིག་ལྷག་འདུག་ཨ། ད་འདི་ཆགས་དུས་ཉེན་ཁ་ཅིག་ཆགས་བསྡད་ཡོད་རེད་ལབ་ཡོད་ད། ད་མི་རིགས་གཞན་པ་ག་ཅིག་ཅིག་ག་ཚོད་རེད་ད། སྲོལ་རྒྱུན་ལབ་ན་འགྲིག་གི་འདུག་ཨ་ནི་འདི་ང་ཚོས་ལག་བསྟར་བྱེད་ན་གལ་ཡོད་མ་རེད་བ། ཡིན་པ་ལ་ང་ཚོས་ཀྱི་མཚམས་དེ་ཧ་གོ་དགོས་རེད་བ། ད་ལོ་མང་པོ་ཅིག་ཡོད་ང་ཚོ་བཙན་བྱོལ་ནང་ལ་འདུག་བསྡད་བསྡད་པ་ཡིན་ན་རེད་བ། དེ་ཚོ་ཚང་མ་ཉམས་འགྲོ་ས་རེད་ལབ་པ། ད་དམིགས་བསལ་གྱི་ད་དཔེར་ན་ཕྱི་རྒྱལ་དུ་བ་ཡིན་ན་སྤུ་གུ་དེ་འདྲ་སྐྱེ་གི་ཡོད་རེད། ཕ་མ་གིས་རེད་བ་རྐང་བཙུགས་ནས་ཨོ་ད་ང་དེ་སྤུ་གུ་དེ་ང་བོད་པ་བཟོས་མེད་ད། བོད་པའི་སྐད་ཡིག་བསླབ་ཀྱི་མེད་ད་ལབ་དེ་འདྲའི་བསམ་བློ་ཡོད་མ་རེད་བ། སོ་སོའི་སྤུ་གུ་བོད་ཡིག་ཅིག་ཤེས་ན་བོད་སྐད་ཅིག་ཤེས་ན། བོད་པའི་གི་ཅིག་གཤིས་ཀ་ཅིག་སྦྱར་ན་ཆོས་དང་དེ་ཚོ་དེ་ཤེས་ན་བསམ་པ་དེ་བསམ་བློ་དེ་ཡོད་རེད་ད་ཚང་མ་ལ། ཡིན་ནའི་ད་ཁོར་ཡུག་ཅིག་དང་གནས་སྟངས་ཅིག་དང་འདི་འདྲའི་གི་གནས་དེ་ཆགས་ཡོད་དུས་ཙམ་པ་རང་བཞིན་གྱིས་ད་སྙིང་རྗེ་དེ་འདྲའི་ཆགས་འགྲོ་གི་ཡོད་རེད་བ། ད་དེ་ནོར་བ་རེད་ལབ་ཀྱི་ཡོད་མ་རེད། དེ་ནི་ཁོར་ཡུག་དེ་དེ་འདྲའི་ཆགས་བསྡད་ཡོད་རེད་ད། དེ་ཡིན་དུས་ཙམ་པ་ཡང་ད་ང་ཚོ་ཅིག་བོད་རྒྱ་གཉིས་དཀའ་རྙོག་དེ་ཅིག་མགྱོགས་པོ་ཅིག་མ་སེལ་བ་ཡིན་ན། ཨ་འདུག་ཆགས་བསྡད་པ་ན་ར་ཨ་ནི་ང་ཚོ་གི་ཅིག་སོ་སོའི་གི་ད་ཅིག་ག་ཟེར་ཨའི་ཌེན་ཊི་ཊི་ལབ་རེད་བ། འདི་བརླག་ཡ་གི་ཉེན་ཁ་འདུག་ལབ། ད་འདི་ང་མཚམས་མཚམས་སེམས་འཚབ་སླེབས་འདུག་ད་དེ་མ་གཏོགས་ད་ཅིག་ག་ལབ་རེད། བོད་བཙན་བྱོལ་ནང་ལ་འདུག་བསྡད་བསྡད་ན་གལ་ཡོད་མ་རེད་བ། དེ་ཅི་རེད། གཉིས་པ་དེ་ལ་རེད་བ། ང་ག་རེ་བཤད་འདོད་བྱུང་ཟེར་ན་བོད་ནང་གི་བོད་མི་དེ་ཚོ་དཀའ་ངལ་འཕྲད་ཀྱི་ཡོད་རེད་བ། ངས་གོང་དུ་བཀའ་དྲིན་ལ་ལབ་ཡིན་བསམ། ང་ཚོ་དེ་ཅིག་སྐད་ཡིག་གི་རང་དབང་མི་འདུག་ང་ཚོ་ཆོས་བྱེད་ཡ་གི་རང་དབང་མི་འདུག་ང་ཚོ་དེ་ཅིག་འདི་འདྲ་འདི་འདྲ་རང་དབང་མི་འདུག་མང་པོ་བཤད་ཀྱི་ཡོད་རེད་བ། དེ་ཕྱོགས་གཅིག་ནས་ང་ཚོ་གི་བཤད་ཡ་དེ་གལ་ཆེན་པོ་རེད། གང་ཡིན་ཟེར་ན་ང་ཚོ་བོད་ནང་གི་ཡོད་རྒྱུ་གི་བོད་མི་དེ་ཚོ་གི་སྐུ་ཚབ་ཆགས་བསྡད་ཡོད་རེད་བ། རེད་བ། ཕྱོགས་གཅིག་ནས་ཡང་བསམ་བཏང་ན་འདི་ཚོ་བཤད་ནས་སྐྱོ་གླུ་དེ་ཚོ་བསྒྲགས་ནས་ང་ཚོ་ཡང་རོགས་སྐྱོར་དང་དངུལ་དེ་འདྲ་རག་གི་ཡོད་རེད་བ། རེད་བ། དེ་ཡིན་དུས་བོད་ནང་གི་བོད་མི་དེ་ཚོ་མྱ་ངན་བོད་མི་དེ་ཚོ་མྱངས། ང་ཚོ་བཙན་བྱོལ་དེ་ཚོ་སྐྱིད་པོ་ཡག་པོ་བཏང་བསྡད་ཡོད་རེད། ད་བསམ་བློ་གཅིག་བཏང་ན་ཡང་ཕྱོགས་གཅིག་བསམ་བཏང་ན། དེ་ཡིན་དུས་ཙམ་པ་ཡ་ད་ང་ཚོ་ཁ་ཕྱོགས་ལ་ན། བཙན་བྱོལ་ནང་བསྡད་མཁན་དེ་ཚོ་མ་འོངས་པ་བོད་ལ་འགྲོ་གི་ཡོད་ན་རེད་མེད་ན་རེད། ད་སོ་སོ་འདོད་པ་རེད་ད་རེད་བ། ཡིན་ནའི་ངས་ག་རེ་བསམ་གྱི་ཡོད་ལབ་ན་བོད་རྒྱ་གཉིས་ཀྱི་དཀའ་རྙོག་དེ་མགྱོགས་པོ་ཅིག་སེལ་ནས་བོད་ནང་ལ་ད་ལྟ་ཨ་ནི་ཅིག་རྒྱ་ནག་གིས་དཔེ་གདུག་རྩུབ་བཅངས་ནས་ཀོན་ཊོལ་བྱེད་རྒྱུ་ཅིག་ཡོད་རེད་བ། འདི་དེ་ཅིག་ལྷོད་ལྷོད་འདྲ་ཅིག་ཆགས་ན། རེད་བ། འདི་ཨ་ནི་བོད་མཐོང་མ་མྱོང་རྒྱུ་དེ་འདྲ་ཡིན་ན་ཕར་བོད་ལ་འགྲོ་ཐུབ་ཡ་དང་། བོད་ནང་གི་བོད་མི་དེ་ཚོ་ཚུར་རྒྱ་གར་ཡོང་ཐུབ་ཡ་དང་། རེད་བ། དེ་འདྲའི་གི་ཅིག་མ་འོངས་པ་རང་དབང་འགྲོ་དང་དེ་འདྲའི་གི་ཅིག་ག་ཚོད་གནས་སྟངས་ཅིག་ཆགས་ན། དེ་མ་གཏོགས་རེད་བ་འདུག་ཕྱིན་ནས་མི་རིགས་འདུག་ཕྱིན་ནས་རྒྱུད་འགྲོ་ན་རེད་བ། རྗེས་མ་ང་ཚོའི་གི་ད་རྗེས་མ་ལོ་20 30 40 རྗེས་ནས་སྤུ་གུ་དེ་ཚོ་སླེབས་པ་ཡིན་ན་རེད་བ། གནས་སྟངས་ག་འདྲ་ཆགས་ཀྱི་རེད། དཔེར་ན་ཀ་ཏྲ་ལགས་ཡིན་ན་སེམས་ཤུགས་ཡོད་རེད། རེད་བ། སེམས་ཤུགས་ཡོད་རེད། ད་ཀ་ཏྲ་ལགས་ཀྱི་རྗེས་མ་མ་འོངས་པ་སྤུ་གུ་འདི་འདྲ་ཡོད་ན། སེམས་ཤུགས་ཡོད་རེད་ལབ་ན་ཀ་ཏྲ་ཁོ་རང་ཁོར་ཡུག་གི་སྟེང་ནས་ད་ཏོག་ཙམ་ཡོད་རེད། ཡིན་ནའི་ཀ་ཏྲ་ལས་ལྷག་ག་ད་ཏོག་ཙམ་ཁག་པོ་ཆགས་རེད་ད། གནས་སྟངས་དང་ཁོར་ཡུག་ཐོག་ནས། དེ་ནི་བསམ་པ་འདི་ང་ཚོ་གི་ཨོ་དེ་ནོར་རེད་དེ་འདྲ་ལབ་ཀྱི་ཡོད་མ་རེད་ད། དེ་རི་སར་ཆི་ཐོག་ནས་ཟུར་ནས་འདུག་ལྟ་ནས་ཨོ་དེ་འདྲའི་གནས་སྟངས་ཅིག་རེད་ཤག་ལབ་ཡོད་རེད་ད། དཔེར་ན་ཁ་ཤས་ཨ་ནི་བཙན་བྱོལ་ནང་ལ་སླེབས་ནས་སོ་སོ་གི་དེ་སྟོད་གོས་དང་ཨ་ནི་ཅིག་ལས་ཀ་དང་སློབ་སྦྱོང་དང་དེ་འདྲའི་ག་དོ་སྣང་བྱས་ནས་བོད་རྒྱལ་ཁབ་ད་ཅིག་དེ་འདྲའི་ག་ལ་ཞེ་དྲག་ལག་པ་མ་འཆང་མཁན་དེ་འདྲ་ཡོད་རེད་རེད་བ། དེ་ང་ཚོས་ནོར་རེད་དེ་འདྲ་ལབ་ཀྱི་ཡོད་མ་རེད་ད། ནོར་རེད་དེ་འདྲ་ལབ་ཀྱི་ཡོད་མ་རེད། ཡིན་ནའི་ད་དེ་གནས་སྟངས་འགྲོ་དང་ཁོར་ཡུག་དང་དེ་འདྲ་གི་ཆགས་འགྲོ་གི་ཡོད་རེད་བ། རེད། དེ་ཡིན་དུས་ཙམ་པ་ད་ངས་ག་རེ་ལབ་ན་སྡོམ་ཚིག་ག་རེ་རྒྱག་ལབ་ན་ང་ཚོ་བཙན་བྱོལ་ནང་ལ་ལོ་མང་པོ་འདུག་བསྡད་བསྡད་པ་ཡིན་ན། ང་ཚོ་གི་ཅིག་སོ་སོའི་གི་ཆོས་དང་སྐད་ཡིག་རིག་གཞུང་རེད་བ་ཚང་མ་ཉམས་འགྲོ་ས་རེད། དེ་འདྲའི་ཅིག་ཆགས་པ་ཡིན་ན་རྗེས་མ་མ་འོངས་པ་བོད་རང་དབང་འདྲ་ཅིག་རག་པའི་དབང་དུ་བཏང་བ་ཡིན་ན་ཡང་། ང་ཚོས་ཅིག་སོ་སོའི་གི་ཆོས་དང་སྐད་ཡིག་རིག་གཞུང་དགེ་རྒན་ཅིག་མེད་སྐྱོ་ཅིག་ཡིན་ན། ད་དེ་ཁག་པོ་ཆགས་སོང་བ། དེ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། རེད། དེ་ལྷ་མོ་སྐྱབས་ཀྱི་ཨ་ཧ་མོ་མེན་ཊི་དང་མེ་སེ་ཇི་ཚང་མ་མཉམ་དུ་འདི་ནང་ཚུད་ས། ད་རེད་ད་ཚང་མ་འདུག་ཟེར་ད། ག་ལབ་རེད། ངས་དེ་རིང་བཀའ་དྲིན་ང་གཉིས་སྐད་བཤད་དུས་ཙམ་པ་འདི་འདྲ་ཡོད་མ་རེད། ད་ཅིག་འདི་རྗེས་ལ་འདི་ཡིན་ད་འདི་རྗེས་ལ་འདི་ཡོད་མ་རེད། ང་གཉིས་ད་ག་ཞིག་ག་ཚོད་གླེང་མོལ་འདྲ་བོ་རེད་བ། གླེང་མོལ་འདྲ་བོ་དེ་འདྲ་རེད། འདི་རེད། ཨ་ནི་ད་ངའི་སྐད་ཆ་བཤད་མཁན་དེ་ཚོ་ནི་བཀའ་དྲིན་ལགས་ལ་ཨ་ཧ་ནི་ཆགས་ཡ་ཡོད་མ་རེད། ད་གང་ཡིན་ཟེར་ན་ང་གཉིས་ཆུང་ཆུང་སྐབས་དེ་འདྲ་མཉམ་དུ་རྩེད་ཆས་རེད། ཨ་ཧ་ལབ་དེ་འདྲ་ཡོད་མ་རེད། ད་འདི་འདྲ་ཡོད་མ་རེད། ཡིན་ནའི་འདི་གནད་འགག་ཆེན་པོ་རེད་ཤག་ཅིག་ང་རང་ཚོ་ཕ་མ་ཐག་རིང་པོ་བཞག་བྱས་ཅིག་ཆུང་ཆུང་སྐབས་སུ་བས་སོ་སོ་རང་འདུག་སེ་བོད་ཁྱིམ་ནང་ལོགས་ལ་འཚར་ལོངས་བྱུང་རེད། བོད་ཁྱིམ་ལ་ཡོད་པའི་སྐབས་སུ་ང་ཚོ་ཚང་མ་སྒྲུང་གཅིག་པ་གཅིག་པ་ཡིན་དུས་སོ་སོའི་གི་སྒྲུང་དེ་ཁ་ཁ་གས་ཚོར་གྱི་ཡོད་མ་རེད། སློབ་གྲྭ་འདི་སྐོར་ལ་ཐེ་ར་པི་འདྲ་ཆགས་འདུག་ཨ། གཞུག་གུ་མར་སློབ་གྲྭ་ནས་མར་ཐོན་ཚར་བའི་སྐབས་སུ་རྒྱ་གར་མཐོ་སློབ་ལ་འགྲོ་བའི་སྐབས་སུ་རྒྱ་གར་ཕྲུ་གུ་ཚོ་མཐོང་དུས་རེད་བ། ཁོ་ཚོས་ཀྱི་ཟླ་བ་གཅིག་ཕ་མ་མཐོང་མ་མྱོང་ཟེར་དུས་ཁོ་ཚོ་ཧང་སང་གི་འདུག་ང་ཚོ་ལོ་15་ཕ་མ་མཐོང་མ་མྱོང་ལབ་དུས་ཁོ་ཚོ་གཅིག་དེ་དུས་གཞི་ནས་སོ་སོའི་གི་སྒྲུང་དེ་ཁ་ཁ་ཅིག་ཡིན་པ་ར། སོ་སོ་ལོགས་ཀ་ཅིག་ཡིན་པ། སོ་སོའི་འཚར་ལོངས་བྱེད་སྟངས་དེ་ཁ་ཁ་ཡིན་པ་གཞི་ནས་གཅིག་ཚོར་ར་བྱུང་ར། དེ་འདྲའི་གཅིག་སྐབས་སུ་སོ་སོའི་གི་མི་ཚེ་ནང་ལ་སོ་སོའི་འགན་འཁྱེར། སོ་སོའི་གི་ལམ་ཁ་དེ་སོ་སོས་འཚོལ་བྱས་བྱས། ད་འདི་ཡིན་ན་རྒྱབ་སྐྱོར་གནང་མཁན་ད་མང་པོ་ཡོད་ར། བྱེད་ནས་ལས་འདི་ནང་ལོགས་ལ་མོ་ཊ་བཏང་མཁན་དེ་སོ་སོ་བྱེད་དགོས་ཀྱི་ཡོད་ར། འདི་འདྲའི་ཡར་སླེབས་དུས་ད་འདི་སྤོབས་པ་བྱས་ཡོད་པ་འདྲ་ཞིག་ར། ལོ་ཆུང་ཆུང་འདི་འདྲའི་ནས་ སོ་སོའི་རྐང་པ་ལ་ཧྲ་ཏག་ཏག་ལངས། ད་དུང་མི་མང་པོ་ཅིག་གི་མདུན་ལམ་ནང་ལོགས་ལ་དེ་བཟོ་ལྟ་བཟོ་མཁན་ཆགས། དེའི་ཞར་དང་ཞོར་ལ་རྒྱལ་ཁབ་ཅིག་ག་ཅིག་འཐབ་རྩོད་ནང་ལོགས་ལ་འགན་འཁྱེར་མཁན་ཆགས་ཡོད་དུས་དེ་ཡང་དམིགས་བསལ་གྱི་སྤོབས་པ་ཆེ་ཡོད་པ་འདྲ་ཅིག་རེད་བ། ཨ་ནི་ད་ལྷ་མོ་སྐྱིད་ང་ཚོ་ཆུང་ཆུང་ནས་མཉམ་དུ་མཐོང་ཡོད་རེད་རེད་བ། འཚར་ལོངས་བྱུང་སྟངས་དེ་འདྲ་མཐོང་དུས་ཨ་ནི་ད་ཅིག་སོ་སོ་ཡིན་པ་ཡིན་ནའི་ལས་སྤོབས་པ་འདྲ་ཞིག་སྐྱེ་གི་འདུག་ཨ། དེ་རེད་དེ་རེད། དེ་དམིགས་བསལ་ཞེ་པོ་ཞིག་རེད་ཤག་ད་ལྟའི་དུས་ཚོད་ལ་ད་ང་རང་ཚོ་དུས་ཚོད་ཀྱི་ཆ་ནས་རེད། དམིགས་བསལ་གྱི་གཞོན་སྐྱེས་གང་མང་མང་དགོས་འདུག་ལབ་དུས་སྤྱིར་བཏང་དཀའ་ངལ་མང་པོ་ཡོད་རེད། དེ་བྱས་ནས་ལས་ལྷ་མོ་སྐྱིད་སོ་སོ་ཡིན་པ་ནས་ལས་དེ་ག་ལ་བསམ་བློ་ཞིག་བཏང་། ཨ་ནི་ཡ་ཤ་ངོ་དེ་ལ་ཐུགས་རྗེ་ཆེ་རོ། ང་ཚོ་གཞོན་སྐྱེས་གང་མང་མང་དགོས་འདུག་ཨ་ནི་འདི་གི་གནད་འགག་ཅིག་འདི་རེད་ཤག་གཞོན་སྐྱེས་དགོས་འདུག་ཟེར་བྱས་སླེབས་པ་མིན་པ། གཞོན་སྐྱེས་འཇོན་མཁན། ཉམས་མྱོང་ཡོད་མཁན། དངོས་གནས་སྤྱི་སེམས་ཡོད་མཁན་རོ། རྩ་དོན་གཙོ་བོ་བརྩིས་བྱས་བྱས་ཨ་ནི་ཡང་འདི་ཕྱག་ལས་གནང་ཐུབ་མཁན་དེ་གང་མང་མང་དགོས་འདུག་འདི་རེད་འདི་རེད། ད་ལྟ་འདི་བཀའ་ཁྲི་ལགས་ཀྱིས་ད་ལྟ་འདི་ལབ་ཀྱི་འདུག་བ། བོད་ནས་ཡོང་རྒྱུ་རེད། ཨ་ནི་ཅིག་རྒྱ་གར་སྤྱི་ཚོགས་ནང་འདུག་སླེབས་དུས་ཙམ་པ་སྒྲུང་བཤད་དུས་ཙམ་པ་ཁོ་ཚོ་ཧ་ལས་འདུག་ལབ་སོང་བ། དེ་ད་ག་རང་རེད་ཤག་དེ་བདེན་པ་རེད་རེད་བ། ད་ངས་ད་ལྟ་ང་རང་མཐོ་སློབ་ནང་ལ་རྒྱ་གར་ཕྲུ་གུ་སློབ་སྦྱོང་འགྲོ་བསླབ་དེ་འདྲ་བྱེད་དུས་ངས་མཚམས་མཚམས་ལབ་ཡོད་ཁོ་རང་ཚོ་ལ། ང་ལོ་4 5་ནས་བོད་ནས་སླེབས་ཡིན། རེད་བ། ད་དེ་འདྲ་དེ་འདྲ་གངས་དང་དེ་འདྲ་བརྒྱུད་ནས་ཧི་མ་ལ་ཡ་འཛེགས་ནས་སླེབས་ཡིན། ལོ་4 5་ནས་སླེབས་ཡིན། རེད་བ། ཨ་ནི་དེ་འདྲ་ཆུང་ཆུང་ནས་ཕ་མ་ཐུག་ཡོད་མ་རེད། དེ་ནས་ཕྱིན་ནས་ད་ལྟ་བར་དུ་ད་ལོ་20་ཙམ་དེ་འདྲ་ཕ་མ་ཐུག་ཡོད་མ་རེད། དཀའ་ངལ་དེ་འདྲ་འཕྲད་ཡོད་རེད། ད་ཁྱེད་རང་ཚོ་ལ་ཨ་ནི་ཨེགས་ཀིའུ་སི་ག་རེ་ཡོད། རེད་བ། ཁྱེད་རང་ཚོ་སྐྱིད་པོ་རེད་འདུག་བ། ཕ་མ་མཉམ་དུ་ཡོད་རེད། ཕ་མ་ཡོད་རེད། ཨ་ནི་ཅིག་ནང་གི་ཁ་ལག་ཟ་ཡ་དེ་འདྲ་ཡོད་རེད། གུང་སེང་བཏང་བ་དང་ཕར་ནང་ལ་འགྲོ་ཡ་དེ་འདྲ་ཡོད་རེད། སོ་སོ་གི་ཕ་མ་ལབ་ཡ་དེ་བཀའ་དྲིན་ཆེན་པོ་ཡིན་པ་དེ་སོ་སོས་ཧ་གོ་དགོས་རེད། མཚམས་མཚམས་དེ་འདྲའི་བསླབ་བྱ་བརྒྱབ་དེ་འདྲ་བྱེད་དུས་རྒྱ་གར་ཕྲུ་གུ་དེ་འདྲ་ངུ་འདུག་ངེད་ཀྱིས་ད་སོ་སོ་གི་མི་ཚེ་ལོ་རྒྱུས་དེ་འདྲ་ཤེས་རེད་བ། འདི་གཅིག་རེད། གཉིས་པ་དེ་ལ་ངས་ག་རེ་ཤེས་ཡོད་ལབ་ན་ཁོ་རང་ཚོ་ལ། ཁྱེད་རང་ཚོ་ནི་ཅིག་ག་ཚོད་རེད། རྒྱ་གར་གཞུང་གི་ཡིག་ཚད་དེ་འདྲ་ཡོད་རེད་བ། ཀམ་པི་ཊི་ཊིབ་ཨེག་ཛམ་དེ་འདྲ་རེད་བ། དེ་འདྲ་ལ་གྲ་སྒྲིག་བྱེད་དགོས་རེད། ད་ཁོ་རང་ཚོ་ཌིག་རི་འདྲ་བོ་ཅིག་རག་གི་ཡོད་རེད་དེ། རེད་བ། ད་དེ་ཚོ་རྒྱ་གར་ནང་ལོགས་ལ་མི་འབོར་མང་དྲགས། ད་ཅིག་ཌིག་རི་མང་དྲགས། ཨ་ནི་ཅིག་ག་ཚོད་རེད་ད། ལས་ཀ་གོ་སྐབས་ཞེ་དྲག་མེད་རྒྱུ་དེ་འདྲ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་རྒྱ་གར་ནང་ལོགས་ལ་དངོས་གནས་དྲང་གནས་ཅིག་བརྟན་པོ་འདྲ་བོ་ཅིག་ཆགས་དགོས་ན། ད་ཀམ་པི་ཊི་ཊིབ་ཨེག་ཛམ་རེད་བ། དེ་འདྲ་ཅིག་ཡིག་ཚད་བཏང་དགོས་རེད་བ། དེ་ཡིན་དུས་ད་ལྟ་ཡིན་ན་ངས་ཁོ་རང་ཚོ་ལ་ལབ་ཀྱི་ཡོད། ནང་ལོགས་ལ་ཕྲུ་གུ་ཁ་ཤས་ཡོད་རེད། UPSC་དེ་འདྲ་བཏང་གི་ཡིན་ལབ་ཡ་འདྲ་བོ་དང་རེད་བ། དེ་འདྲ་ད་ལྟ་ཡང་རྒྱ་གར་གྱི་གསང་བ་ལས་ཁུངས་དང་དེ་འདྲ་ཁ་ཅིག་ངས་ཁོ་རང་ཚོ་ལ་ལབ་ནས་ད་ཕོ་རེན་སིག་ཡིན་དུས་ཙམ་པ་ད་དེ་IB་ཨིན་ཊེ་ལི་ཇེན་སི་བིའུ་རོ་དེ་འདྲ་ད་ང་དབྱིངས་ཞུགས་ཡོད་རེད་བ། དེ་འདྲ་ག་ལ། ད་འདིར་ད་གལ་སྲིད་བོད་ལ་རང་དབང་འདྲ་བོ་ཅིག་ཡོད་ན་རེད་བ། ང་དྲང་པོ་ཤོད་སྤྱིར་བཏང་ནས་ནམ་རྒྱུན་ནས་གསང་བ་ག་ཅིག་འདྲ་བོ་དང་ཅིག་པུ་ལིས་དང་ཅིག་དེ་འདྲ་ག་ལ་ཞེ་པོ་དབྱིངས་ཡོད་རེད། དེ་ད་དེ་ཕོ་རེན་སིག་བདམས་དོ་ཡིན་ནས་ད། ད་བཙན་བྱོལ་བ་ཅིག་ཆགས་བསྡད་ཡོད་བསམ་པ་ད་འདི་འདྲ་རེད། གནས་སྟངས་འདི་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ངས་ཁོ་རང་ཚོ་ལབ་ཀྱི་ཡོད། ཁྱེད་རང་ཚོ་རྗེས་མ་དེ་འདྲ་འདི་འདྲ་ཆགས་ན་ཡག་པོ་རེད། ཨ་ནི་ཁོ་རང་ཚོ་ལ་ལམ་སྟོན་བྱས་དང་ཡིག་ཚད་དེ་ཡོད་རེད་ལབ་ཡ་འདྲ་བོ་ད་དེ་འདྲ་ལབ་ཀྱི་ཡོད་རེད། ཨ་ནི་ཁོ་ཚོ་ལ་མཚམས་མཚམས་ག་རེ་ལབ་ན་ཁྱེད་རང་ཚོ་དེ་འདྲ་ཡག་པོ་ཅིག་ཆགས་པ་ཡིན་ན་དང་པོ་ཉིད་ལ་སོ་སོའི་ཕ་མ་དགའ་གི་རེད། རེད་བ། གཉིས་པ་དེ་ལ་ངས་ག་རེ་ལབ་ན་ཁྱེད་རང་ཚོ་སྤུན་ཀྱག་དེ་ཚོ་དགའ་གི་རེད་ལབ་དུས་ཁོ་ཚོ་སྙིང་རྗེ། རྒྱ་གར་དེ་ཚོ་ཡང་ང་ཚོ་སྤུན་ཀྱག་འདྲ་བོ་མ་རེད་ད། ཁོ་ཚོ་ཡང་ཕྲག་དོག་འདུག་ཡང་ཕར་ཚུར། སྤུན་ཀྱག་དེ་ཚོ་ཁོ་ཚོ་གད་མོ་ཤོར་དང་སྤུན་ཀྱག་དགའ་གི་མ་རེད་ལབ་ཡ་བྱུང་ར། དེ་ནས་ཡང་ང་གནས་སྟངས་ལོགས་ཀ་རེད་ད། ང་ཚོ་ནས་སྤུན་ཀྱག་དེ་འདྲ་དགའ་གི་འདུག་སོ་སོ་ཡག་པོ་བྱུང་ན་སྤུན་ཀྱག་དེ་འདྲ་དགའ་དེ་འདྲ་བྱེད་རོགས། རྒྱ་གར་སྤྱི་ཚོགས་ནང་ཅིག་ཁྱིམ་མཚེས་དང་དེ་འདྲ་ཡིན་ན་ཕར་ཚུར་འགྲན་བསྡུར་ཞུ་ཡོད་ཟེར་ར། ཨ་ནི་ད་ངས་ལབ་ཀྱི་ཡོད་མ་རེད། ད་ཁྱིམ་མཚེས་ལབ་ཀྱི་ཡོད་མ་རེད་ད། ཨ་ནི་ད་མཐའ་མ་འདི་ལ་ད་ང་རང་གི་དགེ་རྒན་རེད་བ། དེ་ནི་བསམ་པ། གལ་སྲིད་རང་ཚོ་འདྲ་འདྲ་བོ་ཅིག་ཆགས་པ་ན་ང་ག་པར་འགྲོ་ན་ང་ལབ་ཀྱི་ཡིན་ཟེར་བ། ང་དེ་ངའི་སྤུ་གུ་ཅིག་འགྲོ་དང་འདི་ན་ཅིག་ག་ཚོད་རེད། གསང་བ་ལས་ཁུངས་འགྲོ་དང་ཅིག་ཉེན་རྟོག་པ་དང་ཅིག་ཡོད་ར། དེ་ན་ཡོད་རེད་ལབ་ནས་ད་སོ་སོས་ལབ་ཀྱི་ཡིན་ལབ་ཡོད་ར་བ། དེ་ཡིན་དུས་ངས་མཉམ་དུ་ག་རེ་ལབ་ན་ཁྱེད་རང་ཚོ་འདི་འདྲ་ཆགས་པ་ཡིན་ན་མ་འོངས་པ་ཡང་ད་ཁོ་རང་ཚོ་ལ་གོ་རྟོགས་ཡོད་རེད། ད་བོད་ལབ་ཡ་འདྲ་བོ་དང་ཅིག་ཡོད་ར་བ། དེ་ག་ལ་གོ་རྟོགས་ཡོད་རེད། རྗེས་མ་མ་འོངས་པ་སོ་སོ་ཅིག་ཆགས་པ་ཡིན་ན་བོད་ལ་ཅིག་བོད་དོན་ལ་རྒྱབ་སྐྱོར་བྱས་དང་དེ་འདྲ་ག་ལ་ངས་ལབ་ཀྱི་ཡོད་རེད། ད་ག་དུས་ཡིན་ན་ད་འདི་ཚོ་རེད་བ། ད་བཀའ་དྲིན་ལ་ངས་ག་དུས་ཡིན་ན་ལབ་ཀྱི་ཡོད་རེད་ད། འདི་གཅིག་པོ་མ་རེད། ང་ཚོ་དེ་གཞོན་སྐྱེས་འདི་འདྲའི་ནང་ལ་མཚམས་མཚམས་ཡང་ང་ཚོ་དེ་ཁ་ལག་འདྲ་བོ་ཟ་དེ་འདྲ་བྱེད་དུས་ཙམ་པ་མཚམས་མཚམས་སླེབས་ནས་སྐད་ཆ་འདྲ་བོ་ཆུ་ཚོད་2-3་དེ་འདྲ་བཤད་ཀྱི་ཡོད་རེད། ཁ་ཤས་ཀྱིས་ཁ་སང་རང་སྤུ་གུ་གཅིག་ལ་སྙིང་རྗེ་ལབ་སོང་། ད་སྐྱབས་མཉམ་བསྡད་ན་ཞུ་ཅིག་ཁ་ལག་རེ་ཡང་ཧ་གོ་ཡ་དེ་འདྲ་མང་པོ་འདུག་ལབ་ཡ་བྱུང་རོགས། དེ་འདྲ་འདུག་ཡང་ཁ་ཤས་ཡང་རྩེད་མོ་རྩེ་བར་དང་ང་ལ་ད་འོ་ད་དེ་མི་ག་རེ་ཅིག་ཆབ་སྲིད་དང་འདི་ཅིག་འདི་ག་ཤེས་ག་ལས་ལས་ཆོག་ཡང་ཀྱག་ཀྱག་བྱས་ནས་ད་ཁོ་ཚོ་དེ་འདྲ་ག་ཤེས་ཡོད་རོགས། རེད། འོ་དེར་ད་ད་ལྟ་ངས་འདི་གཅིག་ལབ་ན་བསམ་སོང་། ད་ལྟ་ང་ལ་དེ་YouTube ཆེ་ནལ་ཡོད་རེད་བ། ད་དེ་མེད་ད་ཡང་བཀའ་དྲིན་གྱིས་ཡང་ཨ་ཧ་མོ་མེན་ཊི་བེད་སྤྱོད་བཏང་རང་གི་ཁྱབ་བསྒྲགས་དེ་འདྲ་མེད་ད། རེད་བ། ཡིན་ན་ངས་ག་རེ་བསམ་སོང་ལབ་ན་ངས་རྫུན་མ་མེད་ད་རེད་བ། ངས་ག་རེ་བསམ་སོང་ལབ་ན་བི་ཌི་ཡོ་དེ་ཚོ་ངས་དེ་ཅིག་སྔོན་མ་སོ་སོ་གནས་ཚུལ་དེ་འདྲ་མང་པོ་ཅིག་ཧ་གོ་གི་རེད། དེ་ག་ལ་དེ་ཅིག་ཞིབ་འཇུག་བྱས་རེད་བ། ཨ་ནི་མ་ཤེས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་བརྙན་ཐུང་དེ་ཚོ་ལྟ་བ་ཡིན་ན་ར་གནས་ཚུལ་མང་པོ་ཅིག་ཧ་གོ་ཡ་ཡོད་རེད་ད། རེད་བ། གནས་ཚུལ་དེ་ཚོ་བེད་སྤྱོད་བཏང་ནས་ཨ་ནི་སོ་སོ་གིས་ཐག་གཅོད་བྱེད་ཡ་དང་དེ་འདྲ་བྱེད་མ་གཏོགས། དེ་མ་གཏོགས་དཔེར་ན་ཞིག་ལ་ཁ་སང་གནས་ཚུལ་ཅིག་བྱུང་ཤག་ལབ་རེད་བ། ཁ་སང་གནས་ཚུལ་དེ་ཧ་གོ། སྔ་མ་ག་ནས་འགོ་བཙུགས་ཡོད་མེད་དེ་ཧ་མ་གོ། རྒྱབ་ལྗོངས་ཀྱི་གནས་ཚུལ་དེ་ཚོ་ཧ་མ་གོ། ཨ་ནི་གནས་ཚུལ་འདི་གཅིག་པོ་ཧ་གོ་ཡ་ཆོག་ད་དེ་ཚོ་ཞིབ་འཇུག་བྱས་པ་ན་ཨོ་ད་དེང་སང་གནས་ཚུལ་འདི་བྱུང་ཡ་དེ་སྔ་མ་ནས་དེ་འདྲ་རེད་འདུག་ཨ། ད་བོད་པ་འགྲོ་ཡིན་པ་ཡིན་ན་ལ་བོད་པ་དེ་ཨ་ནི་དེང་སང་ཨ་ནི་ཅིག་ག་ཚོད་རེད། ད་རྒྱལ་ཁབ་མང་པོ་གི་སྤོ་ལོ་འགྲོ་ཐང་ག་ལ་རྩེད་མོ་རྩེ་གི་ཡོད་རེད་བ། ཁོ་རང་ཚོ་གནས་སྟངས་འགྲོ་ཅིག་དེ་ཅིག་རྒྱ་མི་མཉམ་དུ་ཡག་པོ་མ་ཆགས་དུས་ཙམ་པ་དེ་ནི་རྩེད་མོ་རྩེ་གི་ཡོད་རེད་བ། རྒྱལ་ཁབ་སུ་ཡིན་ན་ཡང་སོ་སོ་གི་ད་ལྟ་national interest ལབ་ནས་རྒྱལ་ཁབ། བོད་དོན་དག་ལ་ཅིག་བྱེད་ཀྱི་མ་རེད་བ། འདི་ཚོ་ཧ་གོ་འདུག་ང་ཚོ་རེད་བ། མང་པོ་ཅིག་འདི་དྲང་པོ་ཤོད་ད་ཧ་གོ་ཡོད་ཀྱི་རེད། ཧ་གོ་འདུག་འདི་ཚོ་ཧ་གོ་ན་ད་ང་ཚོ་ཧ་གོ་འདུག་དཔེར་ན་བྱས་ན་གསར་འགྱུར་ནང་ལོགས་ལ་འདི་སྟོན་རྒྱུ་དང་དཔོན་པོ་དཔོན་པོ་འདི་ཚོ་ཐུག་རྒྱུ་དང་རྒྱབ་ལོགས་ལ་གསང་བ་ལས་ཁུངས་འདི་འདྲ་གི་ཅིག་གནས་ཚུལ་འདི་ཚོ་ཡང་མ་ག་རེ་བྱེད་ཀྱི་ཡོད་མེད་ད་འདི་ཚོ་ཧ་གོ་བ་རེད། ད་འདི་ཚོ་ཧ་གོ་ན་དེ་ནས་decision ལེན་དུས་ཙམ་པ་རེད་བ། ཏག་ཏག་ལེན་ཐུབ་རེད། དེ་མ་གཏོགས་གོ་གོ་ཐེ་ཡི་རེད་བ། བསྡད་དགོས་འདུག་ད། རེད། ད་འོ་དེ་རེད། ད་གལ་སྲིད་ད་ལྟ་སྤྱི་འཐུས་ཀྱི་ད་ལྟ་དེ་བོད་མི་དེ་བཅའ་ཁྲིམས་ནང་ལོགས་ལ་ར་ད་ལྟ་དེ་བཤད་ཡོད་རེད་བ། མ་འོངས་སྤྱི་འཐུས་ཀྱི་འོས་ཆོས་རེད་བ། སྤྱི་འཐུས་ཀྱི་ཆ་ལ་སོ་སོ་གི་ཨ་ནི་སོ་སོ་གི་བོད་ལབ་ཡ་དེ་རྒྱལ་ཁབ་དེ་དང་པོ་འཛིན་དགོས་ཡ། རེད་བ། བོད་ལབ་ཡ་དེ་རྒྱལ་ཁབ་དང་པོ་འཛིན་དགོས་ཡ། ཨ་ནི་རྒྱལ་ཁབ་གཞན་པ་གི་ཨ་ནི་ཅིག་ག་ཚོད་རེད་ཁེ་ཕན་དང་ཨ་ནི་དེ་འདྲས་ཀྱི་དོན་དག་ལ་ཡང་ཨ་ནི་ཅིག་སོ་སོ་གི་བོད་ཀྱི་རྒྱལ་ཁབ་དེ་བློས་གཏོང་བྱེད་ཡ་འདྲ་བོ་དང་། དེ་ལ་གནོད་ཡ་འདྲ་བོ་དང་དེ་འདྲ་རྩ་བ་ཉིད་ནས་བྱེད་ཆོག་མེད་ལབ་ཡ་དེ་འདྲ་ཡོད་རེད་བ། འོས་ཆོས་ནང་ལོགས་ལ་བཤད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ། ད་སྤྱི་ཚོགས་ནང་ལ་དེ་འདྲ་ཡོད་མ་རེད་ལབ་ཐུབ་མ་རེད་རེད་བ། སོ་སོ་གི་མིང་སྤྱི་འཐུས་ཀྱི་མིང་འདི་བེད་སྤྱོད་བཏང་ནས་ཡང་ཅིག་ག་ཚོད་རེད། བེད་སྤྱོད་བཏང་བྱས་ཨ་ནི་ཅིག་སོ་སོ་གི་དོན་དག་འདི་འདྲ་སྒྲུབ་ཡ་འདྲ་བོ་དང་དཔེར་ན་མཇལ་ཁ་འདྲ་བོ་ད་ཙི་ཙི་ཙི་དེ་འདྲ་མང་པོ་ཡོད་རེད་བ། དེ་འདྲ་ཅིག་ག་ཚོད་རེད། ཡོད་མ་རེད། ད་ངས་ལབ་ཀྱི་ཡོད་མ་རེད། དེ་འདྲའི་གནས་སྟངས་དེ་འདྲ་བྱུང་གི་འདུག་བ། དེ་ཡིན་དུས་ཙམ་པ་འདི་རྒྱལ་ཁབ་དེའི་ནང་ལ་དཔེར་ན་རྒྱལ་ཁབ་དེ་འདྲའི་གི་རྒྱལ་ཁབ་གཞན་པ་ལབ་དུས་ཙམ་པ་ཡིན་གཅིག་མིན་གཅིག་རྒྱལ་ཁབ་གཞན་པ་ལབ་དུས་ང་ཚོ་དཔེར་ན་ང་ད་ལྟ་བསྡད་ས་གི་རྒྱལ་ཁབ་དེ་ཚུད་ཀྱི་ཡོད་རེད་བ། རེད་བ། འཛམ་གླིང་ནང་ལ་ད་ང་ཚོའི་རྒྱལ་ཁབ་གཞན་པ་འཛམ་གླིང་ནང་སྐད་གྲགས་ད་གལ་ཆེ་ཤོས་རང་ང་ཚོ་ལ་བཀའ་དྲིན་ཆེ་ཤོས་རྒྱལ་ཁབ་ཡིན་ན་ད་ད་ལྟ་ང་བསྡད་ས་གི་རྒྱལ་ཁབ་དེ་ཆགས་བསྡད་ཡོད་རེད་བ། ཡིན་པ་ནི་ལས། ད་རྒྱལ་ཁབ་ག་རེ་མོ་ག་རེ་ཡིན་པ་ནི་ལས་བད་ཁོ་ར། བརྒྱ་ཆ་100ནས་100། ཅིག་ཡིད་ཆེས་བྱེད་ཡ་ལ་ཡ་ཅིག་རོ། འདི་ཡོང་གི་མ་རེད་ད་དྲང་པོ་བཤད་ན། གང་ཡིན་ཟེར་ན་ད་ལོ་རྒྱུས་མང་དུ་ལྟ་བ་ཡིན་ན། ད་གནས་སྟངས་དེ་འདྲ་མང་པོ་བྱུང་ཡོད་རེད་བ། ཡིན་ཙང་རྗེས་མ་མ་འོངས་པ་སོ་སོ་སྤྱི་འཐུས་ཅིག་ཆགས་ན་ང་ཚོ་ང་བོད་ཡིན་ལབ་ཡ་ཅིག་རེད་བ། བོད་ཡིན་ལབ་ད། གཞན་དབང་སྟབས་བསྟུན་རེད། བཙན་བྱོལ་ལ་སླེབས་བསྡད་ཡོད་རེད། གཞན་དབང་སྟབས་བསྟུན་རེད། རེད་བ། ཨ་ནི་ཆབ་སྲིད་ཀྱི་རླུང་གི་ཁ་ཕྱོགས་ག་པར་འགྲོ་གི་ཡོད་ན་རེད་བ། དེའི་མཉམ་དུ་དེ་འགྲོ་ནས་གོ་སྐབས་བཙལ་མ་ཤེས་རེད་བ། ཡང་མངོན་གསལ་དོད་པོ་དོད་པོ་བྱས་ན་ཡང་ཏག་ཏག་འགྲིག་གི་ཡོད་མ་རེད་བ། འོ་དེ་ད་ངེད་ཀྱིས་འདི་ནས་མ་ཅིག་བཤད་ན་བསམ་སོང་། རེད་རེད། ད་ལྷ་མོ་སྐྱབས་ཀྱིས་ད་ལྟ་སློབ་སྦྱོང་གི་རྒྱབ་ལྗོངས་རེད། ད་ལྟ་ཕྱག་ལས་གནང་ཡས་ཀྱི་རྒྱབ་ལྗོངས་ཀྱི་ཐོག་ནས་མ་འོངས་པ་སྤྱི་འཐུས་ནང་ལོགས་བཞེངས་ན་ཐག་གཅོད་བྱེད་སྟངས་རེད། བསམ་བློ་བཏང་ཡ་མང་པོ་ཅིག་ལ་ཐུགས་ཕན་གསོས་ས་རེད་ཟེར། འདི་ཡང་གནད་འགག་རེད་འདུག་གཅིག་ནི་གཞོན་སྐྱེས་རེད། འདི་འདྲའི་ཐོག་ནས་ལྷ་མོ་སྐྱབས་སོ་སོའི་སྤྱི་འཐུས་འོས་མི་ནང་བཞེངས་རེད་བ། ད་ཁོ་ཐོབ་མ་ཐོབ་འདི་ག་ལབ་དགོས་རེད། བདམས་མ་བདམས་དེ་སྐད་ཆ་གཉིས་པ་ར་བྱེད་ནས་ལས་འདི་བཞེངས་པ་ཙམ་གྱིས་ད་འདི་ང་ཚོ་རྒྱལ་ཁ་ཆེན་པོ་ཆགས་བསྡད་ཀྱི་ཡོད་ར། དེ་གི་ཐུགས་རྗེ་ཆེ་ཞུ་ཡ་བྱས། ང་ཚོ་ཆུ་ཚོད་1ལྷག་བཀའ་མོལ་ཞུས་འདུག་ཆུ་ཚོད་1དང་ཕྱེད་ཀ་ར། ཆུ་ཚོད་1དང་ཕྱེད་ཀ་བཀའ་མོལ་ཞུས་འདུག་འདི་གི་ཡང་ལྷ་མོ་སྐྱབས་སོ་སོ་སང་ཉིན་འཛིན་གྲྭ་དང་འདི་འདྲས་ཀྱི་གྲ་སྒྲིག་གནང་དགོས་ཡ་དང་འདི་འདྲས་ཏན་ཏན་ཡོད་འགྲོ། མ་འོངས་པ་ཡང་ང་ཚོ་ལྷོད་ལྷོད་བྱས་བྱས་བཀའ་མོལ་ཞུ་ཡས་ཀྱི་གོ་སྐབས་འདི་འདྲས་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ར། དེ་རིང་ང་ཚོ་འདི་ནང་ལོགས་ལ་བཀའ་མོལ་འདི་ག་བ་ག་བ་འདུག་ཟེར། ད་འདིར་བ་ང་ཚོ་བཀའ་མོལ་ག་རེ་ཞུ་གི་ཡོད་མེད་དངོས་གནས་གལ་འདི་ཡོད་མ་རེད། དྲི་བ་ག་རེ་སླེབས་ཀྱི་ཡོད་མེད་དང་ལན་ག་རེ་སླེབས་ཀྱི་ཡོད་མེད་འདི་འདྲས་གལ་སྐད་ཆ་དངོས་གནས་གལ་ཡོད་མ་རེད། ཁོ་བཀའ་མོལ་འདུག་འདུག་འདུག་འདི་ན་ད་འདི་ག་རེ་བསམ་པ་འདི་དང་ག་རེ་ཚོར་བ་འདི་ཁོ་དངོས་གནས་འགྲོ་ཞུ་ར། འདི་གི་དེ་རིང་ལྷོད་ལྷོད་བྱས་ནས་ད་ང་ཚོ་རྒྱུན་རིང་པོ་ཕར་ཚུར་སྐད་ཆ་ཏིས་ཏིས་མ་བཤད་བྱུང་གི་ཡོད་མ་རེད། དེ་རིང་ལྷོད་ལྷོད་བྱས་ནས་བཀའ་མོལ་ཞུས། ཨ་ནི་ཡག་པོ་བྱུང་སོང་། ཐུགས་རྗེ་ཆེ། རེད། ཨ་ནི་ད་ངས་མཐའ་མ་གཅིག་ལབ་རོགས། རེད། ད་འདི་ཡང་འདི་འོས་བསྡུ་འབྲེལ་བ་བྱས་འདུག་རོགས། ད་ངས་ག་རེ་བསམ་དགོས་ལབ་ན། གལ་སྲིད་ང་རང་མཁས་པ་ཡིན་ན་ང་རང་ངོས་འཛིན་ག་འདྲ་ཅིག་བྱེད་ཀྱི་ཡིན་ལབ་ན། ཨོ་ད་ང་འདི་འདྲའི་གི་ད་ལྟ་དུས་ཚོད་འདི་འདྲའི་བོད་ཉག་ཕྲ་བའི་གནས་སྟངས་རེད་བ། དེ་འདྲ་ཅིག་ལ་ཡ་སོ་སོ་ལ་གོ་སྐབས་ཅིག་རག་པ་དེ། སོ་སོའི་ངོས་ནས་སེམས་པ་རྣམ་དག་བྱེད་ཀྱི་ཡིན་རེད་བ། དེ་ཡིན་དུས་ཙམ་པ་ཡ། ད་དེ་འདྲའི་གི་གོ་སྐབས་ཅིག་སྐྱེ་བ་ནས་སྐྱེ་བ་ང་རག་གི་མ་རེད། རེད་བ། དེ་ང་སེམས་ནང་ལ་ཡོད། དེ་ཡིན་དུས་ཙམ་པ་ཡ་སོ་སོ་ལ་འོས་ཤོག་བླུགས་ནས་སོ་སོ་མཁས་པ་ཡིན་ན། དེ་རྩ་ཆེན་པོ་ཅིག་ལ་བརྩི་གི་ཡིན། རེད་བ། དེ་ཡིན་དུས་ཙམ་པ་ཨ་ནི་སོ་སོའི་ངོས་ནས་སེམས་པ་རྣམ་དག་ལས་ཀ་བྱེད་ཀྱི་ཡིན། དེ་ཅི་རེད། དེ་ཡིན་དུས་ཨ་ནི་ད་རྣམ་པ་ཚོ་ཨ་ནི་ད་ལྟའི་གི་ཨ་ནི་འོས་བསྡུ་འདི་ལ་ཡང་མཉམ་ཞུགས་གང་མང་མང་གནང་རོགས་གནང་། རེད་བ། འོས་ཤོག་བླུགས་ཡས་འདི་ཨ་ནི་ཐོབ་ཐང་ཅིག་རེད། ཨ་ནི་འོས་འགན་ཅིག་རེད། འགན་ཅིག་རེད། དམངས་གཙོ་རྒྱལ་ཁབ་ནང་ལ་ད་དམངས་གཙོ་རྒྱལ་ཁབ་ལ་དུ་འོས་ཤོག་བླུགས་ཡས་དེ་གལ་ཆེ་ཤོས་བརྩི་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ། རྣམ་པ་ཚོས་ཀྱི་འོས་བསྡུའི་ནང་ལོགས་ལ་མཉམ་ཞུགས་གང་མང་མང་བྱེད་རོགས་གནང་། ཨ་ནི་རྗེས་མ་ཡ་ཨ་ནི་ཅིག་ག་ཚོད་རེད། སྔ་མ་ལས་ཨ་ནི་ད་ལོ་ཨ་ནི་ཅིག་འོས་བསྡུའི་ནང་ལོགས་ལ་མཉམ་ཞུགས་བྱེད་མཁན་གྲངས་དེ་མང་བ་འདུག་ལབ་ཡ་ཅིག་རེད་བ། འདིའི་ག་རེ་མཚོན་གྱི་ཡོད་ལབ་ན་ཨོ་བ་བོད་པ་ནང་ལ་འགན་འདུག་ཨ། འགན་འཁྱེར་མཁན་ཅིག་སེམས་ལ་ཚོར་བ་ཅིག་འདུག་ཨ་ཟེར་མ་ཞུ་ར། འདི་མཚོན་གྱི་ཡོད་རེད་ལབ། ཐུགས་རྗེ་ཆེ། ད་མང་པོ་གས་ཤེས་མེད་ཨ། ད་མང་པོ་ཅིག་བཤད་ཡ་འགྲོ་འདུག་ད་རེད་བ། རྗེས་མ་ང་རང་ད་ལྟ་ཡུ་ཊུབ་བི་ཌི་ཡོ་རེད་བ། འདི་ནང་ལ་རྣམ་པ་ཚོས་ཀྱི་ལྟ་གི་ལྟ་གི་བྱེད་ད་རེད་བ། འདི་ནང་ལ་དངོས་གནས་དྲང་གནས་གནས་ཚུལ་ཁ་ཤས་དངོས་གནས་ཡག་པོ་ཡོད་རེད་བ། ད་ངས་རེད་བ། ང་རེད་བ་དངོས་གནས་ཡོད་ད། འདི་ཡ་གི་འདི་མར་ད་ཀ་ཏྲ་ནང་ལ་ང་རང་ཅིག་འདི་པོ་ལིཤ་འགྲོ་བྱས་ཅིག་རེད་བ། འདི་མར་ད་ཀ་ཏྲ་ལ། འདི་ནང་ལ་མཚམས་མཚམས་ག་རེ་ལབ་ན་དང་པོ་ང་རང་བརྙན་ཐུང་བཟོས་ཚར་རེད་བ། བཟོས་ཚར་ནས་ད་ང་རང་འདུག་སེ་ལྟ་གི་རེད་བ། ད་འགྲིག་དུས་ཙམ་པ་ད་ལྟ་བ་ར་སོ་སོ་གི་སྐད་ཆ་ངས་ལྟ་བ་ར། དེ་རྗེས་ནས་ཆ་ཚང་ཞིག་ང་རང་ཉན་གི་མེད། ང་རང་སྐད་ཆ་བཤད་རྒྱུ་དེ་ང་རང་མཐོང་ར་ཁྱད་མཚར་ཞིག་འདུག་ར། ད་རྗེས་ནས་ཨ་ནི་ཟླ་བ་ཁ་ཤས་རྗེས་ནས་ཨ་ནི་སོ་སོ་ཅིག་ལྟ་ར་ཉན་ར། ཨ་མ་ད་དོན་གནད་འགག་དེ་འདྲ་གནད་འགག་དེ་འདྲ་ནང་ལ་འདུག་བ་ཟེར་མ་ཞུ་ར། ད་འདི་ནང་ལ་འདི་ནང་ལ་བཤད་མཁན་འདི་ད་ང་རང་འདི་ཚུགས་ཀྱི་ཡོད་མ་རེད། ད་ངའི་ནང་ལོགས་ཀྱི་ད་ཆ་ཤས་ཅིག་ར། ཞིབ་འཇུག་དང་འདི་འདྲའི་རང་བཞིན་ལྡན་པའི་གི་ཆ་ཤས་ཅིག་གིས་བཤད་ཀྱི་ཡོད་རེད་བ་ད། དེ་བཤད་དུས་ཙམ་པ་ད་དེ་དངོས་གནས་ཁོ་རང་ཕན་ཐོགས་པོ་ཞེ་པོ་འདུག་བ་ཟེར་མེད་ཅོ། ཁ་སང་འདི་དཔེ་ཞིབ་ཕྲ་པོ་མ་གཏིང་ལ་འགྲོ་ནས་ནི་ཅིག་འགྲེལ་བཤད་འགྲོ་ཞིག་བརྒྱབ་ནས་རེད་བ། གཞན་པ་གནས་ཚུལ་དཔེར་ན་འགྲོ་འགྲོ་རེད་བ། གནས་ཚུལ་མང་པོ་ཡོད་རེད་བ། ད་ང་ཚོ་ཀི་རི་མི་ནལ་ཨིན་ཝེ་སི་ཊི་གེ་ཤན་ནང་ལོགས་ལ་ཡང་ད་གནས་ཚུལ་འདི་འདྲ་མང་པོ་ཅིག་འདུག་ཨ་ནི་བསྡུས་ནས་ནི་ད་ནག་ཅན་པ་འཛིན་བཟུང་བྱེད་ཀྱི་ཡོད་རེད་བ། དེ་ནང་བཞིན་གནས་ཚུལ་དེ་འདྲའི་མང་པོ་ག་བ་ག་ས་ལ་བྱུང་རྒྱུ་དེ་མང་དུ་ཅིག་ཐོན་དུས་ཙམ་པ་ཨ་ནི་ད་དེ་གནས་ཚུལ་དེ་དེ་འདྲ་ཅིག་རེད་འདུག་ཨ་ཟེར་མ་ཞུ་ར་བ། དེ་ཡིན་དུས་ད་དེ་འདྲའི་དཀའ་ལས་རྒྱག་ལ་ཡང་མང་པོ་ལྟ་དགོས་རེད། མང་པོ་ཀློག་དགོས་རེད། ཨ་ནི་ད་རྣམ་པ་ཚོ་ལ་ཡང་སི་ཀི་རིན་གཅིག་ནང་ལ་ཆུ་ཚོད་ག་ཚོད་རེད། སྐར་མ་20་30་ནང་ལ་གནས་ཚུལ་མང་པོ་ཅིག་ཧ་གོ་ཡོད་རེད་བ། རེད། དེ་ཡང་ང་ཚོ་རྒྱབ་ལོགས་ལ་དེ་དཀའ་ལས་ལབ་ན་ངས་ད་དཀའ་ལས་ཧ་ལས་རྒྱག་གོ་མ་རེད། གང་ཡིན་ཟེར་ན་སོ་སོ་སྔོན་ནས་ད་སྔོན་མ་ནས་དེ་ཞིག་གནས་ཚུལ་འགྲོ་ཅིག་ཧ་གོ་ཡོད་རེད་བ། ད་གནས་ཚུལ་ཁ་ཤས་དོགས་པ་འགྲོ་ཡོད་རེད། ཨོ་ཁེ་ད་དེ་ཡིན་ན་མིན་ན་ལ་དེ་ཞིབ་འཇུག་བྱེད་དགོས་རེད། གང་ཡིན་ཟེར་ན་ཡང་མ་ཤེས་དུས་ཙམ་པ་ཅིག་རེ་ཕ་རེན་སི་འགྲོ་དེ་འདྲ་མེད་པ་ན་ཡང་ཏག་ཏག་འགྲིག་གི་ཡོད་མ་རེད་བ། རེད། ཡིན་དུས་ད་རྣམ་པ་ཚོས་ཀྱི་བརྙན་ཐུང་འདི་གཟིགས་རོགས་གནང་རེད་བ། དེ་ཡག་པོ་ཡོད་ལབ་ཡ་དེ་ཡིན་རེད། ད་རང་རེད། ལྷ་མོ་སྐྱབས་ཀྱིས་བཟོ་རྒྱུ་མང་པོ་ཅིག་ང་རང་ཡང་ལྟ་ཡ་བྱུང་ཟེར་བ། འདི་ནང་ལོགས་ཡང་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་སྔོན་མ་དེ་འདྲ་རྒྱལ་རབས་ལོ་རྒྱུས་ནང་ལོགས་འདི་འདྲའི་བྱུང་བ་འདི་འདྲ་མང་པོ་འདུག་ད་དེ་འདྲའི་སྒང་ལ་ཡང་ལྷ་མོ་སྐྱབས་ཀྱིས་མཚམས་མཚམས་ཡང་ག་ཚོད་ཐུབ་ཐུབ་ཀྱིས་ཅིག་གནང་བྱས་བྱས་ར་ཡང་དེ་འདྲའི་ངོ་སྤྲོད་བྱས་ནས་ཨིན་ཊེ་རེ་སི་ཊིང་ཡོད་ས་རེད། ད་དཔེར་ན་ཆ་བཞག་ན་དེ་འདྲ་30འི་ནང་ལོགས་1930། 65། 30། 35་རེད། འདི་གཡས་གཡོན་འདི་བ་ཅིག་ཡིན་པ་ཡིན་ནའི་ལུང་ཤར་ཁོང་ཚོའི་གནས་ཚུལ་རེད་ར། རེད་རེད། རྒྱལ་བ་སྐུ་ཕྲེང་13པ་གི་གནས་ཚུལ་རེད། ཀུན་ཕན་ལགས་ཀྱིས་རྒྱལ་བ་སྐུ་ཕྲེང་13པ་ལ་ད་འདི་ཚོ་ཨིན་ཊེ་རེ་སི་ཊིང་འདུག་ང་གཉིས་ཡ་མ་བྱས་བྱས་གནས་ཚུལ་མང་པོ་ཅིག་ལ་འདུག་འདུག་བུ་ཧྥེ་དེ་རིང་བུ་ཧྥེ་མཆོད་པ་ནང་བཞིན་ར། རེད། མང་པོ་ཅིག་ལ་གྲོས་བསྡུར་བྱེད་གོ་སྐབས་བྱུང་སོང་། ཨ་ནི་ཐུགས་རྗེ་ཆེ། རེད། ཨ་ནི་ད་རེད། ལྷ་མོ་སྐྱབས་ཀྱིས་གསུངས་པ་ནང་བཞིན་དེ་འདྲའི་གོ་སྐབས་འདི་ཟིན་བྱས་བྱས་གཞོན་སྐྱེས་མང་པོ་ཅིག་ཏན་ཏན་དོ་སྣང་བྱེད་ཐུབ་པ་ཡོང་གི་ཡོད་རེད། གང་ཐུབ་ཐུབ་དོ་སྣང་གནང་བྱས་བྱས་ར་མཉམ་ཞུགས་གནང་ཡ་དང་དེ་ཚོ་གལ་ཆེན་པོ་རེད་ཤག་ཨ་ནི་ང་རང་ཚོ་ཞ་ཉེ་ཚང་མ་རེད། ལྷག་པར་དུ་གཞོན་སྐྱེས་རེད་བ། དེ་ནང་ལོགས་ནས་ལྷ་མོ་སྐྱབས་འགྲོ་ཡིན་ན་གཞོན་སྐྱེས་ཅིག་རེད། དེ་སྒང་ལ་དེ་འདྲ་མཐོ་སློབ་དང་དེ་འདྲའི་ནང་ལོགས་ལ་ཡང་སློབ་དཔོན་ཆགས་བསྡད་ཀྱི་ཡོད། འདི་གནད་འགག་ཆེན་པོ་འདུག་དེ་འདྲས་ཅིག་ང་ཚོའི་འཐུས་མི་ནང་ལོགས་ཡོད་ན་ཡང་གནས་ཚུལ་མང་པོ་ཅིག་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲས་ཀྱི་ལྷ་མོ་སྐྱབས་ལ་ཐུགས་རྗེ་ཆེ་ཞུ་ཡ་བྱས། ཨ་ནི་གསན་གཟིགས་གནང་མཁན་ཚོས་འདི་སྒང་ལ་དོ་སྣང་གནང་རོགས་གྱིས། མ་རེད་པས། མང་པོ་འགྲོ་ཆགས་འགྲོ་སོང་། ད་ཀ་ཏྲ་ག་གཉིས་འགོར་ས་རེད། ཚན་ཚན་ཀ་ཏྲ་འདི་འདྲ་ག་ཚོད་རེད་ཆུ་ཚོད། ང་ཚོ་དེ་ད་ཆུ་ཚོད་11་ཟིན་འགྲོ་འདུག་ང་ཚོ་དེ་ཆུ་ཚོད་9་དང་སྐར་མ་16། རེད། དགོང་དག་རེད་བ། ཆུ་ཚོད་4་པ་བརྒྱབ་ནས་འདིར་ད་ངའི་ཀླད་པ་དེ་ཀློ་སི་རེད་ཀློ་སི། ཞོགས་པ་སྔ་པོ་ཕར་འགྲོ་སྐད་རྒྱབ་མཐོ་སློབ་སྐད་རྒྱབ་ཚང་མ་བྱས་ཚུར་སླེབས་ར་4་པ་ནས་ཀློ་སི་རེད་ཀློ་སི། རེད། ཡ་ཡ་ལྷ་མོ་སྐྱབས། ཨོ་འགྲོ་རེད་ད། ལོས། ཡ་ཡ། ཨ་ནི་གཞུག་གུ་མུ་མཐུད་འབྲེལ་བ་བྱེད་ཀྱི་ཆེད་ཇོ་མ་རེད། ཨོ་ཡ་ཨོ་ཡ་ཀ་ཏྲ་ཨོ། ཨ་ནི་ཚང་མ་ལོ་ལ་ཨ་ནི་གཟིགས་མཁན་ཚང་མ་ལོ་ལ་ཡ་ཨ་ནི་ཐུགས་རྗེ་ཆེ་རེད་བ། ཨ་ནི་རྣམ་པ་ཚོས་ངས་གོང་དུ་ལབ་པ་དེ་རེད་རེད་བ། འོས་བསྡུ་ནང་མཉམ་ཞུགས་བྱེད་རོགས་གནང་། དེ་ཨ་ནི་སོ་སོ་ཅིག་དམངས་གཙོའི་རྒྱལ་ཁབ་ནང་ལ་ཡོད་ཀྱི་ད་འགན་འདྲ་བོ་ཅིག་རེད། ཨ་ནི་ཐོབ་ཐང་ཅིག་རེད། ཨ་ནི་མཉམ་ཞུགས་གང་མང་མང་བྱེད་རོགས་གནང་ཞུ་ཡ་ཡོད། ཨོ་ཡ། ལགས་སོ། ཨ་ནི་ཐུགས་རྗེ་ཆེ། འདུག་བསམ་བཞག་ན་མ་རེད། རེད། ཡ་ཡ་ལྷ་མོ་སྐྱབས། ཨོ་ཁེ། ཨ་ནི་ཞུ་དོན་བྱ་དགོ། ཡ་ཨ་ནི་རྗེས་ཐུག་འབྲེལ་བ་བྱེད་བྱེད་བྱེད་ཀ་ཏྲ། ཡ་ཡ་ཨོ་ཁེ། ཨ་ནི་ཕ་གིའི་ཆུ་ར་གཟིམ་འཇག་གནང་དགོ། ཨོ་ཡ་ཨོ་ཡ། ཡ་ཡ།